རྣམ་པ་ཚོ་སྐུ་ཁམས་བཟང་། བཀའ་ཤག་སྐབས་15པའི་གི་བཀའ་བློན་རྣམ་པས་ལས་ཁུར་དམ་འབུལ་ཞུས་པ་ནས་བཟུང་འདི་ལོ་ལོ་4འཁོར་གྱི་ཡོད་རེད། ཕྱི་ལོ་2016ཟླ་བ་6པའི་ཚེས་1ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་སྐབས་15པའི་བཀའ་བློན་རྣམ་པའི་འོས་དམིགས་དེ་བཞིན་དེའི་སྐབས་ཀྱི་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོའི་ཐོག་ལ་ཡང་སྒྲོག་སྦྱང་གནང་རྗེས། སྒྲིག་གཞི་དགོངས་དོན་གྲོས་ཚོགས་འཐུས་མི་རྣམ་པས་མང་མོས་ཐོག་ལ་ཡང་བཀའ་བློན་རྣམ་པ་འོས་འདེམས་གནང་སྟེ། དེ་ཉིན་ལས་ཁུར་དམ་འབུལ་ཞུས་པ་དང་འབྲེལ་ལས་དོན་དབུ་འཛུགས་གནང་ཡོད་རེད། དེ་རིང་ང་ཚོས་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་ལ་ཡང་ཤེས་རིག་ལས་ཁུངས་ཀྱི་འདས་པའི་ལོ་4འི་རིང་ལ་ཡང་ལས་དོན་བྱེད་སྟངས་དང་ད་ག་ནང་བཞིན་གྱི་མ་འོངས་གནང་འཆར་གྱི་སྐོར་ལ་ཡང་བཀའ་མོལ་ཁག་ཅིག་འདུག་ཞེས་ཞུ་ཡ་ཡིན། ཐོག་མ་དེ་ལ་ཡང་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་ལ་ཡང་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་ཡང་འདི་བཀའ་འདྲི་ཞུ་གི། ད་ང་རང་ཚོ་འདས་པའི་ལོ་4འདིའི་ནང་ལོགས་ལ་ཡང་ཤེས་རིག་ལས་ཁུངས་ཀྱི་ངོས་ནས་ད་ཅིག་ལས་དོན་གལ་ཆེ་བ་དང་ད་ཅིག་གྲུབ་འབྲས་སོན་པའི་གི་ལས་དོན་ག་རེ་ག་རེ་སྤེལ་ཐུབ་པ་བྱུང་ཡོད་རེད། འདི་ཐོག་ལ་ཡང་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ལགས་སོ། བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་ལྟ་དང་པོ་ངས་འདི་མ་ཞུས་གོང་ལ་ང་ཚོས་ད་ལྟ་ཤེས་རིག་ལས་ཁུངས་ཆ་བཞག་པ་ཡིན་ན་ང་ཚོ་ད་སྡེ་ཚན་ཞུ་ནི་རེད། ཚན་པ་ཞུ་ནི་རེད། ང་ཚོ་འཛིན་སྐྱོང་གི་སྡེ་ཚན་ཅིག་ཡོད་རེད། དེ་ནས་ད་ལྟ་རྩིས་ཁང་ཡོད་རེད། དེ་ནས་ང་ཚོ་འཆར་འགོད་ཀྱི་སྡེ་ཚན་ཅིག་བྱས། དེ་ནས་ད་ལྟ་ལས་གཞི་མང་པོ་ཅིག་ཤེས་རིག་ལས་ཁུངས་ཀྱི་ལས་གཞི་མང་པོ་ཅིག་ནི་དངོས་སུ་ད་ཅིག་མ་སློབ་གྲྭ་ཁག་ནང་ལ་དང་ད་ཅིག་གཞིས་ཆགས་ཁག་ནང་ལ་མ་ལག་ལེན་བསྟར་མཁན་གྱི་ང་ཚོ་ཡང་ཚན་པ་ད་ང་ཚོ་ཤེས་ཡོན་ལྷན་ཚོགས་ཡོད་རེད། ཤེས་ཡོན་ལྷན་ཚོགས་ཀྱི་ཡིག་ཚང་ཡོད་རེད། དེ་ནས་ཤེས་ཡོན་དེང་དུས་དང་སྲོལ་རྒྱུན་གཉིས་ཀ་གི་ཚན་པ་ཅིག་ཡོད་རེད། དེ་ནས་སློབ་ཡོན་སློབ་འཇུག་གི་ཚན་པ། དེ་ནས་ལམ་སྟོན་ཚན་པ། དེ་ནས་ང་ཚོ་བརྡ་ཆད་ཚན་པ་ལབ་ནས་ད་འདུག་སེ་ཡོད་རེད། ད་ག་རེ་ཟེར་དགོས་རེད། ཚང་མས་ཚན་པ་ཚང་མའི་གི་ད་ལས་འཆར་ཚང་མ་ད་ཚང་མ་ང་ཚོ་གལ་ཆེན་པོ་ངོས་འཛིན་ཞུ་གི་ཡོད། ད་ཅིག་ལས་འཆར་རྒྱ་ཆེ་ཆུང་ལ་དཔག་པའི་ང་ཚོ་ཚན་པའི་ནང་ལ་ཡང་ཅིག་གི་ལས་བྱེད་མང་ཉུང་གི་ཁྱད་པར་ཏོག་ཙམ་ཡོད་རེད། མ་གཞི་གཞན་པ་ད་ང་ཚོའི་ཤེས་རིག་ལས་ཁུངས་ཀྱི་ཚན་པ་ཁག་གི་ལས་འཆར་ཚང་མ་ད་ང་ཚོ་ཐད་ཀར་ཤེས་ཡོན་དང་འབྲེལ་བ་ཡོད་པ་སོང་ཙང་ཚང་མ་ང་ཚོ་གལ་ཆེན་པོ་ངོས་འཛིན་ཞུ་གི་ཡོད། དེ་འདྲ་སོང་ཙང་ད་ཅིག་ལས་འཆར་མང་པོ་ཅིག་སྤེལ་ཡོད་རེད། ལས་འཆར་མང་པོ་ཅིག་ད་ཅིག་ལོ་བསྟུད་མར་སྤེལ་དགོས་ཡ། ཅིག་གི་སློབ་ཕྲུག་གི་ཤེས་ཡོན་ཡར་རྒྱས་རེད་བ། ཅིག་གི་དེང་དུས་དང་སྲོལ་རྒྱུན་གཉིས་ཀ་གི་ཐོག་ནས་ཨ་ནི་ཅིག་ཤེས་ཡོན་ཡར་རྒྱས་སྤེལ་ཡ་གི་ལས་གཞི་མང་པོ་ཅིག་མང་ཆེ་ད་ག་རང་ཆགས་བསྡད་ཡོད་རེད། དེ་ནང་བཞིན་ཅིག་སློབ་གྲྭའི་གི་དགེ་རྒན། འགན་འཛིན་དེ་གས་ཀྱི་ཆེད་ལས་ཡར་རྒྱས། དེ་ནང་བཞིན་ཕ་མ་ཚོ་ལ་ད་ང་ཚོས་གལ་ཆེན་པོ་གཅིག་ད་ང་ཚོས་ད་ལོ་ཤས་གོང་ནས་ཅིག་གལ་ཆེན་པོ་གཅིག་ག་རེ་ངོས་འཛིན་ཞུ་གི་ཡོད་ཞུས་པ་ཡིན་ན། ཕ་མ་ཚོའི་ངོས་ནས་ཕྲུ་གུ་གི་ཤེས་ཡོན་ལ་རམ་འདེགས་གནང་དགོས་ཡ་གནང་ཐུབ་ཀྱི་ཡོད་པ་དང་། དེང་སང་ཕ་མ་ཚོས་ཀྱིས་གནང་དགོས་ཀྱི་ཡོད་པ་དེ་གལ་གནད་ཆེན་པོ་ཡིན་པ་ཅིག་རེད་བ། དེ་འདྲ་སོང་ཙང་ང་ཚོས་ཕ་མ་ཚོ་ལ་ཅིག་གི་ང་ཚོའི་སློབ་གྲྭའི་ནང་ལ་ལས་གཞི་སྤེལ་བ་དེ་གའི་གལ་ཆེན་པོ་ཡིན་པའི་གལ་གནད་དང་དེ་གི་གོ་རྟོགས་སྤེལ་ཡ་དེ་འདྲའི་གི་ལས་རིམ་མང་པོ་ཅིག་ང་ཚོ་ཕ་མ་ཚོ་ལ་བསྙབ་ཐུབ་པ་བྱུང་ཡོད་རེད་ཟེར་ནས་ཞུ་ཡས་ཡིན། ད་དེ་ནས་མ་དེ་ཚོ་ངས་ལས་འཆར་ད་ང་ཚོ་མ་ཞུས་ན་མང་པོ་ཅིག་ཆགས་ཀྱི་འདུག་ཡིན་ན་ཡང་ད་ཅིག་ག་ཚོད་ཐུབ་ཐུབ་ཅིག་མ་ད་གོང་དུ་ཞུས་པ་ནང་བཞིན་རེད་བ། ལས་འཆར་ཚང་མ་གལ་ཆེན་པོ་ཆགས་བསྡད་ཡོད། དེ་འདྲ་སོང་ཙང་ཅིག་ག་ཚོད་ཐུབ་ཐུབ་ཅིག་མ་ཞུ་ཐུབ་ཡས་ཀྱི་འབད་བརྩོན་ཞུ་གི་ཡིན། ད་ལྟ་དཔེར་ན་ཆ་བཞག་ན་ང་ཚོ་ཤེས་ཡོན་ལྷན་ཚོགས་ཀྱི་ཡིག་ཚང་གི་ཐོག་ནས་ཡང་ལས་འཆར་མང་པོ་ཅིག་སྤེལ་གྱི་ཡོད་རེད། ད་གཅིག་ད་ལྟ་ང་ཚོས་འདི་ཡོད་རེད། ད་ལྟ་ང་ཚོ་ཤེས་ཡོན་ལྷན་ཚོགས་ཀྱི་ཡིག་ཚང་གི་གོ་སྒྲིག་འོག་ལ་ཨ་ནི་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཨ་ནི་ཤེས་ཡོན་སློབ་སྟོན་ཚོགས་ཆུང་ལབ་ནས་ཅིག་ཡོད་རེད། འདི་ལོ་ལྟར་ལོ་རེ་ལ་ཚོགས་འདུ་རེ་རེ་ཅིག་ཚོགས་ཀྱི་ཡོད་རེད། ཨ་ནི་འདིའི་ནང་ལ་ཅིག་མ་འོངས་པ་ཅིག་ད་ཅིག་ག་རེ་ཟེར། སློབ་གྲྭ་ཁག་ནང་ལ་ཨ་ནི་ཅིག་གི་ཤེས་ཡོན་ཡར་རྒྱས་ག་འདྲས་གཏང་དགོས་འདུག་རྟོག་ཞིབ་གནང་ཡ་ར་ལམ་སྟོན་ཕུལ་ཡ་འོ་དེ་གས་ཀྱི་འགན་གཙོ་བོ་དེ་འདུག་བཞེས་དགོས་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་ཅིག་ཡང་ང་ཚོ་གལ་གནད་ཆེན་པོ་གཅིག་ད་ང་ཚོས་ལོ་ཤས་གོང་ནས་ཅིག་རིགས་ལམ་བརྒྱུད་ནས་སློབ་ཁྲིད་གནང་ཡ་ཆོས་ར་སློབ་ཚན་སློབ་ཁྲིད་གནང་ཡ་དེའི་གི་ལས་གཞི་གལ་ཆེན་པོ་གཅིག་ཡང་ང་ཚོ་ཤེས་ཡོན་ལྷན་ཚོགས་ཀྱི་ཡིག་ཚང་བརྒྱུད་ནས་མར་འདུག་སེ་སྤེལ་གྱི་ཡོད། འདི་དང་མཉམ་དུ་སློབ་ཁྲིད་ཀྱི་སློབ་ཁྲིད་མཉམ་དུ་བེད་སྤྱོད་གཏོང་ཡ་ཡོད་ཀྱི་མེད། དེ་འདྲས་ཀྱི་ཐོག་ལ་ཅིག་ཟབ་སྦྱོང་ཕུལ་ཐུབ་ཡ་དང་ཅིག་གི་ཡང་ཅིག་རིགས་ལམ་བརྒྱུད་ནས་ཨང་རྩིས་འབྲི་ཐབས་ར་དེ་འདྲས་ཀྱི་ཅིག་གི་ལག་དེབ་དེ་འདྲས་ང་རྩོམ་སྒྲིག་གནང་ཡ་དེ་གའི་ཆ་ཚང་ཞིག་གནང་ཡོད་རེད། རྩོམ་སྒྲིག་གནང་ཡ་སོགས་པ་དེ་ནས་པར་སྐྲུན་གནང་ཡ་སོགས་པ་དེ་གའི་ཚང་མ་གནང་གི་ཡོད་རེད་ཞུ་ཡ་ཡིན། འདི་ནས་ཅིག་གི་ད་ལྟ་ ཤེས་ཡོན་སྲིད་བྱུས་གོ་རྟོགས་ཀྱི་ལས་གཞི་གཙོ་བོ་དེ་འགན་བཞེས་མཁན་དེ་ང་ཚོ་ཤེས་ཡོན་ལྷན་ཚོགས་ཀྱི་ཡིག་ཚང་ནས་འདུག་བཞེས་གནང་གི་ཡོད་རེད། ཁོ་རང་ཚོ་ཡིན་པ་ཡིན་ནའི་ད་ལྟ་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་གི་ཨ་ནི་གལ་ཆེ་གི་ཡིག་ཆ་ཁག་ཅིག་གི་གྲུབ་སྒྲིག་གནང་ཡ་ད་ལྟ་འདས་པའི་ལོ་ཤས་རིང་ལ་དེབ་ཕྲེང་གསུམ་འདུག་པར་སྐྲུན་གནང་ཐུབ་པ་བྱུང་ཡོད་རེད། དེ་ནང་བཞིན་འདི་དང་འབྲེལ་བའི་སློབ་དེབ་ཁག་ནང་ལ་ཨ་ནི་ཅིག་ཤེས་ཡོན་སྲིད་བྱུས་རྒྱུས་སྟོན་པ་ལ་ཚོ་ལ་ཟབ་སྦྱོང་ཕུལ་ཡ། ཨ་ནི་རྒྱུས་སྟོན་པ་ཚོས་ཀྱང་སློབ་དེབ་ཁག་ནང་ལ་དགེ་རྒན་ཚོ་དང་ཕ་མ་ཚོ་ལ་ཟབ་སྦྱོང་ཕུལ་ཡ་མེད། དེ་གས་ད་ང་ཚོ་དཔེ་གལ་གནད་ཆེན་པོ་བརྩི་གི་ཡོད། ད་ཅི་ངས་གོང་དུ་ཞུས་པ་ནང་བཞིན་ང་ཚོས་ཀྱི་སློབ་གྲྭའི་ནང་ལ་ག་རེ་བྱེད་ཀྱི་ཡོད་རེད། ག་རེ་འགྲོ་གི་ཡོད་རེད། འདི་ཚང་མ་ཕ་མས་ཀྱི་མཁྱེན་རྟོགས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཟེར་ལབ་ནས་འོ་དེ་གཅིག་ཞུ་ཡ་ཡིན། དེ་ནས་གཅིག་ཀྱང་ད་ང་ཚོས་སློབ་གྲྭ་ཁག་ནང་ལ་ཨ་ནི་ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གྱི་ལས་གཞི་གཅིག་ང་ཚོ་རྒྱ་ཆེན་པོ་ཞིག་སྤེལ་ཡོད། འདིའི་ནང་ལ་གཙོ་བོ་ང་ཚོའི་ད་ལྟ་ཤེས་རིག་ལས་ཁུངས་ཀྱི་ཆོས་ལུགས་ལ་མ་བརྟེན་པའི་རྒྱུས་སྟོན་པ་དགེ་བཤེས་ལྷ་རམས་པ་ཡེ་ཤེས་རྒྱལ་མཚན་ལགས་མཆོག་ནས་ཅིག་གི་བལ་ཡུལ་རྒྱ་གར་གཅིག་པུ་མ་རེད། བལ་ཡུལ་ནང་ལ་ཕར་འདུག་ཕེབས་བྱས་ནས་ང་ཚོའི་གི་སློབ་གྲྭ་ཁག་དེ་ནང་བཞིན་ཕ་མ་ཚོ་ར་མང་པོ་ཅིག་ལ་མི་མང་ད་མང་པོ་ཅིག་ལ་ཨ་ནི་ཅིག་གི་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་གི་དེའི་ཐོག་ལ་གོ་རྟོགས་སྤེལ་ཡ་གི་ལས་འཆར་འདུག་མང་པོ་ཅིག་སྤེལ་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། དེ་མ་ཟད་ད་ལྟ་སྔོན་མ་ཅིག་རྡ་ས་དང་ཨ་ནི་ཅིག་ལྷོ་ཕྱོགས་སེར་བྱེས་གཉིས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཅིག་གི་སློབ་གྲྭ་ཁག་གི་ཨ་ནི་ཅིག་དགེ་ལས་གྲངས་ད་ཕལ་ཆེར་600་ལྷག་ཙམ་ཞིག་མ་གིར་འཛོམས་ཐུབ་ཡོད་རེད། དེའི་སྟེང་ལ་ཨ་ནི་ཅིག་གི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གནང་ཕྱོགས་ཀྱི་ཨ་ནི་དམིགས་བསལ་གྱི་བཀའ་སློབ་སྩལ་ཕེབས་པ་མེད་དེ་འདྲའི་གི་སྐལ་པ་བཟང་པོ་བྱུང་ཡོད་རེད་ཟེར་ནས་འོ་འདི་གཅིག་ཞུ་ཡས་ཡིན། དེ་ནས་ད་ལྟ་ང་ཚོ་ཤེས་ཡོན་ལྷན་ཚོགས་ཀྱི་ཡིག་ཚང་ནས་ཅིག་ང་ཚོ་གི་སློབ་དེབ་དང་སློབ་གྲྭའི་ཀློག་དེབ་དང་རྒྱུ་ཆ་བསྐྲུན་ཡ། ཕྲུ་གུ་གི་དཔེ་ཀློག་གི་རྒྱུ་ཆ་བསྐྲུན་ཡ་དང་ཅིག་བསླབ་གཞི་ཚད་འཛིན་གཏན་འབེབས་གནང་ཡ་གི་ལས་འཆར་མང་པོ་ཅིག་ཨ་ནི་ཁོ་རང་ཚོ་འདུག་འགན་བཞེས་གནང་གི་ཡོད་རེད། དཔེར་ན་སློབ་དེབ་རྩོམ་སྒྲིག་འདྲ་བོ་ཆ་བཞག་པ་ཡིན་ན་བོད་ཡིག་ཨང་རྩིས་ཚན་རིག་རང་བྱུང་ཚན་རིག་ར་དེ་གའི་གི་ཨ་ནི་ཅིག་གི་དེབ་པར་སྐྲུན་གནང་ཡ། རྩོམ་སྒྲིག་གནང་ཡ། པར་སྐྲུན་གནང་ཡ། དེ་ནང་བཞིན་ཡང་དེ་གའི་གི་ཆེད་དུ་ཡང་ཅིག་གི་སྦྱོང་དེབ་བཟོ་ཡ་མེད་དེ་འདྲའི་གི་ལས་རིམ་མང་པོ་ཅིག་སྤེལ་ཡོད་རེད་ཟེར་ནས་ཞུ་ཡ་ཡིན། དེ་ནང་བཞིན་ད་ཅིག་ང་ཚོའི་སློབ་ཁྲིད་གཞོགས་འདེགས་ཀྱི་ཀློག་དེབ་དཔེ་དེབ་ཞུ་དགོས་རེད་བ། དེ་འདྲའི་གི་དཔེ་དེབ་མང་པོ་ཅིག་ང་ཚོ་མང་པོ་ཅིག་གསར་རྩོམ་ཞུ་ཡས། ཡང་མང་པོ་ཅིག་གི་བོད་བསྒྱུར་ཅིག་སྐད་ཡིག་གཞན་པ་ནང་ནས་ཚུར་བོད་བསྒྱུར་གནང་བྱས་ནས་དེ་འདྲའི་གི་ཐོག་ནས་ཡང་ཅིག་རྩོམ་སྒྲིག་གནང་ཐུབ་ཡ། ད་བྱིས་པའི་གི་ཅིག་བྱིས་སྒྲུང་དེ་འདྲ་མང་པོ་ཅིག་གསར་རྩོམ་གནང་ཐུབ་ཡ། དེ་མིན་པའི་ད་ཅིག་རྒྱུན་དུ་ནས་ང་ཚོས་མ་ག་རེ་ཟེར་དགོས་རེད། རྩོམ་སྒྲིག་གནང་ཞུས་པའི་ཅིག་གི་དཔེར་ན་གངས་ལྗོངས་དང་ཕ་ཡུལ་དང་དེ་གའི་ཚང་མ་མུ་མཐུད་འདུག་གནང་གི་ཡོད་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་ད་ལོ་ང་ཚོའི་གི་ད་ལོ་ཞུ་ན་ཟླ་ཉིན་ཞུ་དགོས་རེད་བ། ཟླ་ཉིན་ད་ལྟ་བསླབ་གཞི་རྩ་འཛིན་དང་འབྲེལ་བའི་ཐོག་ནས་ཡང་ཅིག་གི་ལས་གཞི་གལ་ཆེན་པོ་ཅིག་ག་རེ་སྤེལ་ཐུབ་ཡོད་རེད་ཞུས་པ་ཡིན་ན། ད་ལྟ་ང་ཚོ་སློབ་གྲྭ་ཁག་གི་ནང་ལ་ཨ་ནི་ཤེས་ཡོན་སྲིད་བྱུས་ཀྱི་འོག་ལ་ཨ་ནི་ང་ཚོའི་གི་སློབ་གྲྭའི་ནང་ལ་སློབ་ཁྲིད་སྐད་ཡིག་སློབ་ཁྲིད་གནང་ཡས་ཀྱི་འདི་ནང་ལ་ག་རེ་ལམ་སྟོན་ག་རེ་ཡོད་རེད་ཞུས་པ་ཡིན་ན། འདི་སྐད་ཡིག་གཉིས་པ་ད་ང་ཚོ་དབྱིན་ཇི་སྐད་དེ་འཛིན་གྲྭ་4་པ་ནས་ཡར་འདུག་སེ་ངོ་སྤྲོད་གནང་ཡས་ཀྱི་དེ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟ་སྤྱིར་བཏང་སློབ་ཚན་ཚང་མའི་གི་བསླབ་གཞི་རྩ་འཛིན་འདུག་སེ་སྔོན་མ་ནས་ག་རེ་ཟེར་དགོས་རེད། ཤེས་ཡོན་ལྷན་ཚོགས་ཀྱི་ག་རེ་ཟེར་དགོས་རེད། འགན་འཁུར་བ་ལ་འདུག་རྩོམ་སྒྲིག་གནང་ཤག་དབྱིན་ཇིའི་གི་བསླབ་གཞི་རྩ་འཛིན་ཡིན་ནའི་ཅིག་འདུག་ཡིན་ན་ཡང་ད་ང་ཚོས་འདི་ད་ལོ་ག་ལ་གང་འཚམ་ཕྱིན་ཡོད་པ་སོང་ཙང་ཨ་ནི་ང་ཚོས་གི་བསླབ་གཞི་འདི་སྔོན་མ་གང་སྔར་གང་ཡོད་པ་དེ་ང་ཚོས་བསྐྱར་ཞིབ་ཅིག་བྱས་ནས་ང་ཚོས་གི་དབྱིན་ཇིའི་གི་བསླབ་གཞིའི་རྩ་འཛིན་འཛིན་གྲྭ་4་པ་ནས་8་པ་བར་གྱི་དབྱིན་ཇིའི་བསླབ་གཞིའི་རྩ་འཛིན་ཅིག་ང་ཚོས་ད་ལོགས་ཀ་ཅིག་འདུག་སེ་ཅིག་རྩོམ་སྒྲིག་ཞུས་བྱས་ད་ང་ཚོས་ད་ལྟ་རགས་ཟིན་དང་པོ་དེ་འདུག་སེ་མར་འདོན་ཐུབ་པ་ཅིག་བྱུང་ཡོད་རེད་ཞུ་ཡས་ཡིན། ཨ་ནི་འདི་ཡིན་པ་ཡིན་ན་ད་ཚེ་དབྱིན་ཇིའི་བསླབ་གཞིའི་རྩ་འཛིན་འདི་ཡིན་པ་ཆ་བཞག་པ་ཡིན་ན་འདིའི་ཐོག་ལ་ཡང་ཅིག་ང་རང་ག་རེ་ཟེར་དགོས་རེད། སྔོན་མ་དགེ་རྒན་གྱི་རྒྱབ་ལྗོངས་བྱས། འདི་ག་ལ་དབྱིན་ཇིའི་དགེ་རྒན། འདི་ག་ལ་ད་ལྟ་ང་ད་ཅིག་ཕྱིས་སུ་ཨ་ནི་ཅིག་ཨ་རི་ལ་འདུག་སློབ་སྦྱོང་བྱས་གོ་སྐབས་བྱུང་བའི་སྐབས་སུ་ལ་ཨ་ནི་ངེད་ཀྱི་བསླབ་གཞི་སློབ་སྦྱོང་གི་ད་ག་རེ་ཟེར་དགོས་རེད། བསླབ་གཞི་གཙོ་བོ་དེ་ཨ་ནི་ཅིག་གི་བསླབ་གཞི་རྩ་འཛིན་དང་འབྲེལ་བ། དབྱིན་ཇིའི་སློབ་ཁྲིད་དང་དབྱིན་ཇི་སྐད་ཡིག་གཉིས་པ་བྱས་ནས་སློབ་ཁྲིད་དང་འབྲེལ་བ་ཡིན་པ་སོང་ཙང་འདིའི་གི་ད་ལྟའི་ལས་གཞི་འདིའི་ཐོག་ལ་ང་རང་ཡིན་པ་ནས་འཛུལ་ཞུགས་ད་ཅིག་གི་ག་རེ་ཟེར་དགོས་རེད། ག་ལ་གང་འཚམ་ཅིག་བྱེད་ཐུབ་ཡས་ཀྱི་འདི་བྱུང་སོང་། འདི་བསླབ་གཞི་རྩ་འཛིན་འདི་ང་ཚོ་གཏན་འབེབས་མ་ག་རེ་ཟེར་དགོས་རེད། རྩོམ་སྒྲིག་འདི་མ་ཞུ་བའི་གོང་ལ་ཡིན་པ་ཡིན་ན་ང་ཚོའི་གི་ད་ལྟ་ང་ཚོ་མི་ལྔ་ལས་གྲུབ་པའི་ཚོགས་ཆུང་ཞིག་འདུག་ད་ལྟ་ཤེས་ཡོན་ལྷན་ཚོགས་ཀྱིས་འདུག་བཟོས་ཡོད་རེད། འདིའི་འོག་ལ་ང་ཚོའི་གི་ད་ལྟ་ག་རེ་ཟེར་དགོས་རེད། ཤེས་ཡོན་གྱི་ད་ག་རེ་ཟེར་དགོས་རེད། བསྟི་གནས་ཤིག་གི་ནང་ལ་ད་ང་ཚོ་ཅིག་ལས་འཆར་འདྲ་བོ་ག་རེ་སྤེལ་བ་ཡིན་ནའི་ཨ་ནི་ལས་འཆར་དེ་གའི་ཡང་ག་རེ་ཟེར་དགོས་རེད། རྨང་གཞི་ཡག་པོ་ཅིག་ཡོད་པའི་ཐོག་ནས་རྒྱུས་ལོན་ཡག་པོ་ཅིག་ཡོད་པའི་ཐོག་ནས་གནང་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་འདྲ་སོང་ཙང་ང་ཚོའི་བསླབ་གཞིའི་རྩ་འཛིན་དེ་ང་ཚོའི་གི་ཅིག་གི་ ཅོག་ཙེ་གཅིག་གི་འཁྲིས་ལ་བསྡད་བྱས་ནས་བཟོས་པ་མ་ཡིན་པ་བྱས། ང་རང་ཚོས་དངོས་སུ་སློབ་གྲྭ་ཁག་ནང་ལ་ཕྱིན། བསླབ་གཞི་རྩ་འཛིན་དེ་འབྲེལ་བ་སུ་ལ་ཆགས་ཀྱི་རེད་ཞུས་པ་ཡིན་ན། སློབ་གྲྭའི་ར་སློབ་ཕྲུག་དགེ་རྒན་འགན་འཛིན་ཆགས་ཀྱི་རེད་བ། ད་འདི་ནང་ལ་ཕ་མ་ཡང་སླེབས་ད་སླེབས་ཀྱི་རེད་དེ། ཡིན་ན་ཡང་ད་ཨིན་ཇིའི་སྐད་ཡིག་ཡིན་པ་སོང་ཙང་ང་ཚོས་ད་ལྟའི་འདི་ནང་ལ་གཙོ་བོ་ང་ཚོའི་སློབ་ཕྲུག་ཨ་ནི་དགེ་རྒན་ཨ་ནི་སློབ་གྲྭའི་གི་འགན་འཛིན་རྣམ་པ་ཚོ་ལ་ཨ་ནི་ང་ཚོས་ཀྱི་བཅར་འདྲི་བརྒྱུད་ནས་ར་འཛིན་ཁང་ནང་ལ་ཕྱིན་པ་ར། ང་ཚོས་དཔེར་ན་ཆ་བཞག་ན་འཛིན་ཁང་52་ཙམ་ལ་ར་ཨ་ནི་སྤུ་གུ་1000་ལྷག་ཙམ་ལ་ང་ཚོས་ཀྱི་བཅར་འདྲི་གི་གོ་སྐབས་བྱུང་ཡོད་རེད་ར། དེ་ནང་བཞིན་ཨ་ནི་ཅིག་དགེ་རྒན་ཡིན་ན་དགེ་རྒན་45་ལྷག་འགན་འཛིན་འདྲ་བོ་ཕྱིན་པ་ཡིན་ན་དགེ་རྒན་24་ལ་ང་ཚོས་བཅར་འདྲི་བརྒྱུད་ནས་ཨ་ནི་ང་ཚོས་ཀྱི་ཨིན་ཇི་གི་བསླབ་གཞི་རྩ་འཛིན་གྱི་ད་རགས་ཟིན་དེ་ཨ་ནི་ག་ཟེར་དགོས་རེད། རགས་ཟིན་གྱི་ཆེད་དུ་ང་ཚོ་ད་སྙན་ཐོ་ཟུར་ཞུ་ར་དེ་མང་པོ་ཅིག་ཚུར་བསྡུ་རུབ་བྱས། ཨ་ནི་དེ་བྱས་ཚར་བའི་རྗེས་ལ་ཨ་ནི་ང་ཚོས་ཡང་ཚུར་ང་ཚོ་ཚུར་ཤེས་རིག་ལས་ཁུངས་ལ་ཚུར་ཡོང་བྱས་ནས་ང་ཚོས་བདུན་ཕྲག་གསུམ་བཞི་ཨ་ནི་དེ་མ་ད་ཅིག་དཔྱད་པ་བྱེད་དགོས་ར་བྱས་བྱས་ད་དེ་ག་རེ་ང་ཚོས་ཀྱི་བཅར་འདྲི་དེ་བརྒྱུད་ནས་ང་ཚོ་ལ་ཅིག་ཤེས་རྟོགས་འདྲ་བོ་ཞིག་ག་རེ་བྱུང་སོང་ར། དེ་ལ་གཞི་བཞག་པའི་ཐོག་ནས་ཨ་ནི་ང་ཚོ་བསླབ་གཞི་རྩ་འཛིན་གྱི་རགས་ཟིན་ར། དེ་ཡང་བསླབ་གཞི་རྩ་འཛིན་རགས་ཟིན་བསླབ་གཞི་རྩ་འཛིན་བཟོ་སྟངས་ཀྱི་ད་ཅིག་ལམ་ལུགས་མང་པོ་ཅིག་ཡོད་རེད་བ། ཅིག་ང་ཚོ་ཕྱི་རྒྱལ་ཁག་དེ་འདྲ་མང་པོ་ཅིག་ཡོད་སོང་། དེ་འདྲས་ལ་ང་ཚོ་དཔེ་བལྟས་བྱས་ནས་ར། ཨ་ནི་གཙོ་བོ་ང་རང་ཚོ་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་དེ་ནང་བཞིན་ཅིག་གི་ད་ཅིག་སློབ་ཁྲིད་ཐབས་ལམ་རེད་བ། ཅིག་གི་མང་པོ་ཅིག་གི་ལ་ང་ཚོ་བལྟས་བྱས་ནས་ཨ་ནི་དེ་གའི་ཚང་མ་གཞི་བཅོལ་བའི་ཐོག་ནས་གཙོ་བོ་ད་ང་རང་ཚོ་ཕ་ནས་བསྡུ་རུབ་བྱས་པའི་གི་ད་ཅིག་ང་ཚོའི་ཐོ་ཅིག་སྙན་ཐོ་ཅིག་རག་ཡོད་རེད་བ། དེ་ལ་གཞི་བཞག་པའི་ཐོག་ནས་ང་ཚོས་བསླབ་གཞི་རྩ་འཛིན་ཅིག་འདུག་གཏན་འབེབས་བྱས་བྱས་ནས་ད་དེ་ནས་ང་ཚོའི་གི་ད་ལྟ་ལྷོ་ཕྱོགས་དང་ང་ཚོ་རྡ་རམ་ས་ལ་གཡས་གཡོན་གྱི་ད་འགན་འཛིན་ཚང་མ་ལ་ནི་བསླབ་གཞི་རྩ་འཛིན་རགས་ཟིན་དེ་ང་ཚོ་དེབ་ནང་ལ་མར་བཟོས་ཡོད་རེད། དེ་ང་ཚོ་ངོ་སྤྲོད་གྲུབ་སོང་། ད་དེ་ནས་བྱང་ཤར་ཕྱོགས་དང་ཨ་ནི་ང་ཚོ་ད་ལྟ་ཨུ་ཏར་ཁཱན་གྱི་ཕྱོགས་དེ་ནས་ཡང་ང་ཚོ་སློབ་གྲྭ་ཁ་ཤས་ཅིག་ལ་ད་ལྟ་ང་ཚོ་ད་ཏོག་དབྱིབས་གཉན་རིམས་རྐྱེན་པས་བྱས་ནས་བྱུང་མ་སོང་། ད་དེ་གི་རིང་མིན་ཅིག་མགྱོགས་པོ་ངོ་སྤྲོད་བྱེད་ཀྱི་འཆར་གཞི་ནང་ཡོད་ཟེར་ཞུ། དེ་འདྲ་སོང་ཙང་འདི་ཅིག་ད་ང་ཚོའི་གལ་ཆེན་པོ་ཅིག་ད་ང་རང་དང་ཐད་ཀར་འབྲེལ་བ་ཡོད་པ་དང་ང་རང་དང་ད་ཅིག་ག་རེ་ཉེ་པོ་ཡོད་པའི་གི་ཅིག་དེ་ཆགས། དེ་འདྲ་སོང་ཙང་ཡང་ཅིག་ང་རའི་གི་ཤེས་ཡོན་གྱི་རྒྱབ་ལྗོངས་ཐོག་ནས་འདི་ལ་ཡང་ཅིག་ཞབས་འདེགས་སྒྲུབ་ཐུབ་པ་དེ་ཡང་ང་རང་དགའ་བོ་འདྲ་བོ་ཞིག་འདུག་ཟེར་ནས་དགའ་བོ་བྱུང་སོང་། དེ་ཞུ་ཡས་ཡིན། དེ་ནང་བཞིན་ད་ང་ཚོའི་སྤུ་གུ་ཆུང་ཆུང་ཚོ་གི་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། བོད་ཡིག་དང་བོད་ཀྱི་སྐད་ཡིག་ལ་སྤྲོ་སྣང་ཡོང་ཡས་དང་དོ་དབྱིངས་ཡོང་ཡས་ཆེད་དུ་ར་ཅིག་གི་འགུལ་བརྙན་དེ་འདྲ་མང་པོ་ཅིག་ད་བསྡོམས་པ་ཡིན་ན་ཕལ་ཆེར་ད་25་འདྲ་བོ་ཅིག་འདུག་བཟོ་ཐུབ་པ་བྱུང་ཤག་ར། ཅིག་ད་ཨ་ཁུ་ཕག་པ་དང་འབྱོར་རྒྱས་དང་དོན་གྲུབ་དང་ཨ་ནི་བྱིས་པའི་གླུ་གཞས་དང་དེ་འདྲ་མང་པོ་བྱས་ཤིང་ད་ང་ཚོ་ཚང་མ་ཁྱོན་བསྡོམས་པས་25་འདྲ་བོ་ཅིག་འདུག་ག་རེ་ཟེར་དགོས་རེད། བཟོ་ཐུབ་པ་བྱུང་ཤག་ཟེར་ཞུ་ཡས་ཡིན། ཨ་ནི་དེ་ནས་ད་ལྟ་ང་ཚོའི་གི་དྲ་ཚིགས་བོད་ཡིག་སློབ་སྦྱོང་.com་ཞུ་ཡས་འདི་དེ་ད་སྔོན་མ་ད་ལོ་ཁ་ཤས་ཤིག་གོང་ནས་འདི་བཟོ་བཀོད་ཐུབ་པ་བྱུང་ཡས་དང་། ཨ་ནི་འདིའི་ཐོག་ལ་ཨ་ནི་ང་ཚོའི་གཙོ་བོ་གཞི་རིམ་འདི་རེད། འོག་མ་ཆེད་དུ་རེད། གཞི་རིམ་འོག་མའི་གི་ཆེད་དུ་ཨ་ནི་ཅིག་ང་ཚོའི་གི་སློབ་ཁྲིད་སློབ་ཚན་དེ་གའི་ཚང་མ་སློབ་ཁྲིད་ཀྱི་བརྙན་ཐུང་དེ་གའི་ཚང་མ་དེ་ནང་ལ་ཡོད་རེད། དེ་ནང་བཞིན་ད་ཅིག་གི་ཤེས་རིག་ལས་ཁུངས་ཐོག་ནས་འགྲེམས་སྤེལ་ཞུས་བཞག་པའི་རྩོམ་སྒྲིག་གནང་པ་དང་། ད་ཅིག་བོད་བསྒྱུར་ཞུས་པ་ཡིན། ད་ག་རེ་ཡིན་པ་ཡིན་ནའི་སློབ་དེབ་ཁག་གཞན་པ་ནས་ཡང་རྩོམ་སྒྲིག་གནང་པ་ཡིན་ནའི་དེ་འདྲ་ད་ཅིག་ད་བོད་སྐད་ནང་ལ་ཡོད་པའི་གི་ད་ཅིག་དཔེ་ཀློག་གི་རྒྱུ་ཆ་ཆ་ཚང་ཅིག་ང་ཚོ་བོད་ཡིག་སློབ་སྦྱོང་.com་ནང་ལ་ད་སུས་གི་ཕབ་ལེན་ཞུས་པ་ཡིན་ནའི་ད་གཟིགས་ནའི་འགྲིག་གི་རེད། ལ་དེ་ནས་ཀློག་གནང་ནའི་འགྲིག་གི་རེད། ཡང་དེབ་འདྲ་བོ་ཅིག་མ་བྱིས་སྒྲུང་འདྲ་བོ་ཅིག་མ་ཕབ་ལེན་ཞུས་པ་ཡིན་ན་ཞུ་ཆོག་ཆོག་ར། ཅིག་བརྗོད་དོན་ག་རེ་དཔེ་སྒྲོམ་རེ་ག་རེ་དེ་ཞུ་ཡས་ཤིག་ད་དེ་འདྲའི་ཐོག་ནས་མ་PDF་ལ་ཡས་ཤིག་ད་འོ་དེ་འདྲའི་ནང་ལ་ཡོད་རེད། དེ་འདྲ་སོང་ཙང་དེ་འདྲའི་ཐོག་ནས་མ་བེད་སྤྱོད་བཏང་ཐུབ་ཡ་འདི་ཡོད་རེད། དེ་ནས་ད་ལྟ་ང་ཚོའི་2018་ལོ་ལ་ནི་ང་ཚོས་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ང་ཚོ་ཡང་དྲ་ཚིགས་གཅིག་འདུག་སེ་བཟོ་བཀོད་གནང་ཐུབ་པ་བྱུང་ཡོད་རེད་ཟེར་ནས་ཞུ་ཡས་ཡིན། འདིའི་ནང་ལ་ཡིན་པ་ཡིན་ནའི་ཨ་ནི་གཅིག་གི་འདི་ནང་ལ་མཁས་པའི་གི་གསུང་བཤད་ར་བཀའ་སློབ་ར་ཨ་ནི་གཅིག་གི་ཟབ་སྦྱོང་གི་རྒྱུ་ཆ་དེ་གས་འདུག་འདི་ནང་ལ་ཡང་གཅིག་གི་ཀློག་ཐུབ་ཡས་དང་དེ་འདྲའི་གི་ག་རེ་ཟེར་རྒྱུ་ཆ་ཅིག་འདུག་གྲུབ་ཡོད་རེད་ཟེར་ནས་འདི་ཞུ་ཡས་ཡིན། ཨ་ནི་ད་ལྟ་བོད་ཡིག་སློབ་སྦྱོང་.com་འདྲ་བོ་ཆ་བཞག་པ་ཡིན་ན་གཅིག་གི་ད་སྔར་ལོ་ད་ལོ་ཁ་ཤས་གོང་དང་ཨ་ནི་ད་ལོ་དུ་བསྡུར་བ་ཡིན་ན་ད་ད་ལོ་ཏོག་དབྱིབས་གཉན་རིམས་འདི་པའི་རྐྱེན་པས་བྱས་ཤིང་ང་ཚོའི་གི་ད་བོད་ཡིག་སློབ་སྦྱོང་.com་འདི་ད་སྤྱི་ཟླ་3་པའི་གི་འགོ་དང་3་པའི་གི་ད་ཅིག་མ་མཇུག་ལ་འདུག་བསྡུར་བ་ཡིན་ན་ར་ཅིག་གི་ད་ང་ཚོའི་དྲ་ཚིགས་འདི་བེད་སྤྱོད་བཏང་མཁན་ར་ཅིག་གཉིས་ལྡབ་གསུམ་ལྡབ་ཁོ་ར་དེ་འདྲ་ཆགས་ཤག་དེ་འདྲ་སོང་ཙང་ཅིག་བེད་སྤྱོད་བཏང་མཁན་དཔེ་མང་པོ་ཆགས་ཤག་འདི་སྒང་ལ་ང་ཚོ་སྣོན་པ་མང་པོ་ཅིག་ཡང་ང་ཚོའི་གི་ག་རེ་ཟེར་རྒྱུ་ཆ་མང་པོ་སྣོན་པ་འདུག་ཡ་འཇུག་གི་འཇུག་གི་བྱེད་ཀྱི་ཡོད་རེད། དེ་རེད་ཤག་དེ་ནས་ད་ང་ཚོའི་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ནང་གི་ཨ་ནི་བོད་ཀྱི་སྐད་ཡིག་དང་ད་རིག་གཞུང་སློབ་གྲྭ་ཡོད་རེད་བ། དེ་གའི་ནང་ལ་ད་ཅིག་གི་འགོ་བཙུགས་ཡས་དེ་ད་གཙོ་བོ་ཤེས་རིག་ལས་ཁུངས་ཀྱི་དེའི་ཐོག་ལ་ཅིག་གི་ཤེས་ཡོན་ལྷན་ཚོགས་ཀྱི་ཡིག་ཚང་ནས་ཨ་ནི་ཅིག་འཆར་གཞི་གསར་པ་ཅིག་གི་ཐོག་ནས་ཅིག་ བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་ཚོ་ལ་ཅིག་མཐུན་འགྱུར་གནང་ཡ་ད་དེ་འདྲའི་གི་དགོངས་པ་དེ་ད་སྔོན་མ་2012་དེ་བ་ཅིག་ནས་འདུག་ད་ཡིན་ནའི་ངས་མ་ལོ་རྒྱུས་ཆ་ཚང་ཞུ་མ་དགོས་པ་བྱས། ད་2017་བར་དུ་ཨ་ནི་ཅིག་གི་ད་ལྟ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་གི་ཆེད་དུ་ཨ་ནི་ཅིག་ཀློག་དེབ་ར་ཅིག་གི་རྩོམ་སྒྲིག་གནང་ཐུབ་ཡ། ད་རྩོམ་སྒྲིག་འགན་བཞེས་མཁན་གཙོ་བོ་ད་ལྟ་ཨ་རིའི་ནང་ལ་གནས་སྡོད་གནས་བཞུགས་ད་ལྟ་སྣང་གསལ་བསྟན་འཛིན་ནོར་བུ་ལགས་ཀྱིས་གནང་ཤག་འདི་མཉམ་དུ་ཡང་ལས་རོགས་གཞན་པ་དེ་འདྲས་འདུག་ད་ལྟ་རྩོམ་སྒྲིག་པ་ལས་རོགས་གཞན་པ་དེ་འདྲས་འདུག་འདི་ནས་ཡང་ཅིག་ཤེས་རིག་ལས་ཁུངས་ཐོག་ནས་འདི་ལ་རྐང་འགན་བཞེས་པའི་ཐོག་ནས་ཅིག་བསྐྱར་ཞིབ་ཀྱི་ཚོགས་ཆུང་བཙུགས་གནང་ཡ། ཡང་རྩོམ་སྒྲིག་པའི་གི་ཚོགས་ཆུང་བཙུགས་གནང་ཡ་དེ་འདྲས་བཙུགས་གནང་བྱས། ད་དེ་ནས་མར་ལོ་2014 17 18་བྱས་བྱས་ད་17་བར་དུ་འཛིན་གྲྭ་བཞི་པ་དང་པོ་གཉིས་ལྔ་པ་བར་དུ་གི་སློབ་དེབ་དེ་གའི་ཆ་ཚང་ཅིག་མར་པར་སྐྲུན་གནང་ཐུབ་པ་འགྲེམས་སྤེལ་གནང་ཐུབ་པ་དེ་བྱུང་ཤག་དེ་ནས་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་ད་ལྟ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་གི་སློབ་དེབ་དེ་གའི་ད་ལྟ་སྔོན་འགྲོ་ནས་འཛིན་གྲྭ་བརྒྱད་པ་བར་དུ་ཡོད་རེད། ཨ་ནི་འཛིན་གྲྭ་དྲུག་པ་བདུན་པའི་བརྒྱད་པའི་གི་ཀློག་དེབ་དེ་ད་རྩོམ་སྒྲིག་གྲུབ་བྱས་ནས་ད་གང་ཅི་ད་ལྟ་པར་སྐྲུན་དེབ་དེ་པར་སྐྲུན་ཞུས་མི་འདུག་ག་ཅི་ལབ་ན་དེབ་དེ་གའི་ཚང་མ་ཅིག་གི་འདི་གསུངས་ཤག་འདི་ཚང་མ་ང་ཚོའི་ན་བོད་ཡིག་སློབ་སྦྱོང་.com་གི་དྲ་ཚིགས་ནང་ལ་ཕབ་ལེན་ཞུ་ཆོག་ཆོག་ཡོད་ར། ད་ད་ཅི་གོང་དུ་ཞུས་པ་ནང་བཞིན་PDF་གི་ནང་ལ་ཡོད་རེད། འདི་གའི་ཚང་མ་ས་གནས་སོ་སོ་ནས་ར་ཅིག་ང་ཚོ་འདི་ནས་པར་སྐྲུན་ཞུ་ཡང་འདི་ནས་ཅིག་ཕར་སྦྲག་ཐོག་ལ་ཕར་བཏང་བྱས་ཙང་ནས་འགྲོ་སོང་ཐེ་བ་ཞུ་ཞུ་འགྲོ་གི་འདུག་དེ་འདྲ་སོང་ཙང་ཅིག་གི་སོ་སོ་ས་གནས་ར་ས་ཐོག་ལ་ཨ་ནི་ཅིག་གི་ད་ལྟའི་འདི་ནས་སྤྱོད་བདེའི་ཡིག་སྒམ་དེ་ནས་མར་ཕབ་ལེན་ཞུ་ཆོག་ཆོག་བྱས་བྱས་ད་ལྟ་ང་ཚོའི་གི་བོད་ཡིག་སློབ་སྦྱོང་གི་དྲ་ཚིགས་ནང་ལ་ཡོད། དེ་འདྲ་སོང་ད་གང་ཅི་དོན་དག་རྡོག་རྡོག་ཨ་ནི་ད་2018་བར་དུ་ཨ་ནི་སྔོན་འགྲོ་ནས་འཛིན་གྲྭ་བརྒྱད་པ་བར་གྱི་ཀློག་དེབ་འདུག་སེ་ཅིག་རྩོམ་སྒྲིག་གནང་ཨ་ནི་གནང་གྲུབ་ཤག་ལབ་ནས་འོ་འདི་ཅིག་ཞུ་ཡས་ཡིན། དེ་ནས་ཁ་སང་2018་ནང་ལ་ཨ་ནི་ཅིག་ང་ཚོ་ཨ་རི་དོན་གཅོད་དང་ང་ཚོ་ཤེས་རིག་ལས་ཁུངས་མཉམ་འབྲེལ་ཐོག་ནས་ཨ་ནི་ཡང་ག་རེ་གནང་ཡོད་རེད་ཞུས་པ་ཡིན་ན། ཨ་ནི་ད་ལྟ་ད་བྱང་ཨ་རི་གི་ཨ་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་ཁག་ནང་ལ་སློབ་ཁྲིད་གནང་མཁན་ད་མང་ཆེ་ཅིག་དང་བླངས་རང་རེད། དེ་འདྲ་སོང་ཙང་དེ་གའི་གི་དགེ་རྒན་ཚོ་ལ་ཨ་ནི་ཅིག་གི་ཟབ་སྦྱོང་ར་མི་ནི་སོ་ར་ཨ་རི་མི་ནི་སོ་ར་ནང་ལ་ཟབ་སྦྱོང་དེ་ཐེངས་མ་གཅིག་དང་པོ་དེ་ཡ་གིར་ཕུལ་ཤག་ཡ་གིར་གི་རྒན་ལགས་ཚོ་བྱས། དེ་ནས་ཡང་གཅིག་ལོ་ད་ག་རང་ནང་ལ་ཨ་ནི་ཉིས་སྟོང་དགོང་དག་ནིའུ་ཡོག་ལ་གཅིག་ཕུལ་ཡོད་རེད། ཨ་ནི་ཟབ་སྦྱོང་དེའི་སྐབས་སུ་ད་ང་རང་འདྲ་བོ་བྱས་ན་དེ་ནང་ལ་ཟབ་སྦྱོང་སྤྲད་མཁན་གྱི་གཅིག་ང་རང་ཡིན། དེ་འདྲ་སོང་ཡང་དེ་འདྲའི་གི་གོ་སྐབས་བརྒྱུད་བྱས་ནས་ཡང་ཅིག་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་གི་དགེ་རྒན་ཚོ་ལ་ཡིན་པ་ཡིན་ནའི་ང་ཚོའི་གི་ཤེས་རིག་ལས་ཁུངས་ཐོག་ནས་ཡང་དེ་འདྲའི་གི་མཐུན་འགྱུར་གནང་ཐུབ་པ་བྱུང་ཡོད་རེད་ཟེར་ནས་ཞུ་ཡས་ཡིན། དེ་ནས་2019་ལོ་ལ་ཡང་ཅིག་ང་ཚོས་ད་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡོད་པའི་གི་ཨ་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་གི་ཨ་ནི་ཚོགས་ཆེན་ཐེངས་དང་པོ་དེ་བསྐོངས་པ་རེད། དེ་ཡང་ཅིག་ང་ཚོ་ཨ་རིའི་དོན་གཅོད་དང་ང་ཚོ་ཤེས་རིག་ལས་ཁུངས་མཉམ་འབྲེལ་ཐོག་ནས་དུ་སྐོང་ཚོགས་ཞུས་ཡོད་རེད། ཨ་ནི་འདིའི་སྐབས་ལ་ད་གལ་ཆེན་པོ་གཅིག་ག་རེ་བྱུང་ཡོད་རེད་ཞུས་པ་ཡིན་ན། ད་ང་ཚོས་ད་ལྟ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་ཁག་གི་ཨ་ནི་བསླབ་གཞིའི་རྩ་འཛིན་ཅིག་ང་ཚོས་གཏན་འབེབས་གནང་ཐུབ་པ་བྱུང་ཡོད་རེད། འོ་ད་རྩོམ་སྒྲིག་གནང་ཡ་དེ་ག་ཚང་མ་ང་ཚོ་ཤེས་རིག་ལས་ཁུངས་ནས་གནང་པ་རེད། ཨ་ནི་ཡིན་ནའི་ཚོགས་ཆེན་འདིའི་སྐབས་ལ་ང་ཚོ་གཏན་འབེབས་གནང་ཐུབ་ཡ། ད་བསླབ་གཞིའི་རྩ་འཛིན་གཅིག་གྱུར་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ག་རེ་བྱས་ནས་ན། གང་ལྟར་ད་འདི་ཕྱི་རྒྱལ་ཡུལ་གྲུ་ཁག་ཚང་མ་བྱང་ཨ་རི་གཅིག་པུ་མིན་པ་བྱས་ར་ཕྱི་རྒྱལ་ཡུལ་གྲུ་ཁག་ཚང་མ་ན་ཡོད་པའི་གི་ཨ་ནི་འདི་བསླབ་གཞིའི་རྩ་འཛིན་དེ་བེད་སྤྱོད་བཏང་ཐུབ་པ་ཡིན་ན། ཨ་ཅིག་ང་ཚོའི་འདི་དང་འབྲེལ་བའི་གི་ར་དགེ་རྒན་ཆེད་ལས་ཡར་རྒྱས་ཡིན་པ་ཡིན་ནའི་མཐུན་འགྱུར་སྦྱར་ཡ་ཡིན་པ་ག་རེ་ཡིན་པ་ཡིན་ནའི་ཅིག་སྟབས་བདེ་བོ་ཆགས་ཀྱི་འདུག་ཨ། གཞན་པ་ཚང་མས་ཅིག་ལོགས་ཀ་ལོགས་ཀ་ལོགས་ཀ་ཕྱིན་པ་ཡིན་ན་ནི་ང་ཚོའི་ག་རེ་ཟེར་དགོས་རེད་ཡ། དཀའ་ལས་ཁག་པོ་འདུག་ཨ། དེ་འདྲ་སོང་ཙང་ང་ཚོ་ཚང་མ་གཅིག་གྱུར་ཅིག་ཡོད་པ་ཡིན་ན། ཨ་ནི་འདི་དེ་བསླབ་གཞི་རྩ་འཛིན་གཅིག་གྱུར་ཅིག་ཡོད་པ་བྱས། ཨ་ན་འདི་ཡང་བསླབ་གཞི་རྩ་འཛིན་འདི་ནི་ཡ་ཅིག་མ་ནི་ཡ་སྔོན་འགྲོ་ནས་བྱས་ནས་ཡ་རིམ་པས་རིམ་པས་རིམ་པས་ར་གཙོ་བོ་བསླབ་གཞི་རྩ་འཛིན་འདིའི་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། དམིགས་ས་གཙོ་བོ་དེ་ག་པར་དམིགས་ཡོད་ལབ་ན་ཀློག་རྩལ། ཀློག་རྩལ་ནས་འགོ་བཙུགས་རེད། འགོ་བཙུགས་ཡ་དེ་ཡང་ཀློག་རྩལ་ནས་འགོ་དེ་འདྲ་སོང་ཙང་ཕ་ནས་ཕར་ད་ང་ཚོའི་སྤུ་གུ་དེ་ཚོ་ལ་ག་རེ་ཟེར་དགོས་རེད། ཀློག་ཡ་དེ་དང་པོ་ཉིད་ལ་ཤེས་དགོས་ཡ་དེ་གལ་ཆེན་པོ་འདུག་ཨ། དེ་འདྲ་སོང་ཙང་ཅིག་ད་སྐད་ཆ་བཤད་ཡ་དེ་ག་ད་ཕ་མའི་ནང་ལ་ད་དེ་ག་ཡོང་གི་ཡོད་སོང་ཙང་ཡིན་ནའི་ད་ལྟ་བསླབ་གཞི་རྩ་འཛིན་ནང་ལ་གཙོ་བོ་ཀློག་ཡ་ནས་ཅིག་འགོ་བཙུགས་བྱས་འདུག་ཅིག་བསླབ་གཞི་རྩ་འཛིན་ཅིག་བཟོས། དེ་འདྲ་སོང་ཙང་འདི་དེ་ནི་ང་ཚོའི་ཕྱི་རྒྱལ་ཡུལ་གྲུ་ཁག་ན་ཡོད་པའི་སློབ་གྲྭ་ཚང་མའི་ནང་ལ་གཟའ་མཇུག་ད་ཡོངས་གྲགས་གཟའ་མཇུག་སློབ་གྲྭ་ཞུ་གི་འདུག་ཨ། དེ་ནང་ལ་ཚང་མའི་ནང་ལ་ཨ་ནི་ཅིག་བེད་སྤྱོད་བཏང་ཡ་གི་ང་ཚོས་འབོད་སྐུལ་ཞུས་ཡོད། ཨ་ནི་ག་རེ་ཟེར་དགོས་རེད། ད་བེད་སྤྱོད་བཏང་གི་ཡོད་པའི་རེ་བ་ཞུ་གི་ཡོད། དེ་འདྲ་སོང་ཙང་ཡང་ཅིག་འདི་དང་འབྲེལ་བའི་ཐོག་ནས་ཡང་མཇུག་མ་ཅིག་ག་རེ་ཟེར་དགོས་རེད། ཟབ་སྦྱོང་ཕུལ་བ་ཡིན་ན་ཡང་ང་ཚོ་ཤེས་རིག་ལས་ཁུངས་ནས་ཡང་ཅིག་སྟབས་བདེ་བོའི་ཐོག་ནས་ཕུལ་ཡས་ཀྱི་ཨ་ནི་དེ་འདྲའི་ཐབས་ཤེས་འདུག་ཟེར་ནས་ཞུ་ཡས་ཡིན། དེ་ནས་ད་ད་ལོ་རེད་ཟེར་བ། ད་ལོ་ད་ལྟ་ཅིག་ཏོག་དབྱིབས་གཉན་རིམས་རྐྱེན་པས་ཨ་ནི་ཅིག་ང་ཚོ་ད་སློབ་གྲྭ་ཁག་སྒོ་རྒྱག་པའི་དུས་ཚོད་ཆགས་དུས་རེད་བ། ཨ་ནི་ད་ལྟ་ཅིག་ང་ཚོ་སློབ་ཕྲུག་ཚོ་ལ་ད་ཅིག་སློབ་ཕྲུག་ཚོའི་གི་ད་ཅིག་སློབ་སྦྱོང་དེ་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་ཅིག་གི་དེ་འདྲའི་ཐོག་ནས་ སྒྲ་བརྙན་སློབ་ཁྲིད་ཀྱི་ཐོག་ནས་རེད་བ། ཡང་ན་ཅིག་ང་ཚོ་སྔོན་ཚུད་ནས་ཡང་ཅིག་གི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། བརྙན་པར་ལེན་ཡ་དང་སྒྲ་འཇུག་སྔོན་ནས་གནང་བྱས་ནས་ཡང་རྗེས་ལ་མར་འདུག་ག་རེ་ཟེར་དགོས་རེད། རྒྱང་སྲིང་ཞུ་ཡས་དང་མི་འདི་འདྲའི་ཐོག་ད་ང་ཚོ་མ་འདྲ་རྣམ་པ་མ་འདྲ་ཁ་ཤས་ཤིག་ཐོག་ནས་ཅིག་བྱས་རེད། འདི་བྱས་པའི་ཐོག་ནས་ང་ཚོས་སློབ་ཕྲུག་ཚོ་ལ་ཅིག་ཤེས་ཡོན་ད་ཅིག་སློབ་གྲྭའི་གི་ད་ཁོ་སློབ་གྲྭ་ནང་བཞིན་ད་ཡོང་གི་མ་རེད་དེ། ཡིན་ན་ཡང་ད་ཅིག་སློབ་གྲྭ་ཡོད་པའི་གི་རྣམ་པ་འདྲ་བོའི་ཐོག་ནས་མར་ག་རེ་ཟེར་དགོས་རེད། སློབ་སྦྱོང་དེ་གའི་མར་ད་སོ་སོའི་རང་ཁྱིམ་ནང་ལ་ཅིག་སློབ་སྦྱོང་གནང་ཐུབ་ཡས་ཀྱི་ཐབས་ཤེས་ཅིག་ཞུས་ཡོད་རེད་ཟེར་འདི་ཞུ་ཡས་ཡིན། ཨ་ནི་དཔེར་ན་ད་དཔེ་མཚོན་ཙམ་ཞུས་པ་ཡིན་ན། ད་ང་ཚོ་འཛིན་གྲྭ་9་པ་ནས་10་པ། དགོངས་དག 9་པ་ནས་12་བར་དུ་གི་ཨ་ནི་སློབ་ཕྲུག་ཚོ་གི་ཨ་ནི་ང་ཚོའི་ད་ལྟ་ང་ཚོ་སློབ་སྡེ་ཁག་ནང་གི་དགེ་རྒན། སློབ་སྡེ་ཁག་ཚོ་ལ་ང་ཚོ་འབོད་སྐུལ་ཞུས་བྱས་ནས། སློབ་སྡེ་ཁག་ཚོ་ནས་དགེ་རྒན་གྱི་མཐུན་འགྱུར་གནང་པའི་ཐོག་ནས། ང་ཚོའི་ད་ཚོ་རྒན་ལགས་ཚོ་གི་སློབ་ཚན་བཟོས་གནང་ར། ང་ཚོ་ཚུར་ཤེས་རིག་ལས་ཁུངས་ཚོ་བསྐུར་གྱི་ཡོད་རེད། ང་ཚོས་བསྐུར། འདི་གའི་ང་ཚོ་ཡར་སྒྲིག་ར་སྒྲིག་བྱས་བྱས་ནས་ང་ཚོའི་མར་ཤེས་རིག་བི་ཌི་ཡོ་གི་ནང་ལ་མར་ཡུ་ཊུབ་ནང་ལ་འདུག་སེ་མར་འགྲེམས་སྤེལ་ཞུ་གི་ཡོད་རེད། དེ་འདྲའི་ཐོག་ནས་ཅིག་གི་ད་བར་དཔེར་ན་བརྙན་ཐུང་འདྲ་བོ་བྱས་ན་569་ཙམ་འབྱོར་ཤག་ར། དེ་ནས་ད་ང་ཚོས་ཡ་ཅིག་གི་ག་རེ་ཟེར་དགོས་རེད། ཡུ་ཊུབ་ནང་ལ་ཡ་འདི་ཅིག་ཕྱོགས་སྒྲིག་བྱེད་དགོས་ར། ཕྱོགས་སྒྲིག་བྱེད་དུས་ཙང་ནས་ཨ་ནི་ཅིག་ཐུང་ཐུང་དུ་ཡང་ཏོག་ཙམ་རིང་ང་བཟོས་བྱས་བྱས་ནས། ཨ་ནི་ང་ཚོས་472་ཙམ་ཞིག་ཡ་འདུག་ག་རེ་ཟེར་དགོས་རེད། འགོད་སྤེལ་ཞུ་ཐུབ་ཤག་ཟེར་ནས་ཞུ་ཡས་ཡིན། ད་འདི་དང་འབྲེལ་བའི་ཐོག་ནས་དཔེར་ན་འཛིན་གྲྭ་6་པ་7་པ་8་པ། འཛིན་གྲྭ་གཞི་རིམ་བར་མ་6་པ་7་པ་8་པའི་གི་སློབ་ཚན་ཅིག་ཐད་ཀར་རྒྱང་སྲིང་། ད་ང་ཚོ་བོད་ཀྱི་བརྙན་འཕྲིན་ཐོག་ནས་ཐད་ཀར་རྒྱང་སྲིང་དང་། ང་ཚོ་ཅིག་གི་དགེ་རྒན་ཆ་བཞག་པ་ཡིན་ན། ང་ཚོས་ད་ལྟ་བོད་ཁྱིམ་དང་སམ་བྷོ་ཊ་ནས་འདུག་མཐུན་འགྱུར་གནང་བྱས་ནས། ཨ་ནི་ཅིག་ཨང་རྩིས། བོད་ཡིག། ཚན་རིག། ཨིན་ཇི། དེ་གའི་གི་སློབ་ཚན་ག་རེ་ཟེར་དགོས་རེད། ཐད་ཀར་རྒྱང་སྲིང་ཐོག་ནས་འདུག་མཐུན་འགྱུར་ཞུ་ཐུབ་པ་བྱུང་ཡོད་རེད་ཞུ་ཡས་ཡིན། དེ་ནང་བཞིན་ད་ལྟ་གཞི་རིམ་འོག་མ་དང་ཨ་ནི་སྔོན་འགྲོའི་ཆེད་དུ་ཡིན་པ་ཡིན་ན། ད་སྔོན་འགྲོའི་ཆེད་དུ་ཡིན་པ་ཡིན་ན། སྤྱིར་བཏང་ང་ཚོ་བོད་ཡིག་སློབ་སྦྱོང.com་ནང་ལ་ཡིན་པ་ཡིན་ནའི་ར། ཁོང་ཚོ་ལ་འདི་གམ་ཞིག་གི་རྒྱུ་ཆ་ཡོད་མ་རེད། སྔོན་འགྲོའི་ཆེད་དུ། དེ་འདྲ་སོང་ཙང་ཨ་ནི་སྤྱིར་བཏང་ནས་སྔོན་འགྲོའི་སྤུ་གུ་འདི་ད་ཆུང་ཆུང་ཡིན་དུས་ར། ཅིག་ད་ཅིག་གི་བརྙན་འཕྲིན་དང་དེ་འདྲའི་ཐོག་ནས་ཅིག་བེད་སྤྱོད་བཏང་པའི་ཐོག་ནས་སློབ་སྦྱོང་ག་ཚོད་བྱེད་ཐུབ་ཀྱི་ཡོད་པ་དེ་ང་ཚོ་ག་རེ་ཟེར་དགོས་རེད། ཁག་པོ་རེད་བ། སོ་སོ་ཅིག་རང་རྐྱ་འཕེར་བ་ཅིག་མེད་དུས། དེ་འདྲ་སོང་ཙང་ཕ་མ་ཚོའི་ངོས་ནས་ཞེ་པོ་འགན་ཆེན་པོ་བཞེས་དགོས་ཀྱི་ཡོད་སོང་ཙང་། ཨ་ནི་ང་ཚོའི་གི་ད་ལྟ་སྔོན་འགྲོ་དང་ཨ་ནི་གཞི་རིམ་འོག་མ་ཡ་རེད། ཚོ་གི་ཆེད་དུ་ཨ་ནི་ང་ཚོའི་གི་ག་རེ་ཟེར་དགོས་རེད། བརྙན་ཐུང་དེ་འདྲ་ཡང་རེད། དཔེར་ན་སྔོན་འགྲོའི་ཆེད་དུ་ང་ཚོ་བརྙན་ཐུང་16་བཟོས་ཡོད་རེད། དེ་ནང་བཞིན་ཨ་ནི་གཞི་རིམ་བར་མའི་གི་ཆེད་དུ་ཡང་ཅིག་ཨང་རྩིས་ཀྱི་20། དེ་མ་ཡིན་པའི་ད་སློབ་ཚན་ཁག་གསུམ་ཡིན་པ་ཡོད། དེ་གས་ལ་བརྙན་ཐུང་16་ཅིག་འདུག་བཟོས་ཡོད་རེད་ཟེར་ཞུ་ཡོད། དེ་འདྲ་སོང་ཙང་དེ་གས་ཚང་མའི་ང་ཚོའི་དམིགས་ས་གཙོ་བོ་དེ་ང་ཚོ་ཕ་མ་ཚོ་ལ། ཕ་མ་ཚོས་ཀྱི་ཨ་ནི་སོ་སོའི་རང་ཁྱིམ་ནས་ཨ་ནི་ཕྲུ་གུའི་གི་ཤེས་ཡོན་ལ་རམ་འདེགས་ག་འདྲ་གནང་ཐུབ་ཀྱི་རེད་ཟེར་ལ། དེ་འདྲའི་ཐོག་ནས་ཅིག་ཕ་མ་ལ་དམིགས་བྱས་ནས་གང་བྱས། ད་ལྟའི་གི་དུས་ཚོད་འདི་ལ་ག་རེ་ཟེར་དགོས་རེད། ཅིག་གི་རན་པའི་གི་ཨ་ནི་བརྙན་ཐུང་དེ་འདྲ་ཡང་འདུག་བཟོས་ཡོད་རེད་ཟེར་ནས་འོ་འདི་ཅིག་ཞུ་ཡས་ཡིན། དེ་ནས་ད་ང་ཚོས་དཔེར་ན་ང་ཚོས་ཤེས་ཡོན་དེང་དུས་དང་སྲོལ་རྒྱུན་ཚན་པའི་གི་ཐོག་ནས་ཡིན་པ་ཡིན་ན། ང་ཚོས་ཁོ་རང་ཚོ་གི་ལས་གཞི་གལ་ཆེན་པོ་གཅིག་ང་ཚོས་ད་བྱིས་པའི་ཀློག་རྩལ་ལས་གཞི་ལ་ད་ཅིག་ལས་གཞི་ཚགས་ཚུད་པ་ཅིག་གྲངས་ལ་ང་ཚོས་ཞུ་གི་ཡོད། དེ་ཡང་ཅིག་ཚགས་ཚུད་པོ་ཡོང་དགོས་པའི་རྒྱུ་མཚན་གཅིག་ག་རེ་འདུག་ཟེར། ངས་ད་འདུག་ང་རས་འདུག་བལྟས་པ་ཡིན་ན། འདི་ལས་གཞི་འདི་ང་ཚོའི་གི་སློབ་གྲྭ་ཁག་ནང་སློབ་ཕྲུག་དང་དགེ་རྒན་གཅིག་པུ་མ་ཡིན་པ་བྱས་ཕ་མ་ཚོ་ལ་འདི་གོ་རྟོགས་དེ་དཔེ་ཤུགས་ཆེན་པོ་སྤེལ་ཤག་ད་འདུག་ད་ལྟ་གྲངས་ཀ་འདུག་བལྟས་པ་ཡིན་ན་ར། ང་ཚོའི་གོ་རྟོགས་སྤེལ་བའི་ནང་ལ་ཕ་མ་ཚོ་ལ་འདིའི་གི་ཟབ་སྦྱོང་དེ་ག་རེ་ཟེར་དགོས་རེད། ཧ་ལས་པའི་གྲངས་འབོར་དཔེ་ཆེན་པོ་འདུག་སྤེལ་ཤག་དེ་འདྲ་སོང་ཙང་ཅིག་གི་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་ར། ང་ཚོ་ལས་གཞི་ག་རེ་སྤེལ་བ་ཡིན་ནའི་ལས་གཞི་དེ་དང་འབྲེལ་ཡོད་ར་ཅིག་མི་སུ་ཆགས་ཀྱི་འདུག་འོ་འདི་ལ་གོ་རྟོགས་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་ཨི་ཇི་དགོངས་དག་བྱིས་པའི་ཀློག་རྩལ་གྱི་ལས་གཞི་དེ་ཨ་ནི་ཚགས་ཚུད་པོ་ཡོང་ཡ་གཅིག་དེ་ང་ཚོའི་ཕ་མ་ཚོ་ལ་གོ་རྟོགས་མང་པོ་སྤེལ་བ་ལ་བརྟེན་ནས་བྱུང་བ་རེད་ཟེར་ནས་ཞུས་པ་ཡིན་ན་མ་འགྲིག་པ་གང་ཡང་མི་འདུག་ཟེར་ནས་འོ་འདི་གཅིག་ཞུ་ཡ་ཡིན། ད་འདི་དང་འབྲེལ་བའི་ག་རེ་ཟེར་དགོས་རེད། ང་ཚོའི་གི་བྱིས་སྒྲུང་འགྲེམས་སྤེལ་ར། ད་གཅིག་གི་2016་ནས་20་བར་ལ་གཅིག་འབུམ་གཉིས་དང་ཕྱེད་ཀ་ལྷག་ཙམ་གྱི་བྱིས་སྒྲུང་འགྲེམས་སྤེལ་ཞུས་ཤག་དེ་ནས་འདི་ནང་བཞིན་ཕ་མ་ཚོ་ལ་དེབ་ད་ག་རང་དེབ་མར་འགྲེམས་སྤེལ་ཞུ་ཡས་དེ་ཨ་ནི་ཁྲི་4་ལྷག་ཙམ་འདུག་མར་འགྲེམས་སྤེལ་ཞུ་ཐུབ་པ་བྱུང་ཤག་ཟེར་ནས་འོ་འདི་ཞུ་ཡས་ཡིན། ད་འདི་དང་འབྲེལ་བའི་བྱིས་པའི་ཀློག་རྩལ་དང་འབྲེལ་བའི་ཟབ་སྦྱོང་ཕུལ་ཡོད་རེད། དགེ་རྒན་ལ་ཕུལ་ཡོད་རེད། ཕ་མ་ལ་ཕུལ་ཡོད་རེད་ར། དེ་ནས་གཅིག་གིས་ང་ཚོའི་གི་སྤུ་གུ་ཚོའི་གི་ཀློག་རྩལ་ཡར་རྒྱས་བཏང་ཡ་དང་ཀློག་རྩལ་གྱི་དོ་དབྱིངས་དེ་མུ་མཐུད་ནས་ཡར་སྤེལ་ཡ་ཆེད་དུ་ཨ་ནི་ཅིག་འཛིན་གྲྭའི་ནང་ལ་ད་དཔེ་མཛོད་ང་རང་ཚོ་སློབ་གྲྭའི་གི་དཔེ་མཛོད་དེ་གཅིག་པུ་མ་ཡིན་པ་བྱས་འཛིན་གྲྭའི་དཔེ་མཛོད། དེ་ནང་བཞིན་ང་ཚོའི་གི་ཁྱིམ་ཚང་གི་དཔེ་མཛོད་ལ་འདུག་བཟོས་ཡོད། དེ་འདྲ་སོང་ཙང་འཛིན་གྲྭའི་དཔེ་མཛོད་ཀྱི་མཐུན་རྐྱེན་སྦྱར་ཡ་ར་ཅིག་གི་དཔེ་སྒྲོམ་དང་ར་དེབ་ཆས་དང་མེད་དེ་འདྲའི་གི་མཐུན་རྐྱེན་མང་པོ་འདུག་སྦྱར་ཤག་ཟེར་ནས་ཞུ་ཡས་ཡིན། དཔེར་ན་ཆ་བཞག་ན་འཛིན་གྲྭའི་གི་དཔེ་མཛོད་ཀྱི་གྲངས་འདྲ་བོ་བྱས་ན་224། དེ་སྔོན་གྱི་ལོ་དེ་གའི་ལ་བྱས། དེ་ནས་ཅིག་གི་ད་ལྟ་2019་འདྲ་བོ་ཅིག་ལ་ཡིན་པ་ཡིན་ན་ཨ་ནི་གྲངས་30་ར་དེ་གམ་ཅིག་སྤེལ་ཐུབ་པ་བྱུང་ཤག་དེ་ནང་བཞིན་ཅིག་ཁྱིམ་ཚང་གི་དཔེ་མཛོད་60་ཙམ་དེ་འདྲའི་གི་མཐུན་འགྱུར་ད་འདུག་སྦྱར་གནང་ཤག་ཟེར་ནས་ཞུ་ཡས་ཡིན། འདི་དང་མཉམ་དུ་ཨ་ནི་དཔེ་མཛོད་དོ་དམ་པའི་གི་ཨ་ནི་ཅིག་གི་ཡར་རྒྱས་ཀྱི་མའི་ཟབ་སྦྱོང་ཕུལ་ཐུབ་ཡ། དེ་ནང་བཞིན་ཅིག་གི་ལས་གཞི་ད་སྔོན་ནས་ལོ་མང་པོའི་གོང་ནས་འགྲོ་བསྡད་པའི་ལས་གཞི་གཅིག་ཨ་ནི་ད་ང་ཚོའི་དགེ་རྒན་ཚོ་ཆེད་ལས་ཡར་རྒྱས་ཀྱི་ལས་གཞི་རེད། འདི་ལ་ཅིག་ཤེས་རིག་ལས་ཁུངས་ནས་མར་མཐུན་འགྱུར་སྦྱར་གནང་ཡ། འདི་དང་འབྲེལ་བའི་ཟབ་སྦྱོང་ཕུལ་ཡ་ར། སྔོན་འགྲོའི་དགེ་རྒན་རེད། གཞི་རིམ་འོག་མའི་དགེ་རྒན་ད་ཚང་མ་ཅིག་ལུས་རྩལ་དགེ་རྒན་རེད། ད་སློབ་ཚན་ཚང་མ་དེ་ཡིན་པ་བྱས། དེ་མིན་པའི་ད་ཅིག་གཞན་པ་གི་ག་རེ་ཟེར་དགོས་རེད། ཟློས་གར་དང་ལུས་རྩལ་དང་དེ་འདྲ་མང་པོ་ཅིག་གི་ཟབ་སྦྱོང་ནས་རེས་མུ་མཐུད་དུ་ཕུལ་ཤག་ཟེར་ནས་ཞུ་ཡས་ཡིན། འདི་ནང་བཞིན་སློབ་གྲྭའི་ནང་ལ་ད་ང་ཚོའི་དགེ་རྒན་ཆེད་ལས་ཡར་རྒྱས་དེའི་ལས་གཞི་འདི་ནང་ལ་གཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ང་ཚོ་སློབ་གྲྭ་སོ་སོའི་ནང་ལ་སློབ་གྲྭ་སོ་སོའི་སློབ་དགེ་རང་གི་ར་སོ་སོའི་ངོས་ནས་ཨ་ནི་ཅིག་དགེ་རྒན་ཆེད་ལས་ཡར་རྒྱས་བཏང་ཡས་ཆེད་དུ་ཡང་ཁོ་རང་ཚོ་ལས་གཞི་དེ་འདྲ་མང་པོ་ཞིག་སྤེལ་དགོས་རེད། ཡང་འདིའི་ཐོག་ལ་ང་ཚོ་ཤེས་རིག་ལས་ཁུངས་ནས་མར་མཐུན་འགྱུར་བྱ་ཐུབ་ཡ། འདི་ནང་བཞིན་དགེ་རྒན་ཆེད་ལས་ཡར་རྒྱས་ཀྱི་ད་ཅིག་ང་ཚོའི་དེབ་ཉོ་ཡས་ཀྱི་འདི་ནས་མར་ག་རེ་ཟེར་དགོས་རེད། དངུལ་གྱི་རོགས་རམ་ཕུལ་ཐུབ་ཡ། འདི་ནང་བཞིན་དཔེ་སྒྲོམ་ཉོ་ཐུབ་ཡ་མེད། དེ་འདྲ་ཅིག་ཁོ་རང་ཚོ་ལོགས་ཀ་རྒན་ལགས་ཚོ་ལ་ཁོ་རང་ཚོ་གི་བཞུགས་སའི་ནང་ལ་ཡང་ཅིག་དཔེ་སྒྲོམ་ལོགས་ཀ་བཅོས། འདི་ནང་ལ་ནི་དགེ་རྒན་ཆེད་ལས་ཡར་རྒྱས་དང་འབྲེལ་བའི་གི་དེབ་ཉོ་ཡས་ཀྱི་མེད་ཅིག་གི་དེ་འདྲས་ཀྱི་ང་ཚོའི་དངུལ་གྱི་རོགས་རམ་འདུག་ལོ་ལྟར་འདུག་ཕུལ་གྱི་ཡོད་རེད་ཟེར་ནས་ཞུ་ཡས་ཡིན། དེ་ནས་ད་ཅིག་གི་ལས་གཞི་གལ་ཆེ་ནང་ནས་གཅིག་ཡང་བོད་ཀྱི་སྐད་ཡིག་གནས་ཚད་ཡར་རྒྱས་དང་འབྲེལ་བའི་ལས་གཞི་རེད་ཤག་འདི་ནང་ལ་ང་ཚོའི་བོད་ཡིག་གི་དགེ་རྒན་རྣམས་ལ་ཟབ་སྦྱོང་ཕུལ་ཡ། བོད་ཡིག་དགེ་རྒན་ཚོ་ལ་ཉམས་གསོ་གི་མེད་དེ་འདྲའི་གོ་སྐབས་ཕུལ་ཡ། དེ་ནས་ཡང་ཅིག་གི་བོད་ཡིག་གི་གནས་ཚད་གོང་མཐོར་བཏང་ཡ། འདི་ག་རེ་རེད་ཞུས་པ་ཡིན་ན། ང་ཚོ་ཡང་ཅིག་བོད་ཡིག་དགེ་རྒན་མ་ཡིན་པ་བྱས་སློབ་ཚན་གཞན་བྱས་ཡིན་ན་ཡང་ཅིག་སློབ་ཁྲིད་དེ་བོད་སྐད་ནང་ལ་དང་དེབ་དེ་ཚང་མ་ང་ཚོ་བོད་སྐད་བོད་ཡིག་ནང་ཡོད་པ་སོང་ཙང་ཡང་ཁོ་རང་ཚོ་ལ་སོ་སོའི་བོད་ཡིག་གནས་ཚད་ཡར་རྒྱས་བཏང་ཡ་མེད་དེ་འདྲའི་གི་ཡང་ག་རེ་ཟེར་དགོས་རེད། ཟབ་སྦྱོང་དེ་འདྲའི་འདུག་ཕུལ་ཤག་འདི་ནས་ད་ལྟ་ང་ཚོའི་རིགས་ལམ་བརྒྱུད་ནས་ད་དེ་ང་ཚོའི་ལས་གཞི་གལ་ཆེ་བརྩི་གི་ཡོད། རིགས་ལམ་བརྒྱུད་ནས་ང་ཚོ་སློབ་ཁྲིད་གནང་ཡ་ཆོག་ར། དཔེར་ན་ཆ་བཞག་ན་དགོངས་དག་རིགས་ལམ་སློབ་ཁྲིད་ཡར་རྒྱས་བཏང་ཡ་ཆེད་དུ་ར། ད་ཅི་ངས་གོང་དུ་ཞུས་པ་ནང་བཞིན་དེ་ཡི་ང་ཚོའི་གི་དེབ་དང་ཟབ་སྦྱོང་དེ་འདྲའི་མང་པོ་ཕུལ་ཡོད་རེད། དེ་ནང་བཞིན་ཡང་སློབ་ཕྲུག་རང་གི་ཆེད་དུ་ར་ཅིག་རིགས་ལམ་གྱི་འདུ་འཛོམས་དེ་འདྲའི་ང་ཚོ་འདུག་སྐོང་གི་ཡོད་རེད། འདི་ཐེངས་མ་ཁ་ད་2016་ནས་2019་བར་དེ་འདྲའི་ཐེངས་མ་གསུམ་འདུག་སྐོང་ཚོགས་གནང་ཤག་དེ་ནས་ད་ད་ལྟ་ང་ཚོས་ད་ག་རེ་ཟེར་དགོས་རེད། སློབ་གྲྭ་ཁག་ནང་ལ་ཡིན་པ་ཡིན་ནའི་ད་སྤྱིར་བཏང་ག་པར་ཡིན་པ་ཡིན་ནའི་ད་ཅིག་ང་ཚོ་བརྡ་འཕྲིན་དང་འཕྲུལ་ལས་དང་ད་ཅིག་ཀམ་པིའུ་ཊར་དང་དེའི་གི་བེད་སྤྱོད་དེ་ད་མང་རུ་མང་རུ་མང་རུ་འགྲོ་གི་ཡོད་པ་དང་། ལྷག་པར་དུ་ད་ལྟ་ང་རང་ཚོ་ད་ཅིག་དངོས་གནས་ཏོག་དབྱིབས་གཉན་རིམས་དེ་གི་ང་ཚོ་སློབ་གསོ་གཅིག་ཡག་པོ་གཅིག་ག་རེ་བྱུང་ཡོད་རེད། ཉམས་མྱོང་ད་སློབ་གསོ་དང་ཉམས་མྱོང་ཡག་པོ་གཅིག་ག་རེ་བྱུང་ཡོད་རེད་ཞུས་པ་ཡིན་ན། ད་དངོས་གནས་ང་ཚོའི་སློབ་གྲྭ་ཁག་ཡིན་པ་ཡིན་ནའི་ཅིག་མི་སྒེར་སོ་སོ་ཡིན་པ་ཡིན་ནའི་རེད། དགེ་རྒན་ཡིན་པ་ཡིན་ནའི་ར། ཅིག་ང་ཚོའི་ད་ལྟའི་གི་དེང་དུས་ཀྱི་ག་རེ་ཟེར་དགོས་རེད། ད་ཅིག་འཕྲུལ་ཆས་དང་འདི་གི་ཤེས་ཡོན་དེ་གལ་ཆེན་པོ་ཡོད་པ་དང་། འདི་དང་མཐུན་པའི་ཐོག་ནས་ར་ད་ལྟའི་དུས་ཚོད་དང་མཐུན་པའི་ཐོག་ནས་ཅིག་སློབ་ཁྲིད་གནང་དགོས་ཡ་སློབ་སྤེལ་གནང་དགོས་ཡ་དེ་གལ་ཆེན་པོ་ཡིན་པ་ར། ད་ང་ཚོ་ཤེས་རིག་ལས་ཁུངས་ཐོག་ནས་ད་ཅིག་ལོ་ཤས་གོང་ནས་བྱས་ནས་ང་ཚོའི་གི་ཅིག་བརྡ་འཕྲིན་དང་འབྲེལ་ལམ་འཕྲུལ་རིག་གི་ལས་གཞི་ལ་ད་ང་ཚོ་དབྱིན་སྐད་ནང་ཞུས་པ་ཡིན་ན་ICT project ལབ་ནས་ང་ཚོ་འདི་འདྲའི་ལས་གཞི་ཅིག་སྤེལ་གྱི་ཡོད་རེད། འདི་ལ་དགེ་རྒན་ཚོ་ལ་ཟབ་སྦྱོང་ཕུལ་ཡ། སློབ་གྲྭ་ཁག་གི་ནང་ལ་ཨ་ནི་ཅིག་གི་འདི་གི་མཐུན་འགྱུར་ར་ཅིག་ང་ཚོས་ཅིག་གི་ལག་ཁྱེར་རྩིས་འཕྲུལ་དེ་འདྲ་ཕུལ་ཡ། ཡང་འདི་མ་ཡིན་པའི་དབྱིན་སྐད་ནང་ཞུས་པ་ཡིན་ན་ཊེབ་ལེཊ་དེ་འདྲ་ཕུལ་ཡ་ར། ཨ་ནི་དྲ་གི་མཐུན་རྐྱེན་སྦྱར་ཡ་མེད་དེ་འདྲ་མང་པོ་ཅིག་གནང་ཡོད་རེད་ཟེར་ནས་འོ་འདི་ཞུ་ཡས་ཡིན། དཔེར་ན་འདི་འདྲ་བོ་ཅིག་ཡིན་པ་ཡིན་ན། ད་ལྟ་ལས་གཞི་འདིའི་འོག་ལ་ང་ཚོའི་གི་དཔེར་ན་2020་བར་དུ་ར། ཨ་ནི་ཅིག་འཛིན་ཁང་ཁག་2020་ནང་ལ་ར། འཛིན་ཁང་22་ནང་ལ་འདི་གི་མཐུན་འགྱུར་སྦྱར་ཤག་ད་དེ་འཛིན་ཁང་འདི་གའི་གསུམ་ཨ་ནི་ང་ཚོ་རྒྱ་གར་ནང་ལ་ཡོད་པའི་སློབ་སྡེ་བོད་ཁྱིམ་གཉིས་བྱས། ཨ་ནི་སམ་བྷོ་ཊ་འདུག་ཆགས་ཀྱི་ཡོད། དེ་འདྲ་སོང་ཙང་དེ་འདྲའི་གི་མཐུན་འགྱུར་སྦྱར་ཐུབ་པ་བྱུང་ཤག་ཟེར་ནས་འདི་ཞུ་ཡས་ཡིན། འདི་ནས་ད་ད་ལྟ་འདི་དང་འབྲེལ་བའི་དགེ་རྒན་ཚོ་ལ་ཡང་ཅིག་ཟབ་སྦྱོང་དགོས་ཡ་དཔེ་གལ་ཆེན་པོ། འདི་གའི་བེད་སྤྱོད་བཏང་པའི་ཐོག་ནས་སློབ་ཁྲིད་ག་འདྲས་གནང་གི་ཡིན་པས་ལ་ཅིག་སློབ་ཁྲིད་ཅིག་ག་རེ་ཟེར་དགོས་རེད། སྨིན་པ་ག་འདྲས་གནང་ཐུབ་ཀྱི་རེད་པས་ར། འདི་འདྲའི་གི་ཨ་ནི་ཅིག་ཡང་ཟབ་སྦྱོང་འདི་འདྲའི་མང་པོ་ཅིག་ཕུལ་ཤག་ཟེར་ནས་ཞུ་ཡས་ཡིན། ད་ཚང་མ་བསྡོམས་པ་ཡིན་ན་ང་ཚོའི་དགེ་རྒན་ད་ལྟ་ལོ་གསུམ་གྱི་ནང་ལ་དགེ་རྒན་187་ཙམ་ལ་ཨ་ནི་འདི་གི་ཟབ་སྦྱོང་ཕུལ་ཤག་ཟེར་ནས་འདི་ཅིག་ཞུ་ཡས་ཡིན། དེ་ནས་ཅིག་ཚན་རིག་དང་ཨང་རྩིས་ཤེས་ཡོན་གྱི་ཡར་རྒྱས་དེ་ད་ག་རེ་ཟེར་དགོས་རེད། ཡང་ཅིག་ ལས་གཞི་གལ་ཆེ་གཅིག་ནང་ལ་ད་ང་རང་ཚོ་ད་སྤྱི་བཏང་བོད་པའི་གི་སྤྱི་ཚོགས་ནང་ལ་ད་ཅིག་ང་ཚོས་འདུག་ཡོངས་གྲགས་འདུག་བཤད་བསྡད་དུས་ཙང་ནས་འདི་ག་རེ་ཟེར་མཚམས་མཚམས་དངོས་འབྲེལ་ཆགས་ཡ་གི་གནས་སྟངས་འདྲ་པོ་ཆགས་ཀྱི་འདུག་སྤྱི་བཏང་ཚན་རིག་དང་ཨང་རྩིས་ཡིན་པ་ཡིན་ནའི་འདི་གའི་གི་སློབ་ཚན་དེ་སློབ་ཚན་གཞན་ནང་བཞིན་ང་ཚོས་ཅིག་ངོས་འཛིན་གནང་ཐུབ་ཡ། སློབ་ཚན་གཞན་ནང་བཞིན་གཞན་དང་གཅིག་པ་སློབ་ཚན་གཞན་དང་གཅིག་པ་ང་ཚོས་ག་རེ་ཟེར་དགོས་རེད། ཕྲུ་གུ་ཚོ་ལ་དེ་སྤེལ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། དེ་འདྲ་སོང་ཙང་ད་ཅིག་ཚན་རིག་དང་ཨང་རྩིས་ཀྱི་ཨ་ནི་ཤེས་ཡོན་ཡར་རྒྱས་ཀྱི་ལས་གཞི་དེ་འདྲའི་ང་ཚོ་ཡང་འདི་དང་འབྲེལ་བའི་ཐོག་ནས་ཡང་ང་ཚོས་ཟབ་སྦྱོང་མང་པོ་ཅིག་སྤེལ་ཡོད་རེད་ཟེར་ནས་དེ་ཞུ་ཡས་ཡིན། ཨ་ནི་འདི་ནས་ཅིག་ཚན་རིག་དང་ཨང་རྩིས་ཀྱི་ཁོར་ཡུག་གི་འགྲེམས་སྟོན་ཅིག་ང་ཚོ་ད་ཅིག་ལོ་ལྟར་རེ་བཞིན་འདུག་ཅིག་ཚོགས་ཀྱི་འདུག་འདི་ནང་ལ་ཅིག་གི་སློབ་ཕྲུག་དཔེར་ན་བསྡོམས་པ་ཡིན་ན་སློབ་ཕྲུག་100་ཙམ་གྱིས་ད་ལྟ་བར་དུ་ད་སློབ་སྡེ་ཁག་ཚང་མ་ནང་ཞུགས་ཡོད་མཁན་སློབ་ཕྲུག་100་ཙམ་གྱིས་འདི་ལ་ཅིག་གི་ག་རེ་ཟེར་དགོས་རེད། འདི་ནང་ལ་འཛུལ་ཞུགས་གནང་ཐུབ་པ་དང་། འདི་ནས་ད་འདིའི་ནང་ནས་ད་ཁོང་ཚོ་བདམས་ཀྱི་རེད་བ། འདི་རྒྱ་གར་རྒྱལ་ཡོངས་ཀྱི་རེད། རྒྱ་གར་རྒྱལ་ཡོངས་ཀྱི་ཨ་ནི་འགྲེམས་སྟོན་མེད་དེ་འདྲའི་ནང་ལ་ང་ཚོ་ད་ང་རང་ཚོ་སློབ་ཕྲུག་100་འདི་ནང་ནས་ཨ་ནི་ཕྲུ་གུ་11་ལ་འདི་གོ་སྐབས་ཐོབ་ཤག་ཟེར་ནས་འོ་དེ་ཅིག་ཞུ་ཡས་ཡིན། དེ་ནས་སྔོན་འགྲོའི་གི་ད་ཅིག་གི་ག་རེ་ཟེར་དགོས་རེད། དགེ་རྒན་ཚོ་ལ་སྔོན་འགྲོའི་གི་འཛིན་ཁང་ནང་ལ་སློབ་སྦྱོང་ད་ཅིག་འཐུས་ཚང་ཡོང་ཡ་སྤུས་དག་པོ་ཡོང་ཡ་ལ་ང་ཚོའི་གི་ཕྱིའི་ག་རེ་ཟེར་དགོས་རེད། རྒྱུ་ཆ་དེ་གའི་བསྐྲུན་ཡས་དེ་ལས་གཞི་གཅིག་རེད། ད་འདི་མ་ཡིན་པའི་ཡང་ཅིག་སྔོན་འགྲོའི་གི་དགེ་རྒན་ཚོ་ལ་ཆེད་ལས་ཀྱི་ཡར་རྒྱས་དགོས་ཡ་དེ་ད་ཧ་ལས་པའི་གལ་ཆེན་པོ་ཡིན་པ་སོང་ཙང་ང་ཚོའི་སྔོན་འགྲོའི་དགེ་རྒན་གྱི་ད་གཙོ་བོ་ང་ཚོའི་གི་ད་ལྟ་མོན་ཊེ་སོ་རི་གི་ལྟ་གྲུབ་འདི་སློབ་ཁྲིད་གནང་གི་ཡོད་པ་སོང་ཙང་ལྟ་གྲུབ་འདི་ཐོག་ནས་སློབ་ཁྲིད་གནང་གི་ཡོད་པ་སོང་ཙང་འདིའི་གི་ཟབ་སྦྱོང་དེ་འདྲའི་ང་ཚོ་རིམ་པ་མང་པོ་ཕུལ་བཞག་ཟེར་ནས་ཞུ་ཡ་ཡིན། ཨང་རྩིས་རེད་ར། དེ་མ་ཡིན་པའི་སྔོན་འགྲོའི་ཨང་རྩིས་རང་གི་ཆེད་དུ་ཨང་རྩིས་རང་ཁྲིད་ཐབས་ཀྱི་ཟབ་སྦྱོང་དེ་འདྲ་ཡང་ཕར་ལོགས་སུ་ཕུལ་བཞག་འདི་མ་ཡིན་པའི་ཡང་སྤྱིར་བཏང་སྔོན་འགྲོའི་དགེ་རྒན་གྱི་ཟབ་སྦྱོང་དེ་འདྲ་མང་པོ་ཅིག་ཕུལ་བཞག་ཟེར་ནས་འོ་འདི་ཞུ་ཡ་ཡིན། འདི་ནང་བཞིན་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ཁྲིད་ཆས་མང་པོ་ཅིག་ར་ཅིག་ང་ཚོ་ཚོར་ཤེས་ཀྱི་འཕྲུལ་ཆས་ག་རེ་ཟེར་དགོས་རེད། ཁྲིད་ཆས་མང་པོ་ཅིག་འདུག་མཐུན་འགྱུར་ཞུས་གནང་བཞག་ཟེར་ནས་ཞུ་ཡ་ཡིན། ཚོར་ཤེས་རེད། ཨ་ནི་རྒྱུན་ལྡན་ལས་རིགས་མེད་དེ་འདྲའི་གི་ད་ཅིག་བྱེད་སྒོ་གི་ཁྲིད་ཆས་དང་ཕྲུ་གུ་ཆུང་ཆུང་ལ་དཔག་པའི་གི་ད་ཅིག་ཁྲིད་ཆས་མང་པོ་ཅིག་ཡོད་རེད་ར། དེ་འདྲའི་མང་པོ་ཅིག་ང་ཚོ་མཐུན་འགྱུར་ཞུས་བཞག་འདི་ཞུ་ཡ་ཡིན། དེ་ནས་དགེ་རྒན་སློབ་གྲྭའི་གི་འགན་འཛིན་རྣམ་པ་ཚོས་ཨ་ནི་ཅིག་ག་རེ་ཟེར་དགོས་རེད། འགོ་ཁྲིད་གསོ་སྐྱོང་དང་ནུས་པ་ག་རེ་ཟེར་དགོས་རེད། ད་ང་ཚོ་གོང་འཕེལ་གཏོང་ཡ་གི་ལས་གཞི་དེའི་བརྒྱུད་བྱས་ནས་ང་ཚོའི་གི་ད་ལྟ་དགེ་རྒན་མང་པོ་ཅིག་ལ་ཨ་ནི་དེ་འདྲའི་གི་དེའི་གི་ཟབ་སྦྱོང་ཅིག་གི་འདི་གཅིག་པུ་མ་རེད། ད་ཅིག་ག་རེ་ཟེར་དགོས་རེད། དངོས་སུ་ཚོགས་བྱས་ནས་ཟབ་སྦྱོང་གཅིག་པུ་མིན་པ་བྱས། དེང་སང་ད་ང་ཚོ་ཏོག་དབྱིབས་གཉན་རིམས་དེའི་རྐྱེན་པས་ང་ཚོ་ཕར་ཚུར་ད་ཅིག་གི་འཛོམས་ཡ་དེ་ཡོང་གི་མེད་པ་སོང་ཙང་ཡང་ང་ཚོ་དྲ་ཐོག་ནས་ཡང་ང་ཚོ་ཁ་སང་འདུག་སེ་ག་རེ་ཟེར་དགོས་རེད། དེ་འདྲའི་གི་ཟབ་སྦྱོང་མང་པོ་ཅིག་སྤེལ་ཡོད་རེད་ཟེར་ནས་འོ་འདི་ཞུ་ཡ་ཡིན། འདི་ནང་བཞིན་དེ་ནས་ལོ་ལྟར་རེ་བཞིན་ཨ་ནི་ཟབ་སྦྱོང་གཅིག་ག་རེ་ཕུལ་འདུག་ཞུས་པ་ཡིན་ན། ཨ་ནི་ད་ལྟ་འཛིན་རིམ་10་པ་ལ་སླེབས་པའི་སྐབས་སུ་སློབ་ཕྲུག་ཚོ་ལ་ཨ་ནི་ང་ཚོའི་གི་ཕྲུ་གུ་ཚོ་ལ་ཅིག་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་བྱེད་ཆེད་དུ་ང་ཚོ་ཟབ་སྦྱོང་ཅིག་ཕུལ་གྱི་ཡོད་ལོ་ལྟར་རེ་བཞིན། ད་ད་ལོ་ང་ཚོ་ཏོག་དབྱིབས་གཉན་རིམས་རྐྱེན་པས་ཕུལ་ཐུབ་ཡོད་མ་གཞི་གཞན་པ་འོང་དེ་ཅིག་འདི་ཅིག་ང་ཚོ་ལོ་ལྟར་རེ་བཞིན་འདི་ནང་ལ་ད་ང་ཚོ་ཕྲུ་གུ་ཕོན་ཆེན་པོ་དཔེར་ན་ཟླ་ཉིན་འདྲ་བོ་ཅིག་ཡིན་པ་ཡིན་ན་ག་རེ་ཟེར་དགོས་རེད། བུ་མོ་འདྲ་བོ་ཅིག་ཡིན་པ་ན་137་འདྲ་བོ་ཅིག་འདུག་བུ་126། དེ་ནས་ད་འདི་མཉམ་དུ་ད་ཅིག་གི་ཕྱག་རོགས་ལ་ཕེབས་མཁན་ཨ་ནི་དགེ་ལས་28་དེ་འདྲ་བཟོ་ཅིག་ཕེབས་ཐུབ་ཤག་དེ་ནས་ད་སློབ་གྲྭ་ཁག་ནང་ལ་ང་ཚོའི་གི་སློབ་གྲྭ་མང་པོ་ཅིག་ཡང་ཅིག་གཞིས་ཆགས་ཁག་ལ་ཡོད་པ་སོང་ཙང་ང་ཚོའི་གི་དགེ་རྒན་དང་ཕ་མའི་གི་དགེ་རྒན་ཕ་མའི་ཚོགས་ཆུང་དེ་དཔེ་གནད་འགག་ཆེན་པོ་བརྩི་གི་ཡོད། འདི་ད་ཅིག་གི་མིང་ཙམ་མིན་པ་བྱས་དངོས་གནས་ཁོ་རང་ར་ཅིག་དགེ་རྒན་ཕ་མའི་ཚོགས་ཆུང་དེ་ཡིས་ཨ་ནི་དངོས་གནས་ནུས་པ་ཡོད་རེད་གནང་པ་ཡིན་ན་ར་ཨ་ནི་ཅིག་སློབ་ཕྲུག་གི་ཤེས་ཡོན་གྱི་ཆེད་དུ་ཨ་ནི་དེ་ཕ་མ་དང་དགེ་རྒན་གྱི་འབྲེལ་ལམ་དེ་དཔེ་གནད་འགག་ཆེན་པོ་ར་དམ་ཟབ་ཡོང་ཡ་དཔེ་གནད་འགག་ཆེན་པོ་ཡིན་པ་སོང་ཙང་འདི་དང་འབྲེལ་བའི་གི་ཨ་ནི་ཅིག་ཟབ་སྦྱོང་སྤེལ་ཡ་ཅིག་མིན་ད་ལྟ་ང་ཚོ་མང་ཆེ་ད་ལྟ་ལྷོ་ཁུལ་ལ་མར་གནང་ཤག་ད་ལྟ་ཟླ་ཉིན་དང་ད་ལོ་ལོ་འགོ་ལ་རེད། དེ་འདྲའི་གི་ཨ་ནི་ཟབ་སྦྱོང་ཕུལ་ཐུབ་ཡ་དང་ཅིག་ཨ་ནི་དགེ་རྒན་ཕ་མའི་ཚོགས་ཆུང་དེ་གི་ཨ་ནི་ག་རེ་ཟེར་དགོས་རེད། གྲུབ་ཆ་འདྲ་བོ་ཅིག་ག་འདྲ་བོ་ཅིག་དགོས་ཀྱི་རེད་པས། དེ་ནང་ལ་སུས་འགན་བཞེས་ཐུབ་ཀྱི་རེད་པས། བཞེས་དགོས་ཀྱི་རེད་པས། འདི་འགན་ག་འདྲ་བོ་བཞེས་དགོས་ཀྱི་རེད། ཅིག་འཐུས་ཚང་ག་འདྲ་གནང་དགོས་དེ་འདྲའི་གི་མང་པོ་ཅིག་གནང་ཤག་ཟེར་ནས་འོ་འདི་ཞུ་ཡ་ཡིན། དེ་ནས་ད་ཤེས་རིག་ཚོགས་ཆེན་ང་ཚོ་2019་ལོ་ལ་ང་ཚོ་ཤེས་རིག་ཚོགས་ཆེན་ཐེངས་བདུན་པ་དེ་སྐོང་ཚོགས་གནང་ཡོད་རེད། དེ་གཅིག་རེད་ཤག་ད་དེ་ནས་ད་ལྟ་ང་ཚོའི་སློབ་ཡོན་སློབ་འཇུག་ཚན་པའི་གི་ད་འགན་གཙོ་བོ་དེ་ད་ལྟ་ཁོ་རང་ཚོ་ཚན་པའི་གི་མིང་བྱང་དེ་ནས་དེ་ཡོད་པ་ནང་བཞིན་ཨ་ནི་གཙོ་བོ་ཨ་ནི་ང་ཚོ་མཐོ་སློབ་ཀྱི་སློབ་འཇུག་ཆེད་དུ་རེད་ར། ཨ་ནི་གཅིག་རྒྱ་གར་ནང་ལ་ང་རང་དེ་ལ་ཡིན་པ་ཡིན་ནའི་རེད། ཡང་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཅིག་ཤེས་རིག་བརྒྱུད་ནས་ང་ཚོ་སློབ་ཡོན་གྱི་ག་རེ་ཟེར་དགོས་རེད། མཐུན་འགྱུར་གནང་ཐུབ་ཡས་མེད་དེ་འདྲ་ཡོད། དེ་འདྲ་སོང་ཙང་ཅིག་གི་འདི་འདྲ་བོ་ཆ་བཞག་པ་ཡིན་ན་ཅིག་གི་ང་ཚོའི་ལོ་ད་2015་ནས་འདུག་སེ་བལྟས་པ་ཡིན་ན་ཨ་ནི་ཅིག་གི་སློབ་ཕྲུག་སློབ་ཡོན་ཕུལ་ཡས་ཀྱི་གྲངས་ཀ་དེ་འདུག་སེ་མང་རུ་མང་རུ་བྱས། ཨ་ནི་དཔེར་ན་2015་འདྲ་བོ་བྱས་ན་སྤུ་གུ་1000་འདྲ་བོ་ཅིག་ལ་སློབ་ཡོན་འདུག་སེ་མཐོ་སློབ་སློབ་ཡོན་འདུག་སེ་ཕུལ་ཐུབ་ཤག་ད་2019་འདྲ་བོ་ཆ་བཞག་པ་ཡིན་ན་སྤུ་གུ་1150་འདྲ་བོ་ཅིག་ལ་འདུག་སེ་ཕུལ་ཐུབ་ཡ་འདུག་སེ་གྲངས་ཀ་མ་སོང་འདུག་སེ་ཏོག་ཙམ་ཡ་འདུག་སེ་འཕར་ཤག་ཟེར་ན་ཞུ་ཡ་ཡིན། ད་ལྟ་ངས་གྲངས་ཀ་དེ་སློབ་འཇུག་སློབ་ཡོན་ཕུལ་ཐུབ་པའི་གྲངས་ཀ་དེ་ད་ལྟ་ཤེས་རིག་གི་ཐད་ཀར་ཅིག་རོགས་དངུལ་དང་དེ་འདྲའི་ཚད་པའི་ཐོག་ནས་ད་ལྟ་སློབ་ཡོན་ཕུལ་ཡས་དེ་རེད། ཡང་འདིའི་སྒང་ལ་ང་ཚོ་ག་དུས་ཡིན་ནའི་ལོ་ལྟར་རེ་བཞིན་ང་ཚོས་འདིའི་སྒང་ལ་སྣོན་པའི་ཅིག་ང་ཚོ་ད་ལྟ་ཏཱ་ལའི་བླ་མའི་དགེ་རྩ་ནས་ག་དུས་ཡིན་ནའི་སློབ་ཡོན་105་ཅིག་ཕུལ་གནང་གི་ཡོད་རེད། སློབ་ཕྲུག་105་ལ་སློབ་ཡོན་ཕུལ་གནང་། འདི་ནང་བཞིན་མ་སུ་རི་བོད་ཁྱིམ་གྱི་ཡོད་རེད། འདི་ནང་བཞིན་བོད་ཕྲུག་ཁྱིམ་སྡེ་འདུག་སེ་ཕུལ་གྱི་ཡོད་རེད། དེ་འདྲ་སོང་ཙང་སྤྱི་ཡོངས་ནས་འདུག་སེ་གཟིགས་པ་ཡིན་ན་ང་ཚོའི་ཕྲུ་གུ་ཚོ་ལ་སོ་སོའི་ངོས་ནས་ཅིག་ཤེས་ཡོན་སློབ་སྦྱོང་ལ་དངོས་གནས་དོ་དབྱིངས་དང་བརྩོན་འགྲུས་དང་འབད་བརྩོན་གནང་པ་ཡིན་ན་ཅིག་སློབ་ཡོན་གྱི་གོ་སྐབས་ཀྱི་ཆ་ནས་ག་རེ་ཟེར་དགོས་རེད། ག་ལ་གང་འཚམ་ཅིག་འགྲིག་ཐག་ཆོད་ཅིག་ཡོད་རེད་ཟེར་ལབ་ནས་འོ་འདི་ཞུ་ཡས་ཡིན། དེ་ནང་བཞིན་ད་ང་ཚོས་ད་ལྟ་རྒྱ་གར་ནང་ལ་སྨན་པའི་ཞབས་སྟེགས་དེ་ང་ཚོ་དཔེ་གནད་འགག་ཆེན་པོ་བརྩི་གི་ཡོད། འདི་དེ་སྔོན་མ་2015་འདྲ་བོ་བྱས་ན་ཞབས་སྟེགས་གཅིག་མ་གཞི་མི་འདུག་གཅིག་མ་གཞི་ང་ཚོ་བེད་སྤྱོད་བཏང་མ་ཐུབ་ཡ་དང་གཅིག་མ་གཞི་མེད་པ་དང་དེ་འདྲའི་གནས་སྟངས་ཆགས་ཤག་ད་དེ་ནས་2016 17 18 19་ནས་ཡ་འདུག་བྱས་ཙང་ཨ་ནི་གཅིག་གསུམ་ལྔ་དྲུག་བྱས་འདུག་འཕར་ཤག་ད་ཟླ་ཉིན་2019་དང་2018 དང་19་འདྲ་བོ་བྱས་ན་ང་ཚོ་ཞབས་སྟེགས་དྲུག་འདུག་བེད་སྤྱོད་བཏང་ཐུབ་པ་བྱུང་ཤག་ཨ་ནི་གཅིག་གིས་ད་ལྟ་ང་རང་ཚོ་ད་ཐེངས་ང་ཚོ་དེང་སང་ང་རང་ཚོ་ལབ་ཀྱི་ཡོད་ར། ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ང་རང་ཚོ་བོད་པའི་ཨེམ་ཆི་ཨ་ནི་ལྡང་བཞིན་པ་ཡོད་ལབ་ནས་ལབ་ཡ་གི་གནས་སྟངས་ཅིག་ཆགས་ཡོད་རེད། དེ་འདྲ་སོང་ཙང་འདི་གཅིག་ཡང་ངས་ག་རེ་ཟེར་དགོས་རེད། བཟང་ངན་ཆ་ཅིག་རེད་ཤག་བསམ་གྱི་འདུག་ད་དེ་ནས་ང་རང་ཚོ་བོད་པའི་གི་སློབ་ཕྲུག་ཚོ་ལ་ཨ་ནི་གཅིག་གི་སློབ་སྦྱོང་གི་གོ་སྐབས་ད་གཅིག་ཡག་ཤོས་གཅིག་གལ་ཆེན་པོ་གཅིག་དེ་ཨ་ནི་ག་རེ་ཞུས་པ་ཡིན་ན་གཅིག་ཨ་རི་མཐོ་སློབ་སློབ་ཡོན་བྱས་པ་འོ་དེ་རེད་ར། དེ་འདྲ་སོང་ཙང་འདི་འདྲ་བོ་ཅིག་མ་ད་ས་ལོ་མང་པོའི་གོང་ནས་1988་འདྲ་བོ་ཅིག་ནས་འགོ་བཙུགས་ཤག་ར། ད་འདི་ན་སློབ་ཡོན་ད་གྲངས་འབོར་དེ་འདྲ་མ་འདྲ་བྱུང་ཤག་ཡིན་ནའི་ད་འདུག་སེ་ནི་ལོ་ལྔའི་ནང་ལ་འདུག་སེ་བལྟས་པ་ཡིན་ན་ཨ་ནི་གཅིག་གི་སློབ་ཕྲུག་11་བྱས་11་འདྲ་བོ་ཕྱིན་པ་བྱུང་ཤག་དེ་ནས་དགུ་ཕྱིན་པ་བྱུང་ཤག་དེ་ནས་ཟླ་ཉིན་འདྲ་བོ་ཕྱིན་པ་ཡིན་ན་2019་ལ་སློབ་ཕྲུག་བརྒྱད་ཕྱིན་ཤག་རེད་བ། ད་ད་ལོ་2020་ལ་ང་ཚོ་ཞབས་སྟེགས་བདུན་ཡོད་རེད། དགོངས་དག་འདི་གོང་ལ་ཕྱིན་རྗེས་20་ལ་ཚུར་ལོག་ཡོང་ངེས། དགོངས་དག་སྔོན་མ་བདུན་ཕྱིན། ད་ད་ལོ་2020་ལ་ཚུར་བདུན་ལོག་ཡོང་ངེས་བདུན་ཆགས་བསྡད་ཤག་རེད་བ། ད་ལྟ་གཅིག་ད་ལྟ་ག་རེ་ཟེར་དགོས་རེད། ཕྱི་སྐྱོད་ལག་ཁྱེར་བྱས་པ་འདི་གིས་ད་ལྟ་ཕྲན་བུ་དཀའ་ངལ་ཅིག་འཕྲད་ཤག་མ་གཞི་གཞན་པ་ང་ཚོ་ཚང་མ་ད་ད་ལོ་འདྲ་བོ་ཕྱིན་པ་ཡིན་ན་ཆ་ཚང་100%་ཚུར་ལོག་ཡོང་ཡ་གི་ད་ཅིག་ཕ་གིའི་སློབ་ཡོན་སློབ་སྦྱོང་གྲུབ་བྱས་ནས་ཚུར་སོ་སོའི་བོད་པའི་སྤྱི་ཚོགས་ནང་ལ་ཚུར་ད་ཉི་མ་འགྲོ་ས་དེ་ནས་ཚུར་ལོག་དགོས་ཡོད་སོང་ཙང་དེ་ནས་ཚུར་ལོག་ཡོང་བྱས་ནས་ཅིག་ཞབས་འདེགས་སྒྲུབ་ཡས་ཀྱི་འདུན་པ་ཆེན་པོའི་ཐོག་འདུག་ལོག་ཐུབ་པ་བྱུང་ཤག་ཟེར་ནས་ཞུ་ཡས་ཡིན། ཅིག་སྔོན་མ་མང་པོ་ཅིག་ང་ཚོ་ཡང་དཀའ་ངལ་མང་པོ་ཅིག་ག་རེ་ཅིག་འཕྲད་ཡོད་རེད་ཞུས་པ་ཡིན་ན་ང་ཚོ་སློབ་ཕྲུག་མང་པོ་ཅིག་ཕར་སློབ་སྦྱོང་གནང་ག་ཕེབས་ཨ་ནི་ཚུར་ཕྱིར་ལོག་དེ་མ་གནང་བ་བྱས། འདིའི་རྐྱེན་པས་ཨ་ནི་ང་ཚོའི་སློབ་ཡོན་དེ་ལས་ཡང་ཅིག་ག་རེ་ཟེར་དགོས་རེད། གནོད་སྐྱེལ་དང་དཀའ་ངལ་འཕྲད་དེ་འདྲའི་བྱུང་ཡོད་རེད་ཟེར་ན་ཞུ་ཡ་ཡིན། ད་ཡིན་ནའི་ལོ་ཁ་ཤས་གོང་ནས་བྱས་ནས་ད་ཅིག་ལོག་མ་ཐུབ་པའི་དཀའ་ངལ་སྤུ་གུ་གཅིག་འདྲ་བོ་སློབ་ཕྲུག་གཅིག་སློབ་མ་གཅིག་འདྲ་བོ་མ་གཞི་གཞན་པ་དེ་འདྲའི་དཀའ་ངལ་བྱུང་མི་འདུག་ཟེར་ནས་འོ་འདི་གཅིག་ཞུ་ཡ་ཡིན། དེ་ནས་ད་ལྟ་སློབ་གྲྭའི་ནང་ལ་ཡོད་པའི་གི་སློབ་ཕྲུག་ཚོ་ལ་ནི་ཡང་གོ་སྐབས་ཡག་པོ་གཅིག་ད་ལྟ་ད་UWC United World College ལབ་ཞིག་འདུག་འོ་དེ་དེ་རེད། དེ་འདྲ་བོ་ཆ་བཞག་པ་ཡིན་ནའི་སྔོན་མ་2016་འདྲ་བོ་ཕྱིན་པ་ཡིན་ན་སྤུ་གུ་གཉིས་མ་གཞི་ང་ཚོ་ཞབས་སྟེགས་མི་འདུག་དེ་ནས་ད་ཅིག་རིམ་པས་ཅིག་2017་ལ་གསུམ་ར། ཨ་ནི་2018་ལ་ང་ཚོ་སློབ་ཕྲུག་ལྔ་ལ་དུ་གོ་སྐབས་བྱུང་ཤག་ཨ་ནི་ཟླ་ཉིན་2019་ལ་ཡིན་པ་ཡིན་ན་ང་ཚོ་ཐོག་མ་ལྔ་བྱས། དེའི་གཞུག་ལ་ཡང་བསྐྱར་གཉིས་ཐམ་ཅད་ང་ཚོ་སློབ་ཕྲུག་བདུན་ལ་དུ་གོ་སྐབས་བྱུང་ཡོད་རེད། དེ་འདྲ་སོང་ཙང་དེའི་གི་སློབ་ཡོན་ཐོག་ལ་ཡིན་པ་ཡིན་ན་དུ་རིམ་པས་ད་ལོ་ཤས་ནས་མཇུག་བསྡུ་ཡ་འཕར་ཐུབ་པ་དུ་བྱུང་ཤག་ཟེར་ནས་འོ་དེ་ཅིག་ཞུ་ཡས་ཡིན། དེ་ནས་ད་ང་ཚོའི་ཚན་པ་གཅིག་དེ་འདི་ཆགས་བསྡད་ཤག་ད་ལྟ་ང་ཚོའི་མདུན་ལམ་ཚན་པ། ད་མདུན་ལམ་ཚན་པ་དེ་སློབ་གྲྭ་ཁག་ནང་ལ་ཡིན་སློབ་ཕྲུག་ཡིན་པ་ཡིན་ནའི་རེད། ཅིག་མཐོ་སློབ་ལ་བསྐྱོད་བཞིན་པའི་གི་སློབ་མ་ཡིན་པ་ཡིན་ནའི་རེད་ར། དེ་གའི་ཚང་མ་ལ་ཅིག་གི་ད་ག་རེ་ཟེར་དགོས་རེད། དེ་ནི་མ་ ཤེས་ཡོན་དང་འབྲེལ་བའི་ལམ་སྟོན་གནང་ཡ་དེ་མ་ཡིན་པའི་ཅིག་སེམས་ཁམས་དང་འབྲེལ་བའི་ལམ་སྟོན་གནང་ཡ་དེ་གས་ཨ་ནི་ཆ་ཚང་ཅིག་ད་ལྟ་མདུན་ལམ་ཚན་པའི་ངོས་ནས་འདུག་སེ་གནང་གི་ཡོད་རེད། འདི་ནང་བཞིན་ཅིག་ད་ང་ཚོ་སམ་བྷོ་ཊ་སློབ་གྲྭ་ཁག་ནང་ལ་ཡིན་པ་ཡིན་ན་ཅིག་ང་ཚོས་མདུན་ལམ་ཚན་པ་འདུག་བསྐོ་བཞག་གནང་ཐུབ་ཡ་རེད་བ། དེ་ནས་ཅིག་གི་ད་ལྟ་ཕ་མ་ཚོ་ལ་ཨ་ནི་མདུན་ལམ་ལམ་སྟོན་དང་འབྲེལ་བའི་ཕྲུ་གུའི་གི་མདུན་ལམ་ལམ་སྟོན་དང་འབྲེལ་བའི་ཕྲུ་གུའི་གི་སློབ་གསོ་དང་འབྲེལ་བའི་སེམས་ཁམས་དང་འབྲེལ་བའི་གི་ཨ་ནི་ལམ་སྟོན་ཟབ་སྦྱོང་དེ་འདྲ་མང་པོ་ཕུལ་ཐུབ་པ་འདུག་བྱུང་ཤག་ཟེར་ནས་ཞུ་ཡས་ཡིན། འདིའི་ནང་ལ་ཅིག་གི་ཕྲུ་གུ་རྣམས་ལ་ང་ཚོ་སློབ་ཕྲུག་རྣམས་ལ་ཨ་ནི་ཅིག་གོ་སྒྲིག་གི་ཟབ་སྦྱོང་ཕུལ་ཡས་རེད་བ། འདི་ནང་བཞིན་ཅིག་གི་ན་གཞོན་ད་འདི་རེད། མཐོ་སློབ་ཕྲུ་གུ་ལ་རེད། མཐོ་སློབ་ཕྲུ་གུ་ཚོ་ལ་ཡང་འདི་ནང་བཞིན་ཟབ་སྦྱོང་ཕུལ་ཐུབ་ཡ། དེ་ནས་ད་ལྟ་ང་ཚོས་ཀྱི་མདུན་ལམ་ལམ་སྟོན་གྱི་ང་ཚོས་ཀྱི་ག་རེ་ཟེར་དགོས་རེད། འདི་ཅིག་བཟོ་གི་ཡོད་རེད། རྩ་འཛིན་ཡིག་ཆ་ཅིག་བཟོ་གི་ཡོད་རེད། འོ་འདི་དེ་ད་ལྟ་ང་ཚོས་རགས་ཟིན་ཚང་མ་དེ་གྲུབ་བྱས་ནས་ད་ད་ལྟ་འགྲེམས་སྤེལ་ཞུ་ཡས་ཀྱི་འདི་ནང་ལ་ཡོད་བསམ་སོང་། འདི་ནང་བཞིན་ཨ་ནི་གཅིག་གི་ལོ་ལྟར་མཐོ་སློབ་ངོ་སྤྲོད་ཀྱི་འདུ་འཛོམས་ལ་འདི་འདྲས་ཅིག་ཚོགས་གནང་གི་ཡོད་རེད། ད་ཅི་གོང་དུ་ཞུས་པ་ནང་བཞིན་ཁྱིམ་ཚང་ཨ་མ་རྣམ་པ་ལ་འདི་འདྲས་ཀྱི་ཟབ་སྦྱོང་ཕུལ་ཐུབ་ཡ་ར། ཨ་ནི་གཅིག་གི་རྒྱ་གར་གྱི་ཁྱད་མཁས་མདུན་ལམ་སློབ་སྟོན་པ་ཚོ་ཨ་ནི་ལྷོ་ཁུལ་གྱི་སློབ་གྲྭ་ཁག་ནང་ལ་ཡང་འདི་དང་འབྲེལ་བའི་གི་སྐོར་སྐྱོད་དང་ཟབ་སྦྱོང་དང་མེད་འདི་འདྲས་གནང་ཐུབ་ཡ་འོ་འདི་བྱུང་ཤག་ཟེར་ནས་ཞུ་ཡས་ཡིན། འདི་ནས་ད་ཚན་པ་གཅིག་ཚན་པ་དེ་ཆུང་ཆུང་རེད་དེ། ཡིན་ན་ཡང་ལས་ཀ་དཔེ་ཁོ་རང་ཚོ་ཕྱག་ལས་དེ་དཔེ་གནད་འགག་ཆེན་པོའི་ག་རེ་ཟེར་དགོས་རེད། ལས་འཆར་ཅིག་རེད་ཟེར་ནས་ཞུ་ཡས་ཡིན། ད་ལྟ་ང་ཚོ་བརྡ་ཆད་ཚན་པ་བརྡ་ཆད་ཚན་པ་ཡིན། ཨ་ནི་བརྡ་ཆད་ཚན་པ་འདྲ་ཅིག་མཚོན་པ་ཡིན་ན། ཨ་ནི་དེ་ད་ལྟ་ཁོ་རང་ཚོ་ང་ཚོའི་གི་ཆེས་མཐོའི་བརྡ་ཆད་གཏན་འབེབས་ལྷན་ཚོགས་ལ་ནི་ཁོ་རང་ཚོ་གི་ལོ་གཅིག་ལ་ཨ་ནི་ཐེངས་མ་གསུམ་གསུམ་འདུག་ཚོགས་གནང་གི་ཡོད་རེད། འདི་ཚོགས་པའི་སྐབས་སུ་ལ་ཨ་ནི་གཅིག་གི་ཐ་སྙད་གཏན་འབེབས་གནང་ཡས་འདི་གནང་གི་ཡོད་རེད། ཨ་ནི་གཅིག་གི་ད་ལྟ་བརྡ་ཆད་གཏན་འབེབས་གྲུབ་པ་རྣམས་དེབ་ཕྲེང་བཟོས་བྱས་ནས་ད་འདས་པའི་ད་ལོ་བཞི་བཞི་དང་ཕྱེད་ཀ་འགྲོ་བཞུགས་རེད་བ། འདིའི་ནང་ལ་ཡིན་ན་དེབ་ཕྲེང་བཞི་འདུག་པར་སྐྲུན་གནང་བ་ཐུབ་པ་བྱུང་ཤག་ཨ་ནི་དེབ་ཕྲེང་གཅིག་དེ་འདི་ནང་ལ་ཡང་ཅིག་ཕྱོགས་སྒྲིག་གནང་བའི་གི་དེབ་ཕྲེང་གཅིག་བྱས་འདུག་ད་མཐུག་པོ་གཅིག་ཡོད་རེད། དེ་འདྲ་བྱས་ནས་གང་ཅི་བརྡ་ཆད་གཏན་འབེབས་གནང་བ་ཚང་མ་འདུག་ཕྱོགས་སྒྲིག་གནང་བའི་དེབ་ཅིག་འདུག་བཟོས་གནང་ཤག་ཟེར་ནས་ཞུ་ཡས་ཡིན། དེ་ནས་བརྡ་ཆད་ཚན་པའི་གི་འདི་ཅིག་བཟོས་གནང་ཡོད་རེད། དྲ་ཚིགས་ཅིག་དྲ་ཚིགས་འདི་ནང་ལ་ཡང་ཅིག་ཐ་སྙད་དེ་ཚོ་འཚོལ་ཆོག་ཆོག་མེད་དེ་འདྲས་ཀྱི་དྲ་ཚིགས་ཅིག་བཟོས་གནང་ཡོད་རེད། འདི་ནས་ད་ལྟ་ང་ཚོས་ག་རེ་ཟེར་དགོས་རེད། སྒྲ་བེད་སྤྱོད་བཏང་མ་དགོས་པའི་ཐོག་ནས་ར་ཅིག་ད་མར་ཕབ་ལེན་ཞུས་ཚར་བ་ཡིན་ན་ང་ཚོ་ཀུ་ཤུ་མཉེན་ཆས་ད་ཨིན་སྐད་ནང་ཞུས་ན་ཨེབ་ཞུ་གི་ཡོད་པ་དེ་འདྲས་ཅིག་ཡང་ང་ཚོས་ད་ལྟ་བརྡ་ཆད་ཚན་པའི་གི་མར་ཕབ་ལེན་ཞུས་ཚར་བ་ཡིན་ན་ཐ་སྙད་ལ་ཐོན་གྱི་རེད་ར། འདི་ཡི་འདི་འདྲའི་གི་ཀུ་ཤུ་མཉེན་ཆས་ཅིག་ཡང་འདུག་བཟོ་བཀོད་བྱས་འདུག་བེད་སྤྱོད་བཏང་ད་ཚང་མས་བེད་སྤྱོད་བཏང་གནང་ཐུབ་ཡ་འོ་དེ་འདྲའི་བྱུང་ཡོད་རེད་ཟེར་ནས་ཞུ་ཡ་ཡིན། འདི་ནང་བཞིན་ད་ཐ་སྙད་ཚན་པའི་གི་ཨ་ནི་ཅིག་གི་ཐ་སྙད་གོ་རྟོགས་སྤེལ་དགོས་ཡ་དེ་དཔེ་གནད་འགག་ཆེན་པོ་བརྩི་གི་ཡོད་རེད། དེ་འདྲ་སོང་ཙང་ས་གནས་ད་ཅིག་རྒྱ་གར་གྱི་ས་གནས་འདུག་བང་སྒྲིག་བྱས་ནས་ཕེབས་བྱས་ནས་ཐ་སྙད་གོ་རྟོགས་སྤེལ་ཡ། དེ་ནང་བཞིན་ང་རང་ཚོ་ལྷན་ཁག་ཁག་ནང་ལ་ཡིན་ནའི་ཐ་སྙད་གོ་རྟོགས་སྤེལ་ཡ་མེད་འདུག་བྱས་ནས་ལས་གཞི་ཁག་ད་རོབ་ཙམ་ཞུས་པ་ཡིན་ན་འོ་དེ་འདྲ་ཅིག་རེད་ཤག་ལབ་ནས་འོ་འདི་ཞུ་ཡས་ཡིན། དེ་ནས་ད་ལྟ་ཐ་སྙད་གཏན་འབེབས་ཀྱི་ད་ལྟ་ཐ་སྙད་ཚན་པའི་གི་ད་ལྟ་ང་ཚོའི་ད་ལོ་ཏོག་དབྱིབས་གཉན་རིམས་འདི་གི་ད་ལྟའི་དུས་ཚོད་འདི་ལ་རེད་བ། ཨ་ནི་གཅིག་ཡང་ད་ལྟའི་གི་དུས་ཚོད་དང་མཚུངས་པའི་ཡང་ཐ་སྙད་ཁ་ཤས་ཤིག་ཐ་སྙད་10་འདྲ་བོ་ཅིག་འདུག་གཏན་འབེབས་གནང་ཐུབ་པ་བྱུང་ཤག་དཔེར་ན་ཆ་བཞག་ན་ཀོ་བིད་19་ལ་ཨ་ནི་ཏོག་དབྱིབས་གཉན་རིམས་19་ལ་ཡི་འགྲོ་ཐང་ཆད་དེ་འདྲའི་གི་ཡང་ཅིག་དྲ་ཐོག་ནས་ཁོང་ཚོའི་གི་ལྷན་ཚོགས་འདི་གའི་མཉམ་དུ་ལ་ཚོགས་མི་རྣམས་མཉམ་དུ་ལ་ཨ་ནི་གྲོས་བསྡུར་གནང་བྱས་ནས་ཡང་གཏན་འབེབས་གནང་ཐུབ་པ་འདུག་བྱུང་ཤག་ཟེར་ནས་འོ་འདི་ཞུ་ཡ་ཡིན་ལགས། ལགས་སོ། དེ་ནས་སྐུ་ངོ་ད་ད་ལྟ་ད་འདས་པའི་ལོ་བཞི་ནང་ལོགས་ལ་ཡ་ད་ད་ལྟ་ཤེས་རིག་དང་འབྲེལ་བའི་གི་ལས་དོན་འདུག་བྱས་མ་གསུངས་གནང་བ་རེད། ད་འདི་ནང་ལོགས་ནས་ཡང་མང་ཆེ་ཅིག་ད་ལྟ་ད་ཅིག་བལ་ཡུལ་ནང་ལོགས་ལ་ཡ་ཅིག་ལས་འཆར་སྤེལ་བའི་འདུག་བྱས་འབྲེལ་བ་ཆགས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་ད་བལ་ཡུལ་ནང་ལོགས་ལ་ཡ་ད་ད་ལྟ་གོང་དུ་ཅིག་ལས་འཆར་འདི་ནང་ལོགས་ལ་ཡ་མ་ཚུད་པ་ཡང་བལ་ཡུལ་རང་ལ་ཡ་སྤེལ་བའི་གི་ཅིག་འདས་པའི་ལོ་བཞི་ནང་ལས་འཆར་ག་རེ་ག་རེ་སྤེལ་ཡོད་པ་ཡིན་ན། ལགས་སོ། ད་སྤྱིར་བཏང་ད་ལྟ་བལ་ཡུལ་ནང་ལ་ད་ང་ཚོ་སློབ་གྲྭ་གངས་ཅན་བདེ་རྩའི་གི་ད་ཁྱབ་ཁོངས་ལ་ཡོད་པའི་སློབ་གྲྭ་ཁག་དགུ་ཙམ་ཞིག་འདུག་ཡོད་རེད། ཨ་ནི་འདི་ནང་ལ་སྤྱིར་བཏང་ང་ཚོའི་ཤེས་རིག་ལས་ཁུངས་ཐོག་ནས་ལས་འགུལ་ད་ཅིག་ལས་འགུལ་ག་རེ་སྤེལ་བ་ཡིན་ནའི་ ག་ཚོད་ཐུབ་ཐུབ་ཁོ་རང་ཚོ་མཉམ་ཞུགས་གནང་ཐུབ་ཡས་ཀྱི་གནས་སྟངས་ཡོད་པ་ཡིན་ན་ང་ཚོ་འདི་ག་རེ་ཟེར་དགོས་རེད། གོ་སྐབས་འདི་ཕུལ་གྱི་ཡོད་རེད། དཔེར་ན་ཆ་བཞག་ན་ཤེས་རིག་ཚོགས་ཆེན་འདྲ་བོ་ཅིག་རེད་བ། དེ་དཔེ་གནད་འགག་ཆེན་པོ་རེད། དེ་འདྲའི་སྐབས་ལ་ཁོ་རང་ཚོ་བཅར་ཐུབ་པ་བྱུང་ཡོད་རེད། ཡང་ཟབ་སྦྱོང་གལ་གནད་ཆེན་པོ་དེ་འདྲ་ཡིན་པ་ཡིན་ན་ཡང་ཚུར་བཅར་ཐུབ་ཡས་མེད་དེ་འདྲའི་གོ་སྐབས་བྱུང་ཡོད་རེད། ད་དེ་མ་ཡིན་པའི་ཅིག་དེབ་དང་དེ་འདྲའི་ང་ཚོ་མར་པར་འགྲེམས་ག་རེ་ཟེར་འགྲེམས་སྤེལ་ཞུ་ཡས་ཡིན་ན་དེ་གའི་ཚང་མ་ང་ཚོའི་ཕར་ད་ཤེས་རིག་པར་ཁང་བརྒྱུད་བྱས་ནས་ཕར་འདུག་འབྱོར་བསྡད་ཀྱི་ཡོད་རེད་ཟེར་ནས་འོ་འདི་ཅིག་ཞུ་ཡས་ཡིན། དེ་ནས་གཅིག་ཤེས་རིག་ལས་ཁུངས་ནས་ད་ལྟ་བལ་ཡུལ་ནང་ལ་སློབ་གྲྭ་བོད་པའི་ཕྲུ་གུ་བལ་ཡུལ་ནང་ལ་སློབ་གྲྭ་འགྲིམས་བཞག་པ་འཛིན་གྲྭ་12་ཐོན་པའི་གི་སློབ་ཕྲུག་ཚོ་ལ་ཨ་ནི་མཐོ་སློབ་ཀྱི་སློབ་ཡོན་གྱི་ས་མིག་སློབ་ཡོན་15་ཅིག་ཕུལ་གནང་གི་ཡོད་རེད། 10་དེ་ཨ་ནི་མཐོ་སློབ་སློབ་ཡོན་ཆེད་དུ་བྱས། དེ་ནས་སློབ་ཡོན་ལྔ་ཅིག་ཡང་ཅིག་ལས་རིགས་སྦྱོང་བརྡར་དང་འབྲེལ་བའི་གི་སློབ་ཡོན་ལ་འདུག་གང་ཅི་སློབ་ཡོན་15་ཅིག་དཔེ་ཟུར་བཅད་བྱས་ནས་བལ་ཡུལ་རང་ཆེད་དུ་འདུག་ཅིག་ཕུལ་གྱི་ཡོད་རེད་ཟེར་འདི་ཞུ་ཡས་ཡིན། དེ་ནང་བཞིན་ད་ལྟ་ཨ་རིའི་བོད་མིའི་སློབ་ཡོན་ལས་གཞི་འདི་ནང་ལ་ཡང་བལ་ཡུལ་གྱི་ཆེད་དུ་ཡང་ཟུར་བཅད་ས་མིག་གཅིག་འདུག་ཕུལ་གྱི་ཡོད་རེད་ཟེར་འདི་ཞུ་ཡས་ཡིན། ཨ་ནི་དེ་ནས་ད་ལྟ་ང་ཚོས་ག་རེ་ཟེར་དགོས་རེད། མ་ནས་བྱེས་སྡོད་དང་སློབ་འཇུག་གི་ཡང་དེ་འདྲས་ཀྱི་མཐུན་འགྱུར་སྦྱར་བཞིན་པ་མང་པོ་ཡོད་རེད། ང་ཚོ་དཔེར་ན་ཆ་བཞག་ན་ཅིག་གི་བྱེས་སྡོད་དང་སློབ་སྡོད་ཕུལ་བཞིན་པ་ལ་ཅིག་ཧིན་སྒོར་འབུམ་བརྒྱད་ཙམ་ཅིག་དགུ་ཙམ་ཅིག་ཕུལ་ཤག་ལ་དེ་འདྲས་ཅིག་ཕུལ་མཐུན་འགྱུར་བྱུང་ཤག་འདི་ནང་བཞིན་ད་ཅིག་ང་ཚོའི་དཔེར་ན་ཐ་སྙད་ད་ཅིག་ཐ་སྙད་ཚན་འདི་བརྡ་ཆད་ཚན་པ་ཞུས་ཡིན་པ། ཁོ་རང་ཚོའི་ངོས་ནས་ཡང་ཅིག་གོ་རྟོགས་སྤེལ་ཡས་ཀྱི་ལས་གཞི་དེ་ཡང་ཕ་གི་ལ་སྤེལ་ཡོད་རེད། འདི་ནང་བཞིན་ང་ཚོའི་གི་ད་ལྟ་སློབ་ཡོན་སློབ་འཇུག་ཚན་པའི་གི་ཨ་ནི་སློབ་ཡོན་དང་འབྲེལ་བའི་གི་ལས་གཞི་གི་དེ་ཡང་ཅིག་ཕ་གི་ལ་གོ་རྟོགས་སྤེལ་ཡས་མེད་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། མཐུན་འགྱུར་དེ་གས་ཞུས་ཡོད་རེད། འདི་མ་ཡིན་པའི་ད་འདི་གོང་དུ་ཞུས་པ་ནང་བཞིན་ངས་ཟབ་སྦྱོང་དང་དེ་འདྲའི་རིགས་དེ་ལ་ཁོ་རང་ཚོ་ཕེབས་ཐུབ་ཡས་ཀྱི་ད་ཅིག་རྩ་ཐག་རིང་པོ་བྱས་དེ་དཀའ་ངལ་ཐོག་དེ་འདྲའི་ཐོག་མེད་ཤེས་བཞིན་པ་ཅིག་དེ་འདྲའི་གི་གོ་སྐབས་དེ་ག་དུས་ཡིན་ནའི་འདུག་ཕུལ་གྱི་ཡོད་རེད་ཞུ་ཡས་ཡིན། ཨ་ནི་འདི་ནང་བཞིན་མདུན་ལམ་ལམ་སྟོན་དང་འབྲེལ་བའི་གི་ཟབ་སྦྱོང་ཁག་ལ་ཁོ་རང་ཚོ་ཞུགས་གནང་གི་ཡོད་རེད། དེ་ནས་ང་ཚོའི་ད་སྔོན་འགྲོའི་གི་དགེ་རྒན་ཚོ་གི་ཟབ་སྦྱོང་ར་འདི་ནང་ལ་ཁོ་རང་ཚོ་འཛུལ་ཞུགས་གནང་ཐུབ་པ་བྱུང་ཤག་ད་ངས་དེབ་དེ་གའི་ཐང་ཅིག་ཞུས་ཚར་ཡིན། འདི་ནང་བཞིན་ད་ཅིག་སྤྱི་བཏང་སྤྱི་ཡོངས་ནས་ཅིག་ཤེས་ཡོན་རྟོག་ཞིབ་ཀྱི་ཆེད་དུ་ད་ང་ཚོ་ཤེས་རིག་ལས་ཁུངས་ནས་ལས་བྱེད་ཕར་བཏང་བྱས་ནས་ཤེས་ཡོན་རྟོག་ཞིབ་གནང་བ། འདི་ནང་བཞིན་ཡང་ཁོ་རང་ཚོས་ཀྱི་འབོད་སྐུལ་གྱི་ཞུས་པའི་ཐོག་ནས་ང་རང་ཚོ་ཤེས་རིག་ལས་ཁུངས་ནས་ཕར་ལས་བྱེད་རྐང་བཙུགས་ནས་ཕ་གིར་ཕྱིན་བྱས་དགེ་རྒན་ཆེད་ལས་ཡར་རྒྱས་དང་འབྲེལ་བའི་གི་ལས་གཞི་སྤེལ་ཐུབ་པ་མེད་དེ་འདྲ་བྱུང་ཤག་ར། ད་དེ་ནས་ཅིག་གི་ད་ང་ཚོ་རོགས་ཚོགས་ཆེ་ཁག་དཔེར་ན་ང་ཚོ་USAID་ཡོད་རེད། འདི་ནང་བཞིན་ཁེ་ན་ཌ་ཡོད་རེད། འདི་ནང་བཞིན་ད་ང་ཚོ་ད་PRM་ཡོད་ར། དེ་གས་ཀྱི་ཐོག་ནས་ཅིག་ད་དཔེ་མཚོན་ཁ་ཤས་ཞུས་པ་ཡིན་ན་ཅིག་ད་ལྟ་བྱིས་པའི་གློག་གཞི་བྱིས་པའི་གི་གློག་གཞིའི་ལས་རིམ་ཞིག་འདུག་འདི་དང་ར་དགེ་རྒན་ཆེད་ལས་ཡར་རྒྱས། འདི་ནང་བཞིན་ད་ལྟ་ཅིག་བརྡ་འཕྲིན་དང་འཕྲུལ་ལས་ཀྱི་འདི་ཡི་ལས་གཞི། འདི་ནང་བཞིན་ལམ་སྟོན་ར་ཅིག་གི་ག་རེ་ཟེར་དགོས་རེད། སྔོན་འགྲོའི་གི་ཤེས་ཡོན་ཡར་རྒྱས་བཏང་ཡས་མེད་འདི་འདྲ། ད་འདི་མ་ཡིན་པའི་ཅིག་དགེ་རྒན་གྱི་གསོལ་ཕོགས་འདི་འདྲའི། འདི་ནང་བཞིན་ཟས་བཅུད་ར་བ། འདི་ནང་བཞིན་འཕྲོད་བསྟེན་ད་འདི་འདྲའི་གི་ལས་གཞི་དང་ད་ཅིག་གང་ལྟར་རོགས་ཚོགས་ཆེ་ཁག་འདི་གས་ཀྱི་འོག་ནང་ནས་ཅིག་ད་ཧིན་སྒོར་ཞུས་པ་ཡིན་ན་ཧིན་སྒོར་ས་ཡ་6་ལྷག་གི་ཨ་ནི་མཐུན་འགྱུར་ད་ཅིག་གི་ང་ཚོའི་ཤེས་རིག་ལས་ཁུངས་ཐད་ཀར་ད་ཕར་གནང་རྒྱུ་ཐུག་གོ་མ་ཡིན་ནས་ཅིག་ང་ཚོའི་ད་ལྟ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་བརྒྱུད་བྱས་འདུག་པ། ད་དེ་གས་ཀྱི་ཅིག་ག་རེ་འདི་མཐུན་འགྱུར་གནང་ཐུབ་པ་བྱུང་ཤག་ལབ་ནས་འོ་འདི་ཞུ་ཡས་ཡིན། སྐུ་ངོ་ད་ད་ལྟ་ཅིག་འདས་པའི་ལོ་བཞི་འདི་ནང་ལོགས་ལ་ཡ་ད་ཤེས་རིག་ལས་ཁུངས་ངོས་ནས་ད་ཅིག་ལས་དོན་མང་པོ་ཞིག་འདུག་བྱས་སྤེལ་གནང་སོང་། ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ད་འདི་ནང་ལོགས་ནས་ད་ཅིག་དམིགས་བསལ་གྱི་ད་ཅིག་ཤེས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ལ་ཡ་ཅིག་གདོང་ལེན་གནང་དགོས་པའི་གི་གནད་དོན་ག་རེ་ག་རེ་འཕྲད་ཡོད་རེད། འཕྲད་ཡོད་པ་ཡིན་ན། དཔེར་ན་ད་ད་ལྟ་ཅིག་གི་ད་ལྟ་COVID-19་གི་གནས་སྟངས་འདིའི་ཐོག་ལ་ཡ་ད་ཅིག་ཕྲུ་གུ་གི་ཤེས་ཡོན་ལ་ཡ་དོ་ཕོག་མ་འགྲོ་བའི་ཆེད་དུ་ད་ཐབས་ཤེས་མང་པོ་ཞིག་འདུག་སེ་གནང་དགོས་ཁེལ་ཡོད་རེད་བ། དེ་ནང་བཞིན་གྱི་ད་ཅིག་གདོང་ལེན་གནང་དགོས་པའི་གནད་དོན་ཆེ་བ་འདྲ་ག་རེ་ག་རེ་བྱུང་ཡོད་ན། ལགས་སོ། ད་འདས་པའི་གི་ལོ་ངོ་ད་བཞི་གི་ནང་ལ་ཞུ་དགོས་རེད་བ། དེའི་ནང་ལ་ད་ཤེས་རིག་ལས་ཁུངས་ད་ང་འདུག་སེ་དེ་ལ་སླེབས་པ་ནས་བཞིན་ད་དང་པོ་དེ་ད་གདོང་ལེན་བྱེད་དགོས་ཡ་དང་པོ་དེ་ད་ག་རེ་གནས་སྟངས་ཁོ་རང་ག་རེ་ཆགས་བསྡད་འདུག་ཞུས་པ་ཡིན་ན། ད་ང་ཚོའི་གི་སློབ་གྲྭ་ཁག་ནང་ལ་ཅིག་ལོ་རེ་བཞིན་ར་སློབ་ཕྲུག་གི་གྲངས་འབོར་དེ་ད་མར་ཅིག་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་ཡོད་པ། འོ་འདི་ད་ཚང་མས་ཀྱི་རེད་བ། མཁྱེན་གསལ་རེད། དེ་འདྲ་སོང་ཙང་འདི་དེ་དཀའ་ངལ་ཆེན་པོ་གཅིག་དེ་རེད་ཤག་ཟེར་ནས་འོ་འདི་ཞུ་ཡས་ཡིན། ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། ད་ཚོགས་ཆེན་ཤེས་རིག་གི་ཚོགས་ཆེན་ཁག་རེད་བ། ཨ་ནི་འདི་མ་ཡིན་པའི་གཅིག་གི་ད་སློབ་གྲྭ་ཁག་གི་འགན་འཛིན་དང་མཉམ་དུ་ད་ང་ཚོ་ཚོགས་འདུ་འདྲ་བོ་ག་དུས་བསྡུ་སྐོང་གནང་པའི་སྐབས་སུ་ལ་ཅིག་ག་དུས་ཡིན་ནའི་འདི་དེ་གྲོས་བསྡུར་གནང་དགོས་ཡ་གྲོས་གཞི་གཅིག་འདི་ཆགས་དགོས་རེད། ག་དུས་ཡིན་ད་ང་ཚོ་སློབ་ཕྲུག་གྲངས་ཀ་ཉུང་རུ་འགྲོ་གི་འདུག་ འདུག་ཟེར། འདི་ང་ཚོ་ད་གདོང་ལེན་ག་འདྲས་གནང་དགོས་འདུག་ཟེར་ལབ་ཡ་ཅིག་མེད། འདི་ད་ཤེས་རིག་ཚོགས་ཆེན་ལྟ་བུ་ཆ་བཞག་ཁ་སང་ཚོགས་ཆེན་བདུན་པ་དེ་ཚོགས་པའི་སྐབས་ལ་འདི་ནང་ལ་ག་རེ་ཞུ་དགོས་རེད། གྲོས་ཆོད་ནང་ལ་གཅིག་འདི་བཞག་ཡོད་རེད་རེད་བ། དེ་འདྲ་སོང་ཙང་གྲོས་ཆོད་ག་རེ་བཞག་ཡོད་ཞུས་པ་ཡིན་ན། ཨ་ནི་གཅིག་ང་རང་ཚོ་འདི་ད་ང་ཚོ་གདོང་ལེན་གནང་ཕྱོགས་འདི་ག་འདྲས་གནང་དགོས་འདུག་ཞུས་པ་ཡིན་ན། ཨ་ནི་དང་པོ་ངེད་ལ་ནི་སློབ་སྡེ་སོ་སོའི་ནང་ལ་རེད་བ། ང་རང་ཚོ་སློབ་སྡེ་སོ་སོའི་ནང་ལ་བོད་ཁྱིམ་གཉིས་ཡོད་རེད། སམ་བྷོ་ཊ་ཡོད་རེད་རེད་བ། གཅིག་གི་བལ་ཡུལ་རེད་བ་ཡོད་རེད། སློབ་སྡེ་སོ་སོའི་ནང་ལ་དང་པོ་སོ་སོའི་ངོས་ནས་རེད་ཅིག་ཡ་མཁོ་བསྡུ་གནང་ཐུབ་ཡ། ཉུང་རུ་བཏང་ཐུབ་ཡ། སློབ་གྲྭ་ཚུར་ཟླ་སྒྲིལ་བཏང་ཐུབ་ཡ། ད་ག་རེ་གནང་དགོས་འདུག་རེད་བ། ས་གནས་ས་གནས་ལ་གནང་དགོས་འདུག་ག་འདྲས་གནང་དགོས་འདུག་འདི་འདྲས་ཅིག་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་རེད་བ། དེ་ཅིག་གནང་དགོས་འདུག་དང་པོ་རེད་བ། ཨ་ནི་དེ་ནས་ཅིག་རིམ་པས་རེད་བ། ཨ་ནི་ང་ཚོ་སློབ་སྡེ་ད་རྒྱ་གར་ནང་སློབ་སྡེ་ཁག་ད་བོད་པའི་གི་ཐད་ཀར་འཛིན་སྐྱོང་འོག་ལ་ཡོད་པ་སློབ་སྡེ་ཁག་གསུམ་ཡོད་རེད་བ། ད་དབུས་བོད་སློབ་འཛིན་ཚོགས་མ་བརྩིས་པ་ཡིན་ན་རེད་བ། ཨ་ནི་ནང་ཁུལ་ལ་སློབ་སྡེ་ཁག་ནང་ཁུལ་ལ་ཨ་ནི་ང་རང་ཚོ་ད་ག་རེ་བྱེད་དགོས་འདུག་ད་འདི་ང་ཚོ་བཀའ་མོལ་གནང་དགོས་ཡའི་དུས་ཚོད་ད་དངོས་གནས་ག་རེ་ཟེར་དགོས་རེད། དུས་ཚོད་ད་ཏག་ཏག་བབས་ཤག་དེ་འདྲ་སོང་ཙང་འདི་ད་ངེས་པར་དུ་གནང་དགོས་འདུག་ཟེར་བ། འོ་འདི་གཅིག་བཀའ་མོལ་བྱུང་ཡོད་རེད་རེད་བ། ད་འདི་ནང་ནས་ག་རེ་ཟེར་དགོས་རེད། འདུག་བལྟས་པ་ཡིན་ན་རེད་བ། སློབ་ཕྲུག་གི་གྲངས་འབོར་དེ་ལོ་ནས་ལོ་མར་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། ཡིན་ནའི་ད་ལྟ་འདི་ནང་ལ་རྣམ་པ་ཚོ་འདི་སློབ་ཕྲུག་དང་གི་ལས་བྱེད་ཀྱི་ཐོག་ལ་གཟིགས་པ་ཡིན་ན་ར། ལས་བྱེད་ཀྱི་གྲངས་འབོར་དེ་ར་འདི་ཉུང་རུ་འགྲོ་གི་ཡོད་མ་རེད་ར། དེ་དོན་དུ་བལྟས་པ་ཡིན་ན་འདི་མང་དུ་འགྲོ་གི་ཡོད་པའི་རྣམ་པ་འདྲ་ཚོར་གི་འདུག་ར། འདི་འདྲ་སོང་ཙང་སློབ་ཕྲུག་གི་གྲངས་ཀ་ཉུང་རུ་ཕྱིན་ར། ལས་བྱེད་ཀྱི་གྲངས་ཀ་མང་རུ་ཕྱིན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། དེ་འདྲ་སོང་ཙང་འདི་ཁོ་རང་རང་བཞིན་གྱིས་ག་རེ་ཟེར་དགོས་རེད། ད་ང་ཚོས་ད་མ་དངུལ་ལ་ཕབ་པ་ཡིན་ན་དངུལ་གྱི་དཀའ་ངལ་ཆེན་པོ་ཅིག་ཆགས་ཀྱི་རེད་བ། ར། དེ་འདྲ་སོང་ཙང་ཅིག་སློབ་ཕྲུག་གྲངས་ཀ་ཉུང་རུ་འགྲོ་དུས་ར། དེ་དགེ་རྒན་གྱི་གྲངས་ཀ་དེ་རང་བཞིན་མར་ཉུང་རུ་འགྲོ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ད་ང་ཚོས་ག་རེ་ཟེར་དགོས་རེད། སློབ་གྲྭ་ནང་ཁུལ་ལ་སློབ་སྡེ་ནང་ཁུལ་ལ་སོ་སོའི་ངོས་ནས་དང་པོ་ངེད་ལ་ག་ཚོད་གནང་ཐུབ་ཐུབ་དེ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། ད་ཡང་དེ་གཅིག་བཟང་བའི་ཕྱོགས་ལ་ཅིག་གཟིགས་པ་ཡིན་ན་རེད། ད་སློབ་ཕྲུག་གྲངས་ཀ་ཉུང་རུ་ཕྱིན་བྱས་ཡིན་ནའི་དགེ་རྒན་གྱི་ལས་བྱེད་ཀྱི་གྲངས་འབོར་དེ་ད་རང་འཇགས་གནས་པ་དང་མང་རུ་ཕྱིན་པའི་གནས་སྟངས་དེ་ཡང་ཅིག་བཟང་བའི་ཕྱོགས་ཤིག་ག་རེ་ཡོད་རེད་ཞུས་པ་ཡིན་ན་ར། ང་ཚོ་འཛིན་ཁང་ནང་ལ་སློབ་ཕྲུག་ཉུང་ཉུང་བྱས་ལ་ཤེས་ཡོན་གྱི་སྤུས་ཚད་དེ་ལ་ཤུགས་རྒྱབ་ཐུབ་ཡ་ནས་ག་རེ་ཆགས་ཡོད་རེད་ར། སྤྱིར་བཏང་ང་ཚོ་འཛིན་ཁང་ནང་ལ་དགེ་རྒན་གཅིག་ལ་ཕྲུ་གུ་15 20་ཙམ་ཡོད་པ་ཡིན་ན་སློབ་ཁྲིད་གནང་བདེ་པོ་ར། ཅིག་སྟབས་བདེ་པོ་ར། ཅིག་འབྲེལ་ལམ་ཡག་པོ་ཡོང་ཡ། ཁ་ཆེན་དགེ་རྒན་དང་སློབ་ཕྲུག་བར་ལ་སློབ་སྦྱོང་ཡག་པོ་ཡོང་མ་ཡ་དེ་དགེ་རྒན་དང་ཕྲུ་གུའི་འབྲེལ་ལམ་དེ་རེད་བ། ཕྲུ་གུ་ཚོ་ལ་དྲི་བ་གནང་ཡ་གི་གོ་སྐབས་རེད་བ། སློབ་ཕྲུག་འཛིན་གྲྭ་ནང་ཕྲུ་གུ་30 40་ཡོད་པ་ཡིན་ན། ཕྲུ་གུ་ཚོ་དྲི་བ་བཏང་པ་ཡིན་ན་ཡང་ལན་རྒྱབ་ཐུབ་ཡའི་དུས་ཚོད་ཡོད་མ་རེད་བ། ར། དེ་འདྲ་སོང་ཙང་ད་ཅིག་གི་དེ་འདྲའི་ཐོག་ནས་གཟིགས་པ་ཡིན་ན་ར། ཨ་ནི་ག་རེ་ཟེར་དགོས་རེད། ཡང་ཅིག་སློབ་ཕྲུག་གྲངས་ཀ་ཉུང་རུ་ཕྱིན་ར། དགེ་རྒན་གྲངས་ཀ་ཉུང་རུ་མ་ཕྱིན་པ་ཡིན་པ་ཡིན་ན་ཡང་དེ་ང་ཚོའི་ཤེས་ཡོན་གྱི་སྤུས་ཚད་ཐོག་ནས་ཅིག་གི་ག་རེ་ཟེར་དགོས་རེད། ཡག་ག་ཕུལ་ཐུབ་ཡ་དང་མཐུན་འགྱུར་ཡག་ག་སྦྱར་ཐུབ་ཡ་གི་གནས་སྟངས་ཅིག་ཆགས་ཡོད་རེད། དེ་འདྲ་སོང་ཙང་ད་འདི་ལ་ག་རེ་ཟེར་དགོས་རེད། རྒྱབ་རྟེན་འདྲ་བོ་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ད་ང་ཚོས་ལོ་རེ་ལོ་རེ་བཞིན་སློབ་གྲྭའི་གི་གྲུབ་འབྲས་བལྟས་པ་ཡིན་ན། འཛིན་གྲྭ་10་པ་དང་12་ཀྱི་གྲུབ་འབྲས་ལ་བལྟས་པ་ཡིན་ན། ང་ཚོ་ལོ་ནས་ལོ་གྲུབ་འབྲས་དེ་ཡག་རུ་ཡག་རུ་ཡག་རུ་ཕྱིན་ཡོད་རེད། དེ་འདྲ་སོང་ཙང་ག་རེ་ཟེར་དགོས་རེད། ད་ལྟ་གོང་དུ་ཞུས་པ་ནང་བཞིན་ར། ང་ཚོའི་སློབ་སྦྱོང་གི་སྤུས་ཚད་དང་ཨ་ནི་ཕྲུ་གུ་ཚོ་ལ་སློབ་གྲྭའི་གི་ཅིག་མཐུན་འགྱུར་སྦྱར་ཡའི་ཐོག་ལ་ཡར་རྒྱས་ཕྱིན་པ་དེ་གིས་ང་ཚོའི་ཨ་ནི་གྲུབ་འབྲས་ལེགས་པ་ཐོན་ཡ་ལ་ཨ་ནི་ཏན་ཏན་ཕན་ཐོགས་ཤག་བསམ་གྱི་འདུག་ད་ངས་འདུག་སེ་བལྟས་པ་ཡིན་ན། སྤྱི་ཡོངས་ནས་འདུག་སེ་བལྟས་པ་ཡིན་ན། འདི་རེད་ཤག་དེ་འདྲ་སོང་ཙང་ད་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད་བ། ད་དཀའ་ངལ་གདོང་ལེན་བྱེད་དགོས་ཡ་ནི་གཅིག་དེ་ད་ང་རང་ཚོ་སློབ་སྡེ་ཁག་སོ་སོ་ཡིན་པ་ཡིན་ནའི་རེད། སློབ་གྲྭ་ནང་ཁུལ་ཡིན་པ་ཡིན་ནའི་རེད་ར། ང་རང་ཚོ་ངོས་ནས་གཅིག་མཁོ་བསྡུ་གནང་དགོས་དེ་ཉུང་རུ་གཏང་དགོས་དེ་འཛིན་རིམ་མར་བཅག་དགོས་འདུག་བས་ར། འདི་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་འདི་ང་ཚོ་བྱེད་དགོས་ཀྱི་ཡོད་པ་ང་ཚོ་ཚང་མས་མཁྱེན་གྱི་ཡོད་ར། ཡིན་ནའི་ད་ཡིན་ནའི་འདི་ལ་ང་ཚོ་ལག་ལེན་བསྟར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ལོ་ནས་ལོ་ག་འདྲས་གནང་གི་ཡིན་པས་རེད་བ། ས་གནས་ག་བ་ལ་སློབ་ཕྲུག་མར་འཛིན་གྲྭ་མར་བཅག་དགོས་འདུག་ས་གནས་ག་བ་ལ་ཟླ་སྒྲིལ་བཏང་དགོས་འདུག་དེ་གས་ང་ཚོ་ད་ག་རེ་གནང་དགོས་ཡོད་མེད་དེ་ཚང་མས་མཁྱེན་གྱི་ཡོད་རེད། ཡིན་ནའི་ང་ཚོ་ད་ལག་ལེན་སྒང་ལ་བབས་པས་དེ་དཔེ་ཁག་པོ་འདུག་ཨ། དེ་འདྲ་སོང་དེ་ང་ཚོ་ལོ་ནས་ལོ་བཞིན་ང་ཚོ་ལག་ལེན་མ་བསྟར་བ་ཡིན་ན། ལོ་ནས་ལོ་དེ་མ་ལོ་གསུམ་བཞི་ལྔ་གི་འཆར་གཞི་མ་འགྲིག་པ་ཡིན་ན་ང་ཚོ་ཉི་མ་གཅིག་ང་ཚོ་དཀའ་ངལ་ཆགས་ཀྱི་རེད་བསམ་གི། དེ་འདྲ་སོང་ཙང་འདི་ང་ཚོ་ལག་ལེན་བསྟར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་ཤེས་རིག་གི་ཐད་ཀར་འཛིན་སྐྱོང་འོག་ལ་ཡོད་པའི་དེ་ང་ཚོ་སམ་བྷོ་ཊ་སློབ་གྲྭ་ཆགས་བསྡད་ཡོད་རེད། སམ་བྷོ་ཊ་སློབ་གྲྭ་ལྟ་བུ་མཚོན་པ་ཡིན་ན་ང་ཚོས་ད་ག་རེ་བྱས་ཡོད་རེད་ཞུས་པ་ཡིན་ན། ང་ཚོས་དཔེར་ན་སམ་བྷོ་ཊ་བདེ་སྐྱིད་གླིང་། བདེ་སྐྱིད་གླིང་ལྟ་བུ་ཡིན་པ་ཡིན་ན་ང་ཚོས་ཀྱི་མ་སུ་རི་བོད་ཁྱིམ་གྱི་འཛིན་སྐྱོང་འོག་ལ་སླེབས་བསྡད་ཡོད་རེད། བར་དུ་རྩིས་སྤྲད་ཐུབ་པ་བྱུང་ཡོད་རེད། འདི་ནང་བཞིན་ང་ཚོ་ད་ལྟ་ཅོན་ཏ་ར། ཉི་མ་ང་ཚོ་འཛིན་གྲྭ་10་པ་བར་དུ་ཡོད་ར། ང་ཚོ་མར་བཅག་ཕྱིན་ད་འཛིན་གྲྭ་ལྔ་པ་བར་དུ་མར་ཞུས་ཡོད་མ་རེད། འདི་ནང་བཞིན་ང་ཚོ་ཡ་གི་ལ་ད་ལྟ་བྱང་ཤར་ཕྱོགས་ལ་ར་ཝང་ལ་སློབ་གྲྭ་འདི་ཡང་མར་འཛིན་གྲྭ་མར་བཅག་ཕྱིན་ད་གང་ཅི་འདུག་ག་ལེ་ག་ལེ་ག་ལེ་འདུག་གོམ་པ་རྒྱབ་ཕྱིན་ནས་ཕྱིན་ཕྱིན་ད་ཅིག་ག་རེ་ཟེར་དགོས་རེད། སློབ་གྲྭའི་གི་ག་རེ་ཟེར་དགོས་རེད། འཛིན་གྲྭ་མར་བཅག་ཡ། སློབ་གྲྭ་ཉུང་རུ་བཏང་ཡ། འཛིན་སྐྱོང་གི་ཐད་ནས་ཕར་ཚུར་ད་ག་རེ་བྱེད་དགོས་འདུག་དེ་འདྲའི་ཐོག་ནས་ཅིག་གནང་གི་ཡོད་རེད་ལབ་ནས་འོ་འདི་ཅིག་ཞུ་ཡས་ཡིན། དེ་ནས་ད་ང་ཚོས་གདོང་ལེན་ཤེས་རིག་ལས་ཁུངས་ཐོག་ནས་གདོང་ལེན་བྱེད་དགོས་ཡས་ཅིག་ད་ག་རེ་རེད་འདུག་ཞུས་པ་ཡིན་ན། ད་ད་ལྟ་ཁོང་གི་འདི་དང་འབྲེལ་བ་ཡོད་རེད། རྒྱ་གར་ནང་ལ་ང་རང་ཚོའི་སློབ་ཕྲུག་གི་གྲངས་ཀ་དེ་ཉུང་རུ་ཉུང་རུ་འགྲོ་དུས་ར། ཨ་ནི་སློབ་ཕྲུག་གི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡོད་པའི་གི་ད་བོད་མི་རེད་ར། འདི་ནང་བཞིན་ང་རང་ཚོའི་ཕྲུ་གུ་ན་གཞོན་གྱི་གྲངས་ཀ་དེ་མང་རུ་མང་རུ་མང་རུ་འགྲོ་ཡས་འོ་འདི་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་སྤུ་གུ་དེ་ཚོ་ཕྱི་རྒྱལ་གྱི་སློབ་གྲྭ་ཞིག་ནང་འགྲོ་གི་རེད་རེད་བ། འདི་ནང་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་གི་ད་སློབ་ཚན་ཡོད་མ་རེད་རེད་བ། འདི་གི་ག་རེ་ཟེར་དགོས་རེད། མཐུན་རྐྱེན་དེ་ཡོད་མ་རེད། མེད་དུས་ད་འདི་ཤེས་རིག་ལས་ཁུངས་ནས་སྤྱིར་བཏང་ད་ང་ཚོ་དཀའ་ངལ་འདི་དཀའ་ངལ་ཆེན་པོ་འདྲ་བོ་ཆགས་བསྡད་ཤག་སྤྱིར་བཏང་ག་རེ་བྱས་ན་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་པའི་གི་ད་ང་ཚོའི་ཅིག་གི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་ཁག་ལ་ཡིན་པ་ཡིན་ན་ང་ཚོ་ཅིག་ཕར་མཐུན་འགྱུར་བྱས་ཏེ་དཔེ་ཁག་པོ་རེད་ཤག་ག་རེ་བྱས་ན་ང་ཚོ་ཤེས་རིག་ལས་ཁུངས་ཀྱི་ལས་ཤག་མང་པོ་ཅིག་ང་ཚོའི་རོགས་དངུལ་ལ་བརྟེན་ནས་ཡོད་པ་སོང་ཙང་ཨ་ནི་རོགས་དངུལ་ཚོས་ཀྱི་ཁོ་རང་ཚོ་གི་ད་ཁྱབ་ཚད་ཞུ་དགོས་རེད། འདི་ཨ་ནི་རྒྱ་གར་དང་བལ་ཡུལ་མ་གཞི་མི་འདུག་བ། དེ་འདྲ་སོང་ཙང་ཕྱི་རྒྱལ་ལ་ཕར་ང་ཚོའི་གི་ག་རེ་ཟེར་དགོས་རེད། མཐུན་འགྱུར་གནང་ཐུབ་དཔེ་ཁག་པོ་དེ་འདྲ་ཆགས་བསྡད་ཤག་དེ་འདྲའི་ཐོག་ནས་དཀའ་ངལ་གཅིག་འོ་འདི་ཆགས་བསྡད་ཤག་ཞུ་ཡ་ཡིན་ན་ཡང་ད་ཅིག་ང་ཚོ་ཤེས་རིག་ལས་ཁུངས་ཐོག་ནས་ཅིག་ག་ཚོད་ཐུབ་ཐུབ་ཀྱིས་མཐུན་འགྱུར་གནང་གི་ཡོད། ད་ཅིག་ངས་གོང་དུ་ཞུས་པ་ནང་བཞིན་བསླབ་གཞི་རྩ་འཛིན་གཏན་འབེབས་ཞུ་ཡ། ཟབ་སྦྱོང་ཕུལ་ཐུབ་ཡ། དཔེ་དེབ་བཟོ་ཐུབ་ཡ་མེད་དེ་འདྲའི་མཐུན་འགྱུར་དེ་ང་ཚོས་མུ་མཐུད་ནས་འདུག་ཞུ་དགོས་རེད་ལབ་ནས་ཞུ་ཡ་ཡིན། ད་ཅིག་གི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་ཁག་གི་ནང་ལ་ཨ་ནི་ཅིག་གི་ད་གཟའ་མཇུག་ལ་མ་གཞི་ཁོང་ཚོ་སློབ་ཁྲིད་གནང་གི་མེད་དུས་ང་ཚོ་སྤུ་གུ་ཚོས་ཀྱི་ལྷག་པར་དུ་ད་ཁོ་རང་ཚོ་གི་ཁོར་ཡུག་དེ་ང་ཚོའི་ག་རེ་ཟེར་དགོས་རེད། ང་རང་ཚོ་གི་ཕ་སྐད་དེ་ར་ཅིག་ག་རེ་ཟེར་དགོས་རེད། མི་ཉམས་རྒྱུན་འཛིན་ཡོང་ཡ་ལ་ང་ཚོ་ཁོར་ཡུག་དེ་དཔེ་གལ་ཆེན་པོ་རེད་བ། དེ་འདྲ་སོང་ཙང་ཁོར་ཡུག་དེ་མེད་དུས་ར་སོ་སོ་ནང་གི་ཁྱིམ་ཚང་གི་ཁོར་ཡུག་དེ་མ་གཞི་ཡོད་མ་རེད། ད་ཁྱིམ་ཚང་ནང་ལ་ཕ་མ་ཚོ་ཚང་མས་ཀྱི་བོད་སྐད་གཙང་མ་སྐྱོན་གྱི་ཡོད་པས་མེད་པས་ལན་དྲི་བ་བཏང་ཡ་ཅིག་རེད་བ། དེ་འདྲ་སོང་ཙང་ཕྲུ་གུ་ཚོ་གི་དངོས་གནས་ཁོ་རང་ཚོ་གི་ཁོར་ཡུག་དེ་དང་པོ་ནས་མེད་པའི་སྒང་ལ་རེད་བ། ད་དུང་ཁྱིམ་ཚང་ནང་ལ་བཀའ་མོལ་གནང་གི་མེད་པ་ཡིན་ན་དཔེ་དཀའ་ངལ་ཆེན་པོ་ཆགས་ཀྱི་འདུག་བ། དེ་འདྲ་སོང་ཙང་ཅིག་གི་གཟའ་མཇུག་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་གི་གཟའ་མཇུག་ལ་འཛིན་གྲྭ་ཁྲིད་པ་འདི་གི་ད་འདང་ངེས་བཞིན་པ་ཁྱོན་ནས་ཡོད་མ་རེད། ད་རྒན་ལགས་ཚོ་གི་ཧུར་ཐག་པ་ཐག་གནང་གི་ཡོད་རེད། སྤྱི་མཐུན་ཚོགས་པ་རེད། དོན་གཅོད་ཁག་རེད། རེད་བ། དེ་ནང་བཞིན་དགེ་རྒན་ཚོ་མང་པོ་ཅིག་དང་བླངས་བྱས་ནས་དངོས་གནས་གཟའ་མཇུག་ལ་སློབ་ཁྲིད་གནང་ག་ཕེབས་ཀྱི་ཡོད་རེད། ཡིན་ནའི་དེ་ཆུ་ཚོད་ཁ་ཤས་ཤིག་གི་སློབ་ཁྲིད་གནང་པ་དེ་གིས་ང་ཚོའི་ཕྲུ་གུ་ཚོ་གི་ག་རེ་ཟེར་དགོས་རེད། ཁོར་ཡུག་དགོས་ཡ་དེ་བསྐྲུན་ཐུབ་ཀྱི་ཡོད་མ་རེད་བ། དེ་འདྲ་སོང་ཙང་དེ་འདྲའི་གི་དཀའ་ངལ་ཅིག་ཆགས་བསྡད་དུས་ད་འདི་ང་ཚོ་ཤེས་རིག་ལས་ཁུངས་ཐོག་ནས་ད་ག་འདྲས་མཐུན་འགྱུར་གནང་དགོས་འདུག་ག་རེ་བྱེད་དགོས་འདུག་རེད་བ། ད་ང་ཚོས་མུ་མཐུད་ནས་ད་ང་ཚོས་ད་འདི་གོང་ནས་ང་ཚོས་ལས་གཞི་སྤེལ་བ་ནང་བཞིན་ར་ཅིག་ཟབ་སྦྱོང་མུ་མཐུད་ནས་ཕུལ་དགོས་ཡ་དེ་གནད་འགག་ཆེན་པོ་རེད་ཤག་ན་འདི་ནང་བཞིན་ཨ་ནི་ཕ་གིའི་གི་ཨ་ནི་ཕྲུ་གུ་ཚོའི་གི་ཆེད་དུ་ཨ་ནི་ཅིག་གི་དཔེ་དེབ་ཀློག་ཡ་དང་འདི་འདྲས་ཀྱི་རྒྱུ་ཆ་ག་ཚོད་མང་པོ་ཅིག་བསྐྲུན་ཐུབ་པས་འོ་འདི་དེ་ཅིག་ང་ཚོ་ད་ག་ཚོད་རེད། གདོང་ལེན་གནང་དགོས་ཡ་སྒོ་ནས་གཅིག་འདི་ཆགས་ཤག་ལབ་ནས་ཞུ་ཡས་ཡིན། ད་དེ་ནས་གདོང་ལེན་ད་ད་ལོ་ཏོག་དབྱིབས་གཉན་རིམས་འདིའི་རྐྱེན་པས་ཀྱི་ར་ཨ་ནི་ང་ཚོ་ད་འདི་ག་རེ་ཟེར་དགོས་རེད། གདོང་ལེན་བྱེད་ཀྱི་བྱེད་ཀྱི་འདི་གི་ཉམས་མྱོང་འདི་གི་ར་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་དགེ་རྒན་རེད། སློབ་ཕྲུག་རེད། ཕ་མ་རེད་ར། ཚང་མ་ལ་ང་ཚོ་ཉམས་མྱོང་གསར་བ། བློ་སྐྱེད་གསར་བ་རེད་བ། དེ་ཐོག་ནས་ང་རང་ཚོ་སློབ་གསོ་ཧ་ལས་པའི་གི་ཡག་པོ་ར་ཅིག་ཐེབས་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཅིག་གི་ཏོག་དབྱིབས་གཉན་རིམས་འདི་གི་ཅིག་བཟང་ང་ཕྱོགས་ནས་ཞུས་པ་ཡིན་ན་ར་ཅིག་ང་ཚོའི་ད་ལྟ་ཤེས་རིག་ལས་ཁུངས་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོའི་གི་ད་དྲ་ཐོག་གི་ད་རྒྱུ་ཆ་དེ་ཞེ་པོ་ཅིག་ཕྱུག་པོ་ཆགས་སོང་ལབ་ནས་ཞུས་ནས་མ་འགྲིག་པ་མི་འདུག་ཟེར་ནས་ཞུ་ཡས་ཡིན། དེ་འདྲ་སོང་ཙང་དེ་འདྲའི་ཐོག་ནས་ང་ཚོ་རྒྱུ་ཆ་མང་པོ་ཅིག་བསྐྲུན་དགོས་ཡ། དེ་ནང་བཞིན་ང་རང་ཚོ་དགེ་རྒན་མང་པོ་ཅིག་ར་ཅིག་གི་ཀམ་པུ་ཊར་དང་ཅིག་དྲ་ཐོག་དང་དེ་འདྲའི་བརྒྱུད་ནས་ད་ནམ་རྒྱུན་སློབ་ཁྲིད་གནང་གི་ཡོད་མ་རེད་བ། ད་རེ་ཟུང་རེ་ཟུང་གནང་གི་ཡོད་ཀྱི་རེད། ཡིན་ནའི་མང་པོ་ཅིག་ད་འཛིན་ཁང་ནང་རང་ཁྲིད་ཀྱི་ཡོད་པ་སོང་ཙང་དེ་འདྲའི་གི་ཐོག་ནས་ཅིག་སྐབས་དང་དུས་དང་མཚུངས་པའི་གི་ཡང་ཅིག་སློབ་ཁྲིད་སོ་སོ་ཨ་ནི་སྦྱངས་བྱས་ནས་ར་ཅིག་ག་རེ་ཟེར་དགོས་རེད། འབད་བརྩོན་གནང་བྱས་ནས་ཧུར་ཐག་གནང་བྱས་ནས་ཨ་ནི་ཅིག་གི་སློབ་ཁྲིད་གནང་དགོས་ཡ་ར། དེ་དཀའ་ལས་ཁག་པོ་ད་བྱུང་སྟེ་ཡིན་ན་ཡང་སོ་སོ་ད་མང་པོ་ཅིག་ཤེས་སོང་ཟེར་དེ་འདྲའི་གསུང་མཁན་མང་པོ་འདུག་དེ་འདྲ་སོང་ཙང་དེ་འདྲའི་གི་ཐོག་ནས་ད་རེས་ཏོག་དབྱིབས་གཉན་རིམས་འདི་གི་ང་ཚོ་ལ་ག་རེ་ཟེར་དགོས་རེད། གོ་སྐབས་གསར་བ་མང་པོ་ཅིག་བསྐྲུན་པ་དང་ཨ་ནི་གོ་སྐབས་གསར་བ་དེ་ད་ཅིག་གདོང་ལེན་ཡག་པོ་གནང་བའི་ཐོག་ནས་བཟང་ཕྱོགས་ནས་གཟིགས་པ་ཡིན་ན་དེ་ཡིན་ན་ང་ཚོའི་ཤེས་ཡོན་ཡར་རྒྱས་ལ་ནི་ཕན་ཐོགས་ཞེ་པོ་བྱུང་ཡོད་པ། ཕྲུ་གུ་ཚོ་ཡིན་པ་ཡིན་ནའི་སོ་སོའི་ངོས་ནས་ད་ནམ་རྒྱུན་འཛིན་གྲྭའི་ནང་ལ་རྒན་ལགས་ཀྱིས་ཆ་ཚང་སྟངས་འཛིན་གནང་གི་ཡོད་པ་སོང་ཙང་ད་ད་རིང་ག་ལ་གང་འཚམ་ཅིག་ར་ད་100%ལ་ནས་འགྲིག་གི་ཡོད་ད་ཅིག་སློབ་ཕྲུག་སོ་སོ་སོའི་ངོས་ནས་སྟངས་འཛིན་བྱེད་དགོས་ར། འདི་གི་སོ་སོའི་ངོས་ནས་ཅིག་རང་རྐྱ་འཕེར་བའི་གི་བློ་དེ་བསྐྲུན་ཐུབ་ཡ་དང་ང་རས་དེ་བྱེད་ཐུབ་ཀྱི་འདུག་ད་རྒན་ལགས་མེད་པ་ཡིན་ནའི་ང་རས་སློབ་སྦྱོང་བྱེད་བྱས་ནས་ར་སོ་སོ་སོ་ཅིག་སྒྲིག་འཛུགས་ཅིག་བཟོས་བྱས་ནས་ར་འདི་འདྲའི་གི་ཐོག་ནས་སློབ་གསོ་མང་པོ་ཅིག་འགྲོ་ཐུབ་ཡ། དེ་ནང་བཞིན་ཕ་མ་ཚོ་ཡིན་པ་ཡིན་ནའི་རང་ཅིག་ད་ལྟའི་འདི་ལ་ཕ་མ་དང་དགེ་རྒན་གཉིས་ཀ་གི་འགན་ཁུར་བཞེས་པའི་ཐོག་ནས་ར་ཨ་ནི་ཕྲུ་གུ་ཚོ་ལ་ཅིག་ད་ཤེས་ཡོན་གྱི་སློབ་གསོ་ ར་ཅིག་ག་རེ་ཟེར་དགོས་རེད། སེམས་ཁམས་ཀྱི་སློབ་གསོ་ད་ཚང་མ་ནང་གི་ཁྱིམ་ཚང་གི་སློབ་གསོ་ཚང་མ་གནང་ཐུབ་ཡ་གི་མེད། དེ་འདྲའི་གི་གོ་སྐབས་ཅིག་ཤར་ཡོད་རེད། དཀའ་ངལ་དེ་འདྲ་བྱུང་ཡོད་རེད་བསམ་གྱི་འདུག་ར། ཡིན་ནའི་དཀའ་ངལ་དེ་བརྒྱུད་ནས་ར་ད་ཚང་མ་ལ་སློབ་ཕྲུག་ལ་སོ་སོའི་སྤུ་གུ་ལ་ཕན་པ་ར་སོ་སོ་ལ་ཕན་པ་ར་དེ་འདྲའི་གི་ད་ཅིག་ག་རེ་ཟེར་དགོས་རེད། ཉམས་མྱོང་གསར་པ་མང་པོ་ཅིག་བྱུང་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་ཅིག་སྤྱི་ཡོངས་ནས་ད་ཤེས་རིག་ལས་ཁུངས་ལ་ཆ་བཞག་པ་ཡིན་ན་ང་ཚོའི་ཅིག་ད་ལྟའི་གི་ཏོག་དབྱིབས་གཉན་རིམས་དེ་གི་རྐྱེན་པས་ར་ང་རང་ཚོས་ཅིག་དྲ་ཐོག་གི་རྒྱུ་ཆ་མང་པོ་ཅིག་བསྐྲུན་ཐུབ་ཡས་ཀྱི་མེད། དེ་འདྲའི་གི་གོ་སྐབས་ཆེན་པོ་བྱུང་སོང་ལབ་ནས་ཞུ་ཡས་ཡིན་ལགས། ལགས་སོ། ལགས་སོ། ད་མཐའ་མ་འདི་དགོངས་ད་ང་ཚོ་དུས་ཚོད་ག་ལ་གང་འཚམ་ཆགས་འགྲོ་གི་འདུག་ཡིན་པ་ཡིན་ནའི་ད་ད་ལྟ་ཅིག་བཀའ་ཤག་སྐབས་15པའི་གི་ད་ད་ལྟ་དུས་ཡུན་ད་ད་ལྟ་ལོ་1མ་ཟིན་ཞིག་ད་ལྟ་ལྷག་བསྡད་ཡོད་དུས་ད་ཅིག་འབྱུང་འགྱུར་ལོ་ད་ཅིག་མ་ཟིན་འདིའི་ནང་ལོགས་ལ་ཡ་ད་ཤེས་རིག་ལས་ཁུངས་ངོས་ནས་ད་ཅིག་ལས་དོན་མཇུག་སྐྱོང་གནང་དགོས་ཡ་དང་ཡང་ན་ཅིག་ལས་དོན་གསར་པ་བརྩམ་དགོས་ཡ་དེ་འདྲའི་ག་རེ་ག་རེ་ཡོད་པ་ཡིན་ན་མཐའ་མ་དེ་འདི་ཅིག་གསུངས་བྱས་ཨ་ནི་སྡོམ་སྐྱོར་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་ལྟ་ད་ལོ་མཐའ་མ་འདི་ནང་ལ་ད་ལྟའི་བཀའ་ཤག་སྐབས་འདིའི་བཀའ་ཤག་གི་ད་ལོ་མཐའ་མ་འདིའི་ནང་ལ་ད་ང་ཚོའི་ལས་དོན་མང་པོ་ཅིག་ད་ད་ཅི་གོང་དུ་ཞུས་པ་ནང་བཞིན་ང་ཚོ་མུ་མཐུད་ནས་འགྲོ་བསྡད་ཡ་དེ་འདྲ་རེད། དེ་ནས་ལས་དོན་ད་ད་ལྟ་ང་ཚོ་ད་ལོ་འགོ་བཙུགས་པ་ཅིག་ང་ཚོ་ད་འདི་རེད། ལས་གཞི་ང་ཚོ་གལ་ཆེན་པོ་ཅིག་ང་ཚོ་ད་ལྟ་ཨ་རིའི་གི་ཐད་ཀར་རོགས་དངུལ་རག་པའི་གི་ལས་གཞིའི་འོག་ལ་གལ་ཆེན་པོ་ཅིག་ང་ཚོ་བོད་ཀྱི་སྐད་ཡིག་ཅིག་མི་ཉམས་རྒྱུན་འཛིན་གྱི་ལས་གཞི་གལ་ཆེན་པོ་ཅིག་སྤེལ་གྱི་ཡོད་རེད། འདི་ནང་ལ་ད་གཙོ་བོ་འདི་ང་ཚོ་ག་པར་དམིགས་ཀྱི་ཡོད་ཞུས་པ་ཡིན་ན། ང་ཚོའི་གི་གཞི་རིམ་བར་མ་ཡན་གྱི་སློབ་ཕྲུག་ཚོའི་གི་ཆེད་དུ་ཨ་ནི་ཅིག་དཔེ་ཀློག་གི་རྒྱུ་ཆ་བསྐྲུན་ཡ། ར་དེབ་མང་པོ་ཅིག་ད་ཕྱི་རྒྱལ་རྒྱལ་སྤྱིའི་གི་ད་ཅིག་ག་རེ་ཟེར་དགོས་རེད། སྐད་ཡིག་འདྲ་མི་འདྲ་ན་ཡོད་པ། ད་སྐད་ཡིག་ཚང་མ་ད་ང་ཚོ་ཀློག་ཐུབ་མ་རེད། ཡིན་ན་ཡང་ཅིག་གི་ད་སྒྲུང་ཡག་པོ་ཚད་དང་ལྡན་པ་འདི་འདྲའི་མང་པོ་ཅིག་ང་ཚོ་ཚུར་བོད་བསྒྱུར་བྱེད་ཐུབ་ཡ། ད་གང་ཅི་ཅིག་བོད་ཡིག་གི་ཀློག་ཡས་ཀྱི་རྒྱུ་ཆ་ར་འདི་འདྲའི་ང་ཚོའི་གི་དཔེ་ཀློག་གི་རྒྱུ་ཆ་མང་པོ་ཅིག་བཟོ་ཐུབ་ཡས་མེད། འདི་འདྲའི་གི་སྒྲུང་དེབ་མང་པོ་ཅིག་བཟོ་ཐུབ་ཡས་ཀྱི་འཆར་གཞི་ཅིག་ད་ལྟ་ང་ཚོ་འགོ་བཙུགས་བྱས་ད་འདི་མ་མུ་མཐུད་ནས་ད་ལྟ་འགྲོ་གི་རེད་ཞུ་ཡས་ཡིན། དེ་ནས་ད་ད་ལྟ་ང་ཚོའི་དྲ་ཐོག་གི་སློབ་ཁྲིད་དང་ཅིག་ང་ཚོ་ཡང་སྔོན་ཚུད་ནས་ཡང་ཅིག་སྒྲ་བརྙན་སློབ་ཁྲིད་ཀྱི་མེད་དེ་འདྲའི་གི་ལས་གཞི་དེ་འདྲའི་ད་ང་ཚོ་ད་ལྟ་ཁ་ཤས་ཤིག་མ་ཚར་བ་བྱས་འདུག་མ་མཇུག་སྒྲིལ་ཡས་བྱོས། དེ་ནང་བཞིན་ད་ད་ལྟ་ང་ཚོ་དེའི་སྔོན་ནས་ད་ང་ཚོ་མང་པོ་ཅིག་ལས་གཞི་མང་པོ་ཅིག་དྲ་ཐོག་གི་ལས་གཞི་མང་པོ་སྤེལ་ཚར་དུས་དེ་གས་ལ་གཞི་བཞག་པའི་ཐོག་ནས་ང་ཚོས་གི་ག་རེ་ཟེར་དགོས་རེད། རྟོག་ཞིབ་ཅིག་བྱེད་ཀྱི་འཆར་གཞི་འདིང་གི་ཡོད། རྟོག་ཞིབ་དེ་བརྒྱུད་ནས་ར་ཨ་ནི་ཡང་ང་ཚོས་ལས་གཞི་ག་རེ་ག་རེ་ཡ་ཅིག་དྲ་ཐོག་ནས་ཡང་ལས་གཞི་ག་རེ་མུ་མཐུད་དགོས་འདུག་ར་ཡང་ཅིག་མཐུན་འགྱུར་ག་རེ་བྱ་ཐུབ་དགོས་འདུག་མེད་དེ་འདྲའི་གི་བང་ཅིག་སྒྲིག་གི་ཡོད་ཞུ་ཡས་ཡིན། དེ་ནས་ང་ཚོས་ད་ཤེས་རིག་ལས་ཁུངས་ང་ཚོ་དྲ་ཚིགས་མང་པོ་ཅིག་ཡོད་རེད། དེ་ནང་ནས་དྲ་ཚིགས་གཙོ་བོ་གཅིག་དེ་ང་ཚོའི་བོད་ཡིག་སློབ་སྦྱོང.com་གི་དྲ་ཚིགས་དེ་ཆགས་བསྡད་ཤག་འདི་ནང་ལ་ད་ང་ཚོས་འདི་དེ་ཅིག་ག་རེ་ཟེར་དགོས་རེད། རྒྱ་ཆེ་རུ་བཏང་ཡ་དང་ག་རེ་ཟེར་དགོས་རེད། འདི་དེ་སྤུས་དག་རུ་བཏང་ཡ་དང་མེད་དེ་འདྲའི་གི་ལས་གཞི་ཅིག་བང་སྒྲིག་གི་ཡོད། དེ་ནས་གཅིག་ད་ད་ལྟ་ཀོ་བིད་ཏོག་དབྱིབས་གཉན་རིམས་འདི་ད་ཅིག་གི་ག་རེ་ཟེར་དགོས་རེད། གནས་སྟངས་དེ་ཡག་རུ་ཕྱིན་པའི་གི་ད་རེ་བ་ཆེན་པོ་རྒྱབ་ཀྱི་ཡོད། དེ་འདྲ་སོང་ཙང་འདི་ང་ཚོ་སློབ་གྲྭ་སྒོ་ཕྱེ་ཐུབ་ཡས་ཀྱི་གནས་སྟངས་ཆགས་པ་ཡིན་ན་ང་ཚོ་རིམ་པས་ཅིག་འཛིན་གྲྭ་12ནས་འགོ་བཙུགས་ཡས། 10པ་ནས་འགོ་བཙུགས་ཡས། ད་གང་ཅི་འཛིན་གྲྭ་རྒན་པ་དེ་གས་མ་གཞི་ད་འཛིན་གྲྭ་གཞི་རིམ་བར་མ་མ་འདབ་དེ་ཚོ་ཚུགས་ཡས་ཀྱི་ད་ཕལ་ཆེར་རེ་བ་ཡོད་ས་མ་རེད། ཡིན་ན་ཡང་ད་འདུག་བཙུགས་པ་ཡིན་ན་དེ་གའི་འཛིན་གྲྭ་དེ་ག་འདྲས་འགོ་བཙུགས་ཀྱི་ཡིན་པས། སློབ་ཕྲུག་ཚོ་ལ་ཨ་ནི་ཅིག་གི་ཕྱིའི་གི་མཐུན་འགྱུར་ཆ་ནས་ར་ཅིག་ད་ཅིག་ག་རེ་ཟེར་དགོས་རེད། གཙང་སྦྲ་འཕྲོད་བསྟེན་དང་བདེ་འཇགས་ཀྱི་དེ་ཆ་ཚང་ཞིག་དགོས་ཀྱི་ཡོད་སོང་ཙང་དེ་གས་ཀྱི་གྲ་སྒྲིག་གནང་ཡ། ཅིག་སློབ་ཁྲིད་གནང་པ་ཡིན་ནའི་སློབ་ཁྲིད་ག་འདྲས་གནང་གི་ཡིན་པས། ད་སྤུ་གུ་ཚང་མ་ས་གནས་འདྲ་མི་འདྲ་ཡོད་ཙང་ས་གནས་ཁ་ཤས་ལ་དྲ་དང་དེ་འདྲའི་མཐུན་རྐྱེན་མེད་པ་སོང་ཙང་ར་ཁ་ཤས་ལ་གལ་ཁུ་ཅིག་བྱུང་ཡོད་མ་རེད་ར། ང་ཚོས་དྲ་ཐོག་ལས་རིམ་མང་པོ་ཅིག་སྤེལ་ཡོད་ར། ཡིན་ནའི་ཡོད་མཁན་ཅིག་ལ་ད་ཡོད་པ་ཡོད་པ་ཡོད་པ་ཆགས་ར། ཡང་མེད་མཁན་ཅིག་ལ་དངོས་གནས་གལ་ཁུ་ཅིག་དེ་འདྲ་ཆགས་བསྡད་ཡོད་ར། དེ་འདྲ་སོང་ཙང་ཅིག་སློབ་ཕྲུག་ཚོ་འཛིན་གྲྭ་ཚོགས་པའི་གནས་སྟངས་ཆགས་པ་ཡིན་ནའི་སློབ་ཕྲུག་ཚོ་ངོས་ལ་ང་ཚོས་སྔོན་ལ་བལྟས་བྱས་ར་སུས་ཀྱིས་ར་ཨ་ནི་མཐུན་འགྱུར་ག་རེ་བྱུང་འདུག་ག་རེ་བེད་སྤྱོད་བཏང་ཐུབ་འདུག་ག་རེ་ཐུབ་དེ་འདྲས་སོང་དབྱེ་བ་ཕྱེ་བའི་ཐོག་ནས་ཡང་ཅིག་མཐུན་འགྱུར་ག་རེ་ཟེར་དགོས་རེད། ཐབས་ཤེས་ཁྱོན་ནས་མེད་པའི་སློབ་ཕྲུག་ཤོར་བ་འདི་སྔོན་ལ་བཏང་མ་ཐུབ་པའི་རིགས་འདི་གས་ལ་ཡང་སྔོན་དུས་ཚོད་ཐེ་བ་བཏང་དགོས་ཡ། འདི་འདྲས་ཀྱི་གྲ་སྒྲིག་གནང་དགོས་ཡ་ཅིག་རེད་ཤག་བསམ་གྱི་འདུག་དེ་ནས་ད་ལྟ་ད་ལོ་ང་ཚོ་ད་རྒྱལ་བ་རིན་པོ་ཆེ་ང་ཚོ་བོད་མིའི་སྒྲིག་འཛུགས་ནས་ད་ལོ་ཨ་ནི་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུ་གི་ཡོད་སོང་ཙང་འདི་གས་ང་ཚོ་ལས་འཆར་བང་སྒྲིག་ཡོད། འདི་གས་དེ་མ་མུ་མཐུད་ནས་སྐྱོང་ཡ་ཅིག་འོ་དེ་རེད་ཤག་དེ་ནས་ང་མཐའ་མ་དེ་ལ་ཚིག་གཅིག་ཞུ་ཆོག་ཞུ་ཡ་ཡིན། ད་གཙོ་བོ་ང་རང་ཚོ་རྒྱ་གར་ནང་ལ་ཅིག་ང་ཚོ་སློབ་གྲྭ་མང་པོ་ཅིག་འདུག་ཚགས་ཚུད་པོའི་ཐོག་ནས་ར་ཅིག་གི་སྐྱོང་ཐུབ་ཡ་ར། འདི་ནང་བཞིན་སློབ་གྲྭའི་ནང་ལ་དགེ་རྒན་དངོས་གནས་ལྷག་བསམ་ར་ཤེས་ཡོན་ལྡན་པའི་དགེ་རྒན་མང་པོ་ཅིག་འདུག་ང་ཚོ་བཀོད་སྒྲིག་གནང་ཐུབ་ཡ་ར། འདི་ནང་བཞིན་ད་ང་ཚོ་ད་ལོ་འདྲ་བོ་བྱས་ན་གྲུབ་འབྲས་ར་སློབ་གྲྭའི་གྲུབ་འབྲས་ད་ཅིག་འཛིན་གྲྭ་10པ་དང་12ཞུ་གི་ཡོད་ར། གྲུབ་འབྲས་འདི་ཚོ་ཧང་སང་ཡ་གི་ཡག་པོ་ཐོན་ཐུབ་ཡ་མེད་དེ་གི་གནས་སྟངས་མང་པོ་བྱུང་ཡོད་རེད། ར་ཅིག་ང་རང་ཚོ་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་ཡོད་རེད་ར། ང་རང་ཚོ་བོད་པའི་མི་རིགས་དེ་བོད་པ་དེ་ཨ་ནི་འཛམ་གླིང་ནང་ལ་བཙན་བྱོལ་གཞན་དང་མ་འདྲ་བའི་མི་རིགས་ཅིག་རེད་ཟེར་བ་དེ་གསུང་གི་ཡོད་རེད། འདི་འདྲ་སོང་ཙང་ཅིག་གི་ད་ང་ཚོ་ད་ལྟའི་གནས་སྟངས་འདི་ཆ་ཚང་ཅིག་གང་ཡིན་པ་དེ་ཆ་ཚང་ཅིག་ག་རེ་ཟེར་དགོས་རེད། གཙོ་བོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་འདི་དེ་ང་ཚོ་བཀའ་དྲིན་འདི་ག་དུས་ཡིན་ན་ཡང་ང་ཚོ་ཚང་མས་ཀྱི་ང་ཚོ་སེམས་ལ་དྲན་དགོས་ཡ་དེ་དཔེ་གནད་འགག་ཆེན་པོ་རེད་ཤག་བསམ་གྱི་འདུག་ར། འདི་དང་འབྲེལ་ཨ་ནི་དངོས་གནས་རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་ཤིན་ཏུ་ཆེ་ཟེར་ལབ་ནས་ཞུ་ཡས་བྱས། དེ་འདི་ནས་ང་རང་ཚོ་བོད་མིའི་སྒྲིག་འཛུགས་རེད་ར། ཨ་ནི་ལྷག་པར་དུ་ཨ་ནི་བཀའ་ཤག་གོང་མ་དང་ད་ལྟའི་བཀའ་ཤག་གིས་ཅིག་དངོས་གནས་ཤེས་ཡོན་གལ་ཆེན་པོ་བརྩི་གི་ཡོད་པ་ཡོད་ལ་གསུང་གི་ཡོད་པ་མ་ཟད་ར། ཅིག་གི་ལོ་འཁོར་སྔོན་རྩིས་ཀྱི་ནང་ལ་ཡིན་པ་ཡིན་ནའི་ཤེས་རིག་ལས་ཁུངས་ལ་བརྒྱ་ཆ་20ལྷག་ཙམ་གྱི་ཨ་ནི་སྔོན་རྩིས་འདུག་ཆ་བགོས་ནང་ལ་འདུག་ཡོད་པ་ར། ཨ་ནི་འདི་དང་ད་འདི་མེད་པ་ཡིན་ན་ང་ཚོའི་སློབ་གྲྭའི་ནང་ལ་ང་ཚོ་མཐུན་འགྱུར་མང་པོ་ཞིག་གནང་ཐུབ་ཀྱི་མ་རེད། དེ་འདྲ་སོང་ཙང་ཅིག་གི་བཀའ་ཤག་གོང་མ་དང་ད་ལྟའི་བཀའ་ཤག་ལ་ཨ་ནི་ངས་ཤེས་རིག་ལས་ཁུངས་དང་ཨ་ནི་ཅིག་སློབ་སྡེ་ཚང་མའི་བརྒྱུད་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ནས་ད་ལས་འཆར་མང་པོ་ཅིག་མ་ཕྱག་བསྟར་གནང་དགོས་ཡ་དེ་ང་ཚོ་ཤེས་རིག་ལས་ཁུངས་ཆགས་བསྡད་ཡོད་རེད། ང་ཚོ་ཚན་པ་ཁག་གི་འགན་འཛིན་རེད། ཚན་པའི་ལས་བྱེད་རེད་ར། འདི་ནང་བཞིན་ཅིག་གི་ས་གནས་ཁག་ལ་ཡོད་པའི་གི་ས་གནས་འགོ་འཛིན་རྣམ་པ་རེད། དེ་གི་མང་པོ་མཐུན་འགྱུར་གནང་ཡོད་ར། ང་ཚོ་དེ་འདྲ་སོང་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ནང་བཞིན་སློབ་སྡེ་ཁག་རེད། སློབ་སྡེ་ཁག་ནང་ལ་སློབ་གྲྭ་རེད་བ། དགེ་རྒན་ལས་བྱེད་རེད་བ། ཚང་མ་རེད་བ། ད་ང་ཚོའི་ལས་གཞི་དེ་གའི་ཅིག་ག་རེ་ཟེར་དགོས་རེད། སྤུས་དག་པོ་ཡོང་ཡ་ཅིག་ཚང་མ་ལ་ག་རེ་ཟེར་དགོས་རེད། ཚང་མས་མཐུན་འགྱུར་གནང་བ་ལ་བརྟེན་ནས་རེད་བསམ་གྱི་འདུག་ཨ་ནི་ལྷག་པར་དུ་ཨ་ནི་ད་ལྟ་ཏོག་དབྱིབས་གཉན་རིམས་འདི་གི་དུས་ཚོད་འདི་ལ་རེད་བ། ཨ་ནི་ཅིག་གི་དགེ་རྒན་ཚོའི་ངོས་ནས་ར་ཧ་ལས་པའི་གི་ག་རེ་ཟེར་དགོས་རེད། སེམས་ཤུགས་ཆེན་པོས་ར་ཅིག་གི་གདེང་སྤོབས་དང་ལྡན་པའི་ཐོག་ནས་ར་ཅིག་དྲ་ཐོག་གི་ཐོག་ནས་ར་ད་ཅིག་ག་རེ་ཟེར་བཀོལ་སྤྱོད་མཉེན་ཆས་ཀྱི་བརྒྱུད་ནས་ཡིན་པ་ཡིན་ནའི་རེད། དྲ་ཐོག་གི་ཡིན་པ་ཡིན་ནའི་རེད། ང་ཚོ་ཤེས་རིག་ལས་ཁུངས་འབོད་སྐུལ་ཞུས་པའི་ཐོག་ནས་དྲ་ཐོག་ནས་ཅིག་ཐད་ཀར་རྒྱང་སྲིང་གི་སློབ་ཁྲིད་གནང་བ་དེ་འདྲའི་ཐོག་ནས་མཐུན་འགྱུར་ཧ་ལས་པའི་ཡག་པོ་གནང་སོང་རེད་བ། ཅིག་དམིགས་བསལ་ད་ལྟ་འདི་ནས་ཐད་ཀར་རྒྱང་སྲིང་གི་སློབ་ཁྲིད་འདི་གའི་དང་ཅིག་མང་པོ་ཅིག་ང་ཚོ་འདི་ནས་བོད་ཀྱི་བརྙན་འཕྲིན་ཐོག་ནས་མ་འདུག་མཐུན་འགྱུར་གནང་པའི་འདི་གའི་རིགས་ལ་ང་ཚོའི་བོད་ཁྱིམ་དང་ཨ་ནི་སམ་བྷོ་ཊའི་དགེ་རྒན་ཚོས་དངོས་གནས་ཧ་ལས་པའི་མཐུན་འགྱུར་གནང་སོང་། ངས་སློབ་སྡེ་ཁག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ནས་ཅིག་གི་དངོས་གནས་ད་ལྟའི་གི་དུས་ཚོད་འདི་ལ་ཕ་མ་ཚོས་ཀྱི་འགན་ཧ་ལས་པའི་ཆེན་པོ་བཞེས་ཡོད་རེད་ར། སྐུ་ངལ་བྱུང་ཡོད་རེད། ཡིན་ནའི་འགན་དཔེ་ཆེན་པོ་བཞེས་ཡོད་རེད། དེ་འདྲ་སོང་ཙང་ངས་ཕ་མ་ཚོ་ལ་ད་དུང་མུ་མཐུད་ནས་ར་ཅིག་གི་ག་རེ་ཟེར་དགོས་རེད། ཕྲུ་གུ་གི་ཤེས་ཡོན་ལ་ནི་རམ་འདེགས་གནང་དགོས་ཀྱི་འདུག་ཟེར། ད་དུང་གནང་གི་འདུག་ད་དུང་གནང་དགོས་ཀྱི་འདུག་ཨ་ནི་མུ་མཐུད་ནས་གནང་རོགས་གནང་ཟེར་ལ་ནི་འོ་འདི་ཅིག་ཞུ་ཡས་ཡིན། ད་དེ་ནས་མཐའ་མ་དེ་ལ་ཨ་ནི་ང་ཚོའི་གི་ལས་རིམ་མང་པོ་ཅིག་ད་ལོའི་ཏོག་དབྱིབས་གཉན་རིམས་ཀྱི་ལས་རིམ་མང་པོ་ཅིག་ང་ཚོ་བོད་ཀྱི་བརྙན་འཕྲིན་བརྒྱུད་ནས་འདུག་སེ་མ་རྒྱང་སྲིང་ཞུས་ཡོད་རེད། འདིའི་ཐོག་ལ་ད་བོད་ཀྱི་བརྙན་འཕྲིན་གྱི་ལས་བྱེད་ཚང་མ་ལ་ངས་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཚབ་ཞུ་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་གླེང་མོལ་འདི་ད་མཇུག་སྒྲིལ་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་བཀའ་ཤག་སྐབས་15པའི་གི་ཅིག་འདས་པའི་ལོ་བཞིའི་ནང་ལོགས་ལ་ཡ་ཤེས་རིག་ལས་ཁུངས་ཀྱི་ཅིག་ལས་དོན་གལ་ཆེ་བ་ག་རེ་སྤེལ་ཡོད་པ་དང་། ད་ག་ནང་བཞིན་གྱི་ད་འབྱུང་འགྱུར་ལོ་གཅིག་ལྷག་ཡོད་པ་འདི་ནང་ལོགས་ལ་ཡ་ལས་དོན་ཅིག་མུ་མཐུད་ནས་མཇུག་སྐྱོང་གནང་དགོས་པའི་ག་རེ་ག་རེ་ཡོད་མེད་དེ་ཚོའི་ཐོག་ལ་ཡ་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་ལ་ཡ་བཅར་འདྲི་ཞུས་པ་ཡིན། སྐུ་ངོ་བཀའ་བློན་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་བྱས་འབྱུང་འགྱུར་ལོ་གཅིག་ནང་ལོགས་ལ་ཡ་ཅིག་ལས་དོན་དེ་ཚོ་ཚགས་ཚུད་དང་ཅིག་ལམ་ལྷོང་ཡོང་བའི་སྨོན་ལམ་དང་རེ་བ་ཞུ་བའི་ཐུགས་རྗེ་གནང་།